རྣམ་པ་ཚོ་ད་ལྟ་ཐད་གཏོང་ལ་ད་མི་མང་པོ་ཞེ་པོ་ཞིག་སླེབས་ཤག་ར། མི་146སླེབས་འགྲོ་གི་འདུག་ཨ་ནི་རྣམ་པ་ཚོ་ཕ་གི་ཕ་གི་ལ་ཨ་ནི་ཤེར་བྱེད་བྱ་རོགས་བྱེད། ཨ་ནི་དགའ་རྟགས་ར་ཡོད་ན་དགའ་རྟགས་བྲིས་ར། ཡིན་གཅིག་མིན་གཅིག་དགའ་རྟགས་བྲིས་དགོས་ཡོད་མ་རེད། ཨ་ནི་ཡང་མཆན་ད་ཡག་པོ་བྲིས་ན་སྡུག་ཅག་རེད། སོ་སོ་འདོད་པ་ད་ལྟ་འདི་ནང་ལ་ཅིག་སྡུག་ཅག་བྲིས་མཁན་དེ་འདྲ་གཅིག་གཉིས་ཤིག་སླེབས་ཤག་ར། དྲ་འབུ། འདི་ཚོ་ཁོ་རང་ཚོ་མུ་མཐུད་ནས་བྲིས་བཞག་རོགས་བྱེད་ཞུ་ཡས་ཡིན། ཨ་ནི་གཞན་པ་ཡང་ཅིག་བྲིས་ཡས་དེ་འདྲ་ཡོད་ན་བྲིས་བཞག་རོགས་བྱེད། རྣམ་པ་ཚོ་དྲི་བ་འདྲ་པོ་དེ་འདྲ་ཡོད་ན་བྲིས་བཞག་རོགས་བྱེད་ཞུ་ཡས་ར། ཨ་ནི་ཐོག་མ་དེ་ད་དེ་རིང་ང་ཚོ་ཐད་གཏོང་འདི་ད་གཏམ་ཚེ་ལགས་ཚོ་འགོ་བཙུགས་བཞག་ར། རེད་རེད། དུས་ཚོད་འདུག་འགྲོ་བཞག་གི་རེད། མི་ཡོང་མཁན་ཡོང་གི་རེད། འགྲོ་མཁན་འགྲོ་གི་རེད། རྗེས་ལ་ང་ཚོ་ཐད་གཏོང་ཚར་བའི་རྗེས་ལ་ཡང་འདི་ཡུ་ཊུབ་དང་དེ་བ་ལ་རྣམ་པ་ཚོ་གཟིགས་ཡས་རག་གི་རེད་རོ། སོང་ཙང་ད་ཐོག་མ་དེ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ད་ང་ཚོ་གཞིས་བྱེས་གཉིས་སུ་གནས་བོད་རིགས་སྤུན་ཟླ་ཡོངས་ལ་ཚང་མ་ལ་འཚམས་འདྲི་བྱས། ཨ་ནི་ང་ཚོ་ས་གནས་ལ་ད་ཞོགས་ཀའི་ཆུ་ཚོད་9དང་སྐར་མ་23བྱས། གཏམ་ཚེ་ས་ཆར་ཕལ་ཆེར་དགོང་དག་ཆུ་ཚོད་ད་6པ་7པ་དེ་ཞིག་སླེབས་བསྡད་ཡོད་རེད། དེ་འདྲའི་ཞུ་བྱེད་ར། ཨ་ནི་ད་བྱེད་སྟངས་དེ་རིང་གི་དུས་ཚོད་འདི་ང་ཚོ་དེ་ལ་ཆ་མཚོན་པ་ཡིན་ན་ད་ཕྱི་ཟླ་2པའི་གི་ཕྱི་ཚེས་28ཆགས་ཀྱི་འདུག་དེ་ད་ཨ་ནི་ད་ལྟའི་དུས་ཚོད་ལ་ང་ཚོ་ས་གནས་ལ་ད་གནམ་གཤིས་ནི་ད་གྲང་ངར་ལ་ཧ་ལས་པ་རེད་ར། ཨ་ནི་ང་ཚོ་ད་ཀླད་ཀོར་འོག་གི་མའི་ནས་ལབ་ཀྱི་འདུག་ཀླད་ཀོར་འོག་ང་ཚོ་དེ་ལ་མའི་ནས་15འདྲ་བོ་ཞིག་རེད་ཤག་ད། དེ་ཁ་སང་ད་ཉི་ཤུ་རྩ་གྲངས་འདྲ་བོ་ཞིག་འགྲོ་བསྡད་ཤག་ར། འོ་འདི་འདྲ་ཅིག་བྱས། ཨ་ནི་ད་གཏམ་ཚེ་ལགས་ང་ཚོ་དེ་ངེད་ཀྱི་ཐད་གཏོང་དེ་ལ་གཏམ་ཚེ་ལགས་ད་ཁ་པར་མ་སྐྱོར་བ། ཁ་པར་ཏག་ཏག་བཞག་ཁོ་ཁ་པར་ལག་པ་ནས་ཟག་སོང་། ཨེ་རེད། དེ་འཇུ་ས་འགྲོ་དེ་མེད། ཊྲའི་པོཌ་འགྲོ་ཡོད་ན་ཡག་པོ། ཊྲའི་པོཌ་དེ་ཆ་ཚང་རེད་སོང་། འོ་ཙི་འོ་ཙི། ཕོ་ཅི་བའི་མེ་ཅོར་སབ་ཆར། འོ་འདི་བྱས་ནི་ད་ནི་ང་ཚོའི་ས་ཆ་ལ་ད་དེ་རིང་ད་ལྟའི་ཆ་ལ་གནམ་གཤིས་འདི་ཀླད་ཀོར་འོག་གི་གྲངས་ཆུང་11རེད་ཤག་རོ། 11 15། ཁ་སང་ད་ཉི་ཤུ་རྩ་གྲངས་དེ་འདྲ་རེད་ཤག་ང་ཚོ་ལས་འགུལ་སྤེལ་དུས་སྐབས་ལ་ད་དེ་འདྲ་བྱེད་དུས། ད་དེ་རིང་གི་ཐད་གཏོང་འདི་རྣམ་པ་ཚོ་ག་རེ་ཡིན་ཞུས་པ་ཡིན་ན། ད་ང་ཚོ་ཉེ་ཆར་ཁམས་སྡེ་དགེ་ཁུལ་ལ་ཡ་ཛ་དྲག་གི་གནས་ཚུལ་ཅིག་བྱུང་ཡོད་རེད། ག་རེ་ཞུས་པ་ཡིན་ན་ད་རྒྱ་ནག་གི་ཆུ་རགས་ད་གང་ལྟར་གཙོ་བོ་ཌེམ་ལབ་རེད་བ། ང་ཚོ་ཨིན་ཇི་སྐད་ནང་ལོགས་ལ་ཡ། ཆུ་རགས་བརྒྱབ་པའི་གི་རྒྱ་ནག་གི་ད་ལས་གཞི་ཡུན་རིང་པོ་ནས་ཡ་འཆར་གཞི་བསྒྲིགས་བཞག་པའི་ལས་གཞི་ཅིག་ད་དངོས་སུ་ལག་བསྟར་བྱེད་ཀྱི་ད་འགོ་འགྲོ་བཙུགས་ཡོང་གི་ཡོད་རེད། སོང་ཙང་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ཁམས་སྡེ་དགེ་ཁུལ་ལ་ཡ་ད་ལྟ་དགོན་པ་དེ་འདྲའི་ད་དགོན་པ་དྲུག་བཟོས་པའི་སྐད་ཆ་བཤད་ཀྱི་འདུག་ར། ས་ཆ་དེ་ལ་དགོན་པ་དང་ད་ཡུལ་མི་མང་པོ་ཅིག་ད་ས་ཆ་གཞན་པ་ལ་སེ་ར་བྱས་ན་སྔགས་བསགས་བསྡད་ཡོད་རེད་ཟེར། ཐུགས་རྗེ་གནང་ཞུ་ཡ། ཨ་ནི་ད་སེ་ར་བྱས་ཡི་དམ་དཔལ་མོ་དབང་ཆེན་ཆོས་སྐྱོང་དྲེགས་པ་ཅན་ཟེར། ང་རང་ནི་དམིགས་བསལ་གྱི་ད་ལས་འབྲེལ་ཡོད་རེད། གཏམ་ཚེ་ལགས་དམིགས་བསལ་གྱི་ལས་འབྲེལ་ཡོད་རེད། སོང་ཙང་རྣམ་པ་ཚོ་ཡང་ཐུགས་སྨོན་སྐྱབས་འཇུག་གནང་ཐུབ་པ་ཡིན་ན། ཐུགས་སྨོན་སྐྱབས་འཇུག་གནང་བའི་སྐབས་སུ་དམིགས་འོག་ལ་ཡ་བསྟན་འཛིན་ལུང་རྟོགས་དང་གཏམ་ཚེ་ལགས་བཅུག་བཞག་རོགས་གྱིས། ད་རྩ་བའི་རྣམ་པ་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཐུགས་སྨོན་གནང་གི་རེད། ཡིན་པ་ཡིན་ན་ཅིག་གི་ང་ཚོ་དཔེ་ཆ་ནང་ལ་ཡོད། རྣམ་རྫོགས་སྦྱོར་བའི་སྐབས་སུ་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམས་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའི་རྣལ་འབྱོར་རྣམ་རྫོགས་སྦྱོར་བའི་མཚན་ཉིད། མཁྱེན་གསུམ་བསྡུས་སྒོམ་གྱི་དོན་འོག་ཏུ་གསུངས་པ་ནང་བཞིན་དམིགས་འོག་ལ་ཡང་བཙུད་བཞག་རོགས་ཞེས། ཨ་ནི་ཡི་དམ་དཔལ་མོ་དབང་ཆེན་དང་ཆོས་སྐྱོང་དྲེགས་པ་ཅན་ཟེར་ལ་ཡུན་རིང་པོ་ནས་ལས་འབྲེལ་ཡོད་དུས་ཡང་ཅིག་ཕན་སྲིད་ཀྱི་ར། འདི་ད་གང་ལྟར་ཁམས་སྡེ་དགེ་ཁུལ་ལ་ཡང་རྒྱ་ནག་གིས་ད་ཆུ་རགས་ཀྱི་ལས་གཞི་དེ་རྐྱེན་བྱས་ཏེ་ད་ཁམས་སྡེ་དགེ་ཁུལ་ལ་བརྡབ་གསིག་ཡུལ་མི་ལ་བརྡབ་གསིག་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། ད་ཡུལ་མི་བརྡབ་གསིག་ཐེབས་སོང་། བརྡབ་གསིག་ད་ག་མ་མ་ཡིན་པ་རྣམ་པ་ཚོ་ད་ཁ་སང་བརྙན་ཐུང་དེ་འདྲ་ནང་གཟིགས་ཡོད། སྐུ་ཞབས་དགོན་པའི་གི་ད་སྐུ་ཞབས་ཚོ་གི་ད་རྒྱ་མི་ཉེན་རྟོག་པ་ཟེར་ན་གང་ལྟར་འབྲེལ་ཡོད་ལས་བྱེད་ཚོའི་མདུན་ལ་པུས་མོ་བཙུགས་ནས་གང་ལྟར་ཞུ་བ་བརྒྱབ་བྱས་དེ་འདྲའི་བརྙན་ཐུང་དེ་འདྲ་གཟིགས་ཡོད། ད་ག་ནང་བཞིན་ད་ང་ཚོ་ཡུལ་མི་མང་པོ་ཞེ་པོ་ཅིག་ཡ་ཨ་ནི་གཞུང་གི་ཡ་ད་ལས་ཁུངས་སྒོ་ལ་ཕྱིན་བྱས་པུས་མོ་བཙུགས་བྱས་མིག་ཆུ་བཏང་བྱས་ད་གང་ལྟར་དེ་འདྲ་མ་བྱེད་རོགས་གྱིས་དེ་འདྲའི་འབོད་སྐུལ་ཞུ་བའི་གནས་ཚུལ་ཡོད་ར། ཨ་ནི་དེའི་རྐྱེན་བྱས་བྱས་རྒྱ་མིའི་ཉེན་རྟོག་པས་ཀྱིས་ད་ང་ཚོ་ཁམས་སྡེ་དགེ་ནང་ལ་ཡ་མི་མང་པོ་ཞེ་པོ་ཅིག་མི་བརྒྱ་ཕྲག་དེ་འདྲ་ཅིག་འཛིན་བཟུང་བཀག་ཉར་བྱས་བྱས་ད་གང་ལྟར་ཁ་ཤས་ད་ལྟའི་ཆ་ལ་གར་སོང་ཆ་མེད་དེ་འདྲའི་གི་ད་ཛ་དྲག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཨ་ནི་འདི་གནས་ཚུལ་ནི་གནས་སྟངས་གནས་ཚུལ་དེ་ཨ་ནི་བྱུང་ས་དེ་ད་དེ་ལ་ཟམ་དང་ད་ཉེ་ཁ་ཤས་ཟེར་ན་ཁམས་སྡེ་དགེ་ལ་བྱུང་ལབ། ཁ་ཤས་ཟེར་ན་བོད་ནང་ལ་བྱུང་ཟེར་གོ། སོང་ཙང་ད་ང་འདྲ་བོ་ཅིག་བསམ་བཏང་བ་ཡིན་ན་འདི་བོད་ནང་ལ་བྱུང་བ་ཅིག་ལ་བརྩི་མཁན་གྲས་ཅིག་མ་གཏོགས་ཁམས་དང་ཨ་མདོ་དང་དབུས་གཙང་དེ་འདྲའི་གི་ལུང་པའི་མིང་གི་ཁྱད་པར་ཕྱེ་བའི་སྒོ་ནས་ཡ་དེ་འདྲའི་ཁྱད་པར་གལ་ཆེ་གི་མེད་རོ། གཏམ་ཚེ་ལགས་གཅིག་པ་རེད། ང་ཚོ་ད་བོད་ནང་ལ་བྱུང་བ་ཅིག་ལ་བརྩིས་ཏེ་སོང་ཙང་དེ་ཚོ་ད་གནས་སྟངས་ཞེ་དྲག་གི་ཛ་དྲག་པོ་ཅིག་དང་ཡིད་ངར་བོ་ཞིག་ད་སེམས་པ་སྐྱོ་དགོས་ཡའི་གནས་སྟངས་ཅིག་རེད་ཤག་ར། དེ་ཚོ་གནས་སྟངས་ཚོ་ད་ལྟ་ནས་སེམས་པ་ནང་ལ་ན་ཚ་ད་ཞེ་པོ་ཅིག་ཡོད་རེད། ང་ད་ང་ཙམ་མ་ཡིན་པ་ང་ད་ཡིད་བ་ཆེ། བོད་ནང་ན་ཕེབས་མཁན་ཚོ་ད་དམིགས་བསལ་གྱི་ན་ཚ་དམིགས་བསལ་ཕ་གིའི་ལུང་པ་ལ་ད་སོ་སོ་སྤུན་ཀྱག་ཕ་མ་ཡོད་མཁན་བཙན་བྱོལ་ནང་ལ་མང་པོ་ཡོད། བཙན་བྱོལ་ནང་ལ་ཁམས་སྡེ་དགེ་གི་སྡེ་དགེ་རྒྱལ་ཡོངས་ལྷན་ཚོགས་ཟེར་ཚོགས་པ་ཞིག་འདུག་དེ་འདྲའི་ད་མང་པོ་ཅིག་ལ་ན་ཚ་ཏན་ཏན་ཡོད། ད་ན་ཚ་དེའི་སྐབས་སུ་ང་ཚོའི་ངོས་ནས་བྱེད་དགོས་ཡ་དེ་ད་སྒང་ལ་རྡ་རམ་ས་ལ་གི་སྒང་ལ་བསྡད་མཁན་ཚོ་ཡི་བྱེད་ཡ་ཅིག་དང་ང་ཚོ་ད་འོག་ལ་མི་མང་ལ་བྱེད་ཡ་ཅིག་གཉིས་འདྲ་བོ་ཞིག་ད་དེང་སང་བཙན་བྱོལ་སྤྱི་ཚོགས་ནང་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་ད་དངོས་གནས་བྱས་ན་ད་ང་ཚོ་ཚང་མ་གཅིག་ལ་སྒྲིལ་བྱས་ལས་ཀ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ད་བར་སྐབས་ཤིག་ནས་ད་ལྟའི་གི་བཀའ་ཤག་སྤེན་པ་ཚེ་རིང་བཀའ་ཤག་སླེབས་པ་ནས་བཟུང་སྟེ་ད་ཁོང་ཚོས་ཀྱི་ཉི་མ་སྤྱི་འཐུས་གྲོས་ཚོགས་ནང་ལ་ད་ལྟ་ག་རེ། རིག་འཛིན་སྒྲོལ་མ་ལགས་ཀྱིས་ད་ཁོ་རང་ཚོ་གི་བྱས་ཏེ་ཤོག་གུ་སྒང་ལ་བྱས་དང་སྐྱེས་པའི་འདི་ཚོ་མང་ཚོགས་ཀྱི་ལས་ཀ་ཡིན་པ་འདྲ་བོ་ཅིག་བཤད་བྱས་ད་གང་ལྟར་ར། དེང་སང་ད་སྤྱི་ཚོགས་ནང་དེ་འདྲའི་འདྲ་བོ་ཆགས་བསྡད་དོ། མི་1000་ལྷག་འཇུས་འདུག་ཟེར་གྱི་འདུག་སོང་ཙང་ད་མི་1000་འཇུས་ཟེར་དུས་ལས་སླ་པོ་རྩ་བ་ཉིད་ནས་མ་རེད། རྣམ་པ་ཚོ་བསམ་བློ་ཞིག་བཏང་དང་ར། ང་ཚོ་ཕྱི་རྒྱལ་ལུང་པ་ལ་མི་གཅིག་བཙོན་ཁང་ནང་བཏང་པ་ཡིན་ན་ཉེན་རྟོག་པས་འཇུས་པ་ཡིན་ན་ཞེད་སྣང་ཞེ་པོ་ཅིག་ཕྱི་རྒྱལ་ལུང་པ་ལ་ད་ཉེན་རྟོག་པས་འཇུས་པ་ཡིན་ན་གར་སོང་ཆ་མེད་ལ་ཡ་དེ་ནས་འགྲོ་གི་མ་རེད། ཕྱི་རྒྱལ་ལུང་པ་ཁོ་རང་འཇུས་པ་ཡིན་ན་དུས་ཚོད་མང་ལུས་ཡིན་ད། གར་སོང་ཆ་མེད་ལ་ད་ག་བ་ལ་ཡོང་གི་ཡོད་རེད་ལབ་པ་ཡིན་ན་ཨ་ནི་ཅིག་གི་དམར་ཤོག་གི་རྒྱལ་ཁབ་བྱང་ཀོ་རི་ཡ་སོགས་རེ་ཤི་ཡ་སོགས་འདྲ་བོ་དེ་འདྲ་ད་ཁ་ཆེའི་རྒྱལ་ཁབ་ཁ་ཤས་ཤིག་ཡོད་རེད། ད་ག་ནང་བཞིན་རྒྱ་ནག་ད་དེ་བ་ལ་གར་སོང་ཆ་མེད་འགྲོ་གི་འདུག་གར་སོང་ཆ་མེད་ཆགས་ཡ་དེ་ཡག་རྟགས་མ་རེད། སོང་ཙང་ད་ང་ཚོ་བོད་ནང་ལ་ཡང་མི་1000་ལྷག་ཙམ་འཇུས་ཡ་དེ་ནས་མང་པོ་ཅིག་གར་སོང་ཆ་མེད་ཆགས་ཡོད་དུས་ད་མི་དེ་གི་དེ་ནང་མི་ཚོ་སེམས་འཚབ་ག་ཚོད་ཡོད། ད་དེ་ཚོ་ཨ་ནི་མི་ཁོ་རང་ད་སྡུག་པོ་མྱང་གི་ཡོད་པ་དེ་ད་བཤད་མི་དགོས་པ་བྱེད་ལ། འདིའི་ཞར་དང་ཞོར་ལ་ནང་མི་ཚོས་སྡུག་པོ་ག་ཚོད་མྱང་དགོས་དཀའ་ངལ་ག་ཚོད་མྱང་གི་ཡོད་རེད། ང་རང་ཚོ་གྲོགས་པོ་གཅིག་ཉི་མ་གཉིས་སྐད་ཆ་བཤད་མ་རག་པ་ན་དཀའ་ངལ་ག་ཚོད་འདུག་སེམས་པ་ནང་ག་རེ་ཆགས་ཡོད་ན་ག་རེ་ཆགས་ཡོད་ན་ར། ད་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ད་ང་ཚོ་བཙན་བྱོལ་ནང་ལ་ཡ་ད་ད་ལྟའི་ཆ་ལ་ཡ་ལས་འགུལ་ད་ཚ་ཚ་འུར་འུར་འདྲ་བོ་ཅིག་སྤེལ་གྱི་འདུག་ར། དེ་ཚོ་ཚང་མས་གི་དགའ་མགུ་ཡི་རངས་དང་བསྔགས་བརྗོད་བྱས་ཅིག་རེད། ངས་ས་གནས་ཀྱི་ད་ས་ཆ་གི་མིང་འདྲ་ཞིག་བཏོན་པ་ཡིན་ན་ཡང་མིང་ལྷག་སྲིད་པ་རེད། ད་ངས་མིང་ཅིག་ཞུས་པ་ཡིན་པ་ན་ངས་གལ་སྲིད་བརྗེད་པ་ཡིན་པ་ཡིན་ན་གཏམ་ཚེ་ལགས་ཀྱིས་འདི་གསུང་རོགས་བྱེད་རོགས། ཨ་ནི་ད་དང་པོ་ལས་འགུལ་སྤེལ་བའི་སྐབས་སུ་ལས་འགུལ་དང་ཤོས་དེ་ནིའུ་ཡོག་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཁོང་ཚོ་གིས་སྤེལ་ཡོད། ད་ཁོང་ཚོ་ཕལ་ཆེར་ཐེངས་མ་གཉིས་གསུམ་ཅིག་སྤེལ་ཡོད་རེད། ད་ལྟ་ཡིན་ན་སྤེལ་འགྲོ་གི་འདུག་ནིའུ་ཡོག་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་ནིའུ་ཡོག་ཕལ་ཆེར་ས་གནས་བུད་མེད་ཚོགས་པ་ཡིན་པ་ཡོད་ཅིག་གིས་འགན་འཁྱེར་བྱེད་ཀྱི་འདུག་ཨ་ནི་ཁེ་ན་ཌ་ཊོ་རོན་ཊོ་ལ་ཡིན་པ་ཡིན་ན་ཁ་སང་ལས་འགུལ་ཅིག་སྤེལ་ཡོད་རེད། ཁ་སང་ཁེ་ཉིན་འདྲ་བ་ཞིག་ལས་འགུལ་སྤེལ་ཡོད་རེད། ད་ད་དུང་སྤེལ་གྱི་ཡོད་མེད་མི་ཤེས་ཏེ། ཨ་ནི་ང་ཚོ་ས་ཆ་ལ་ད་ང་ཚོ་ཀེལ་གི་རི་ལ་མི་ཉུང་ཉུང་ཞེ་པོ་ཅིག་རེད། ཡིན་པ་ཡིན་ན་ད་ཁ་སང་གང་ལྟར་ང་ཚོ་ཀེལ་གི་རི་མཐོ་སློབ་ནང་ལ་འགྲོ་བསྡད་མཁན་གྱི་རང་བཙན་གྱི་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་མི་གཅིག་གཉིས་དང་ཨ་ནི་ང་ཚོ་དང་བླངས་པ་ཁ་ཅིག་ད་དང་བླངས་པ་གཅིག་ལྔ་ཡོད་རེད། ང་ཚོའི་མི་ད་ངག་དབང་ཁྱེད་རང་ལགས་དང་ནོར་བཟང་ལགས་ཁོང་ཚོ་བཞི་ལྔ་ཁ་ཤས་ཤིག་ད་མཉམ་དུ་ཐུན་མོང་གི་ཐོག་ནས་ང་ཚོ་ས་གནས་ལ་ཁ་སང་ད་ཅིག་གནམ་གཤིས་ད་minus20་ཡིན་ན་ཡང་25་དེ་འདྲ་རེད་ཤག་རོ། ཨ་ནི་དེ་འདྲའི་ལས་འགུལ་སྤེལ་ཡོད་རེད། ད་ང་རང་ཉམས་མྱོང་ཞུས་པ་ཡིན་ན་ང་ཚོ་ས་གནས་ལ་ཁ་སང་མི་25 ད་25་26་ཅིག་ཕེབས་ཤག་རོ། དེ་གའི་ནམ་རྒྱུན་ཕེབས་བསྡད་མཁན་དེ་འདྲ་རེད། ཨ་ནི་གསལ་བསྒྲགས་ནི་མ་གོ་མ་ཐོས་པ་བོད་ང་ཚོའི་ངོས་ནས་གསལ་བསྒྲགས་བཏང་ཡོད་རེད་ལ། ཨ་ནི་བོད་རིགས་ཚོགས་པའི་ངོས་ནས་ཡིན་པ་ཡིན་ན་ཡང་ཁོ་ནམ་རྒྱུན་བོད་རིགས་ཚོགས་པའི་གསལ་བསྒྲགས་ག་རེ་ཡིན་པ་ནི་ཁོ་རང་ཚོ་གློག་འཕྲིན་བརྒྱུད་ནས་བཏང་ཡས་ཀྱི་ད་ལམ་ལུགས་ཅིག་ཡོད། དེའི་ཐོག་ནས་གློག་འཕྲིན་ཆ་ཚང་ལ་ཕུལ་བཞག་ད་ཕུལ་ནས་མ་ཡོང་ན་ཐབས་ཤེས་ཀྱི་ཡོད་མ་འདི་རེད། ཨ་ནི་གནམ་གཤིས་གྲང་དང་མ་གྲང་ཁ་སང་ཕ་གིར་ང་ཚོའི་ལས་འགུལ་སྤེལ་ཡོད་ཁ་སང་ང་ལ་སྐད་ཆ་བཤད་དགོས་རེད་ཟེར། ཨ་ནི་ངེད་ཀྱིས་སྐད་ཆ་བཤད་པའི་སྐར་མ་སྐད་ཆ་སྐར་མ་5་ཙམ་བཤད་མེད་དེ་པའི་ལག་པ་མཛུ་གུ་ཚོ་འཁྱག་ནས་ཟུག་བརྒྱབ་ནས་གང་ཡིན་འདི་ཡིན་རེད་ཞེས་ད་གང་ལྟར་མ་ལྟར་འདི་འདྲའི་གྲང་མོ་རེད་ཞེས་ད། ད་ང་ཚོ་གྲང་མོ་ད་ཁྱད་ཡོད་མ་རེད། ད་འདི་ཡང་ད་ག་ནང་བཞིན་ད་ལྟ་གཏམ་ཚེ་ལགས་བཞུགས་ས་སུད་སི། སུད་སི་ལ་ཁ་སང་ད་ལྟ་སུད་སི་གི་རྐུབ་བཀྱག་ཞིག་ཐོག་རྐུབ་བཀྱག་ས་ཆ་དེ་ཇེ་ནི་ཝ་རེད། ག་རེ་ས་ཆ་དེ་མིང་ལ། ཇེ་ནི་ཝ་རེད། ཇེ་ནི་ཝ་ལ་ཁ་སང་གཏམ་ཚེ་ཁོང་ཚོའི་ལུང་པ་ལ་ཡང་ཅིག་གི་ལས་འགུལ་ཞིག་སྤེལ་ཤག་ད་མི་ད་ཞེ་དྲག་མི་འདུག་ར། སྐད་ཆ་གོ་ཡ་བྱས་ནས་མི་25 30་མ་ཞིག་མི་འདུག་འདྲ་བོ་ཞིག་ཟེར་གྱི་འདུག་ད་འདིའི་སྐོར་གཏམ་ཚེ་ལགས་གསུང་གི་རེད་ར། སྤེལ་ཤག་དེ་ནས་ད་ཁ་སང་སྦེལ་ཇམ་ལ་ལས་འགུལ་ཅིག་སྤེལ། ལས་འགུལ་ད་དེ་རིང་ནས་སང་ཉིན་ཅིག་ཡང་ཁོང་ཚོ་ཆུ་བཞི་སྒང་དྲུག་དང་ཡང་ཚོགས་པ་ཁ་ཤས་ཤིག་གིས་ཛ་དྲག་ལས་འགུལ་ཅིག་སྤེལ་གྱི་ཡོད་ས་རེད། དེ་ག་ནང་བཞིན་གྱི་དེ་འདྲ་ཧྥ་རན་སི་ལ་ཁ་སང་དེ་འདྲའི་ལས་འགུལ་ཅིག་སྤེལ་ཤག་དེ་ག་ནང་བཞིན་ད་ང་ཚོ་རྒྱ་གར་ནང་ཆ་མཚོན་པ་ཡིན་ན་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ལ་ལས་འགུལ་སྤེལ་ཤག་དེ་ག་ནང་བཞིན་གྱི་སྦིར་ལ་ཡང་ལས་འགུལ་སྤེལ་ཤག་ད་ག་ནས་ཁ་སང་ང་ཚོ་ལ་དྭགས་ལ་ད་ལ་དྭགས་བོད་པ་གཞིས་ཆགས་ཁག་གྲོང་སྡེ་ཁ་ཤས་ཤིག་ཏུ་དེ་འདྲའི་སྤེལ་ཤག་ད་དེ་གའི་དེ་ད་གནས་ཚུལ་དེ་གའི་ད་ལྟ་ད་དེ་རིང་ཡིན་ན་སང་ཉིན་ཅིག་ད་ཀ་ལི་ཧྥོར་ནི་ཡ་བྱང་ཀལ་ལ་ཅིག་ལབ་ཡོད་ད་བྱང་ཀ་ལི་ཧྥོར་ནི་ཡ་ལ་དེ་འདྲའི་ལས་འགུལ་དེ་འདྲ་ཅིག་སྤེལ་ཤག་ད་དེ་ཚོ་ད་ལྟ་ངེད་ཀྱིས་ད་མཐོང་བསྡད་པ་དེ་གའི་དེ་རེད་ར། ད་ད་ལྟ་མི་ནི་སོ་ཊ་ཡིན་ན་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་མི་ནི་སོ་ཊ་ཅིག་བྱས་ན་སྤེལ་གྱི་ཡོད་མི་ཤེས། ད་གོ་ཡ་ཚོར་ཡ་ཟེར་གྱི་མི་འདུག་ར། མི་ནི་སོ་ཊ་འདྲ་བོ་ཆ་མཚོན་པ་ན་བོད་པ་དཔེ་མི་སྲིད་མང་པོ་ད་ཡོད་པ་དེ་གའི་དེ་ཚང་མ་རྒྱུ་དཔལ་འབྱོར་ཞེ་དྲག་ཡག་པོ་ཡོད་རེད། ད་གང་ལྟར་ར། ད་ག་ནང་བཞིན་གྱི་ ད་ག་ནང་བཞིན་ད་ཨ་རི་ལ་ད་ཁེ་ན་ཊི་ཀཊ་ཟེར་འདྲ་བོ་དེ་འདྲ་དང་། ཀོ་ལོ་ར་ཌོ་ཟེར་མཁན་དང་ཆི་ཀ་གོ་ཟེར་མཁན་དང་ད་དེ་འདྲ་ཡོད་རེད། ད་དེ་ཚོ་བྲིས་ཤེ་ན་ག་ལེ་ག་ལེ། ད་དཔེ་དགོས་རེད་ཟེར་ང་གས་ལབ་གི་མེད་དེ། ད་སྤྱིར་བཏང་དེ་འདྲ་དེ་འདྲ་ཡོད་རེད་ཞུ་ཡ། གཞིས་ཆགས་ཆ་མཚོན་པ་ཡིན་ན་སྦེ་ལ་ཀུ་པེ་ཚོ་དཔེ་མི་སྲིད་གཞིས་ཆགས་ཆེན་པོ་རེད་བ། ཨ་ནི་ཡིན་ན་ད་ཀོ་ལེ་གལ་ཁ་སང་ཁོ་རང་ཚོ་ས་གནས་གཞོན་ནུ་ད་ག་འདྲ་ལྡི་ལི་ལ་དཔེ་ཡོད་ས་རེད། ཕལ་ཆེར་རྡ་རམ་ས་ལ་ལ་ད་ལྟ་ངས་ཁྱེར་ཐོན་མ་ད་ཨ་རི་ལ་ད་ཨ་རི་ལ་ང་ཚོ་ཕི་ལ་ཌེལ་ཕི་ཡ་ལ་ས་ཆ་དེ་ལ་ད་ག་དུས་ཡིན་ན་ད་ཐུབ་བསྟན་ཆོས་ཉིད་ལགས་ཁོ་རང་རང་བཙན་གྱི་དོན་དག་ལ་རྟག་པར་རེ་ཞིག་ད་ཕལ་ཆེར་ལས་འགུལ་སྤེལ་སྤེལ་འགྲོ་གི་རེད། ད་ར་ཞོགས་ཀས་ཡིན་པ་ཡིན་ན་ཐུབ་བསྟན་ཆོས་ཉིད་ལགས་ཐད་གཏོང་ལ་ཁོ་རང་ཚོ་ལས་འགུལ་སྤེལ་འདི་དང་ཆར་པ་གི་ལས་འགུལ་སྤེལ་འདི་ཚོ་རྣམ་པ་ཚོ་འདི་ཚོ་གཟིགས་ཡོད་ན་ད་ཚོ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་ཨ་ནི་ད་ད་ལྟ་ཉིན་གཅིག་ལྷག་ཨོ་སི་ཀྲི་ལི་ཡ་ཟེར་ས་ཆ་ཞིག་ཨོ་སི་ཀྲི་ལི་ཡ་ལ་ད་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་ཐད་གཏོང་ནང་འགྲོ་དེ་ཚེ་བརྟན་ཆོས་སྒྲོན་ལགས་ཁོ་རང་ཚོ་གི་ལུང་པ་ལ་ཡང་ཝི་ན་ཟེར་ས་ཆ་དེ་ལ་ལས་འགུལ་དེ་འདྲའི་སྤེལ་ཤག་ད་ར་ཞོགས་ཀས་ང་ལ་ད་ཕ་ནས་ཚོ་མི་གཅིག་པར་བཏང་སོང་ར། ཚེ་བརྟན་ཆོས་སྒྲོན་ལགས་ལུང་པ་ལ་རེད། ཨ་ནི་ད་ཁམས་སྡེ་དགེའི་ནང་ལོགས་དྲ་རྒྱ་ཚང་མ་ད་ད་ལྟའི་ཆ་ལ་ཁམས་སྡེ་དགེའི་ནང་ལ་གནས་ཚུལ་ཛ་དྲག་ག་རེ་འདུག་ལབ་ད་དྲ་རྒྱ་ཚང་མ་བཀག་ཚར་ཤག་ཟེར་གྱི་འདུག་ཨ། སྤྱིར་བཏང་གི་ཁམས་སྡེ་དགེའི་ནང་གནས་ཚུལ་དང་པོ་དེ་འདིར་ཤག་རྒྱ་མི་གི་དྲ་རྒྱ་ད་ཝེ་བོ་ན་ཝེ་བོ་ཅིག་ལབ་ད། དེའི་ནང་ལ་གནས་ཚུལ་དེ་འདྲ་སླེབས། ཨ་ནི་དེ་ནས་མ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཁྱབ་ཡིན་ནའི་ད་ཝེ་བོ་ཟེར་དེ་ནང་གི་ད་བོད་ནང་གི་གནས་ཚུལ་ཚང་མ་བཀག་ཚར་ཤག་ད་དེ་འདྲ་ཆ་ད་རྒྱ་མིའི་གི་ཁམས་སྡེ་དགེའི་ནང་ལོགས་ཡིན་ད། གནས་ཚུལ་ཕྱི་ལོགས་ལ་བཏང་མཁན་སུ་ཡིན་མིན་རྩད་གཅོད་འདྲ་བོ་བྱས་ནས་ཁ་པར་ཚོ་འཇུས་ཏེ་སྔོག་དེ་འདྲ་བྱེད་ཀྱི་ཡོད་ས་རེད། ད་དེ་ངས་སྤྱི་ཡོངས་ཀྱི་གནས་ཚུལ་འདྲ་བོ་ཅིག་རེད་ད། ཨ་ནི་ང་རང་ཚོ་ཚང་མ་གི་ད་རྡ་རམ་ས་ལ་གི་ད་མི་ཚོ་ག་རེ་བྱེད་དགོས་རེད་ཟེར་ཞོར་ད་རྡ་རམ་ས་ལ་འགོ་ཁྲིད་ཚོ་ནི་ད་ལྟ་སྦེལ་ཇམ་ལ་ཁ་སང་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་གྱི་ཚོགས་འདུ་རེ་ཚོགས་བསྡད་ཤག་ལ། འདིའི་ཚོགས་འདུ་དེ་ད་དེ་ལ་ནི་གོ་ཡ་བྱས་ན་སྤེན་པ་ཚེ་རིང་མཉམ་དུ་ལ་ད་རྡ་རམ་ས་ལ་མི་18་19་ཞིག་ཁྲིད་བཞག་ཟེར་གྱི་འདུག་ར། ད་དངོས་གནས་དེ་མི་18་དེ་ནི་དགོས་རེད་དགོས་མ་རེད་ཟེར་དྲི་བ་ཆེན་པོ་རེད་བ། དངོས་གནས་དགོས་རེད་དགོས་མ་རེད། མི་གཅིག་གིས་མི་གཉིས་གསུམ་གྱི་ལས་ཀ་བྱེད་ཐུབ་ཀྱི་ཐུབ་ཀྱི་མ་རེད། འདི་གའི་དེ་འགྲོ་སོང་ག་ཚོད་འགྲོ་ཡོད་མེད་ད་འདི་གའི་དེ་ཕྱི་ཟླ་གསུམ་པའི་གྲོས་ཚོགས་ནང་ཧ་གོ་གི་རེད་བསམ་གྱི་འདུག་ར། ད་ལྟའི་དུས་ཚོད་དེ་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདྲ་བོ་ཆ་མཚོན་པ་ན་ཕྱོགས་ཡོངས་ནས་ད་ཕྱི་རྒྱལ་གྱི་རོགས་རམ་རོགས་དངུལ་ཆད་འགྲོ་གི་ཡོད་པའི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད། ད་གང་ལྟར་གཞིས་ཆགས་ཁག་ནས་པེ་ཤག་བསགས་ནས་བོད་གཞུང་ལ་ཕུལ་ཡས་དེ་འདྲ་ནི་གལ་ཡོད་མ་རེད། འགྲོ་སོང་ནི་རང་འཇགས་ཤིག་འགྲོ་བསྡད་ཀྱི་ཡོད། ཡིན་ན་ཡོང་འབབ་ཆད་འགྲོ་གི་དུས་ཚོད་ཅིག་ལ་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཟེར་ད་མི་18་དེ་འདྲ་ཁྲིད་ནས་འགྲོ་སོང་དེ་ག་འདྲ་བྱེད་ཀྱི་དེ་ཚོ་ང་ཚོ་ད་ཨ་ནི་སྦེལ་ཇམ་ལ་སང་ཉིན་ལས་འགུལ་སྤེལ་རེད་ས་དེ། སྤྱི་ཡོངས་ཀྱི་གནས་ཚུལ་ཕྱོགས་སྒྲིག་འདྲ་བོ་ཞིག་གཙོ་བོ་ད་ངེད་ཀྱི་བསམ་སྟངས་ལ་ནིའུ་ཡོག་ནས་ད་བོད་རྒྱལ་ཡོངས་རང་བཙན་ཚོགས་པ་ཁོང་ཚོས་ལས་འགུལ་ཧ་ལས་པ་ཁ་སང་དང་པོ་ལས་འགུལ་སྤེལ་མཁན་ཁོང་ཚོ་རེད། ད་ལྟ་ཡིན་ནའི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་དེ་ཚོ་རྣམ་པ་ཚོ་ང་ཚོ་ཧ་གོ་ན་ཡག་པོ་འདུག་ལ། རྩ་བའི་གི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་མི་ནང་ལ་རྣམ་པ་ཚོ་དགའ་ས་ཡོད་རེད། མ་དགའ་ས་ཡོད་རེད། ལྟ་བ་མཐུན་མ་མཐུན་འདྲ་མི་འདྲ་ཡོད་ཆོག་པ་ཞིག་རེད། ཡིན་ནའི་ཁོང་ཚོའི་གི་ད་བོད་ནང་ལ་གནས་ཚུལ་གང་འདྲ་ཞིག་བྱུང་པ་ཡིན་ན་ཡང་། ཉི་མ་ཚ་བོ་ཡོད་ན་དཔེར་ན་ནིའུ་ཡོག་ལ་ཡང་ཉི་མ་ཚ་བོ་ཡོད་པ་ཡིན་ན་ཆར་པ་རྒྱག་གི་ཡོད་ན་ཆར་པ་བབས་ཀྱི་ཡོད་ན། གང་ཁ་བ་བབས་ཀྱི་ཡོད་ན་རླུང་འཚུབ་རྒྱག་གི་ཡོད་ན་གང་ས་གང་ནས་མ་ལྟོས་པ་གང་ལྟར་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་མི་ད་མི་བརྒྱད་དགུ་10་12་ཡོད་རེད། ཁོ་རང་ཚོ་ག་དུས་ཡིན་ན་ཡང་ནིའུ་ཡོག་གི་རྒྱ་མི་གཞུང་ཚབ་ཀྱི་ད་ཟུར་དེ་ལ་ཨ་མེ་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་བོད་ཀྱི་ཚོགས་ཁང་ཟུར་དེ་ལ་ཡོད་པ་འདྲ་བོ་ཞིག་དེ་ཚོ་ང་ཚོ་ཚང་མ་གི་ཡང་ཧ་གོ་ན་ཡག་པོ་ཡོད་རེད་བསམ་གི་འདུག་དགའ་མ་དགའ་དང་གནས་ཚུལ་ཁ་ཁ་རེད་ནས་གང་བྱེད་པའི་ལས་དོན་དེ་ལ་ང་ཚོ་ཚང་མས་ཀྱི་བསྔགས་བརྗོད་བྱེད་དགོས་ཡས་དང་ཁོ་རང་ཚོ་ནམ་རྒྱུན་ཐུག་པ་ཡིན་ན་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞེས་ཞུ་དགོས་རེད་བསམ་གི། དེ་ནས་གནས་ཚུལ་གཅིག་ལ་ད་ག་རེ་ཞུ་ཡས་ཞུས་པ་ཡིན། ད་ང་ཚོ་ས་གནས་ལ་ཡ་ད་རྩ་བའི་བཙན་བྱོལ་སྤྱི་ཚོགས་ནང་ད་ཚོགས་པ་སྐྱིད་སྡུག་གི་ལས་འགུལ་སྤེལ་ད་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། ངས་ཚོགས་པ་སྐྱིད་སྡུག་ཟེར་དུས་ཆབ་སྲིད་ཀྱི་ཚོགས་པ་ལབ་ཀྱི་མ་གཏོགས་ད་ལྟ་ང་ཚོ་ཡང་གཅིག་ལུང་པ་གི་ཚོགས་པ་དེ་ནས་ཡོད་ར། འབའ་ཚོགས་པ་ཟེར་ཏེ་སྟོད་པ་ཚོགས་པ་དེ་ཚོ་ལབ་ཀྱི་མེད་ར། སྐྱིད་སྡུག་གི་ཚོགས་པ་དེ་ཚོ་ཁོ་རང་ཚོ་ལས་འགུལ་སྤེལ་ཏེ་ཁོ་རང་ཚོ་ལས་འགན་གལ་མ་རེད། ཁོ་རང་ཚོ་སྐྱིད་སྡུག་ལྟ་དེ་ད་ཐུགས་སྤྲོ་བཏང་ཡ་ད་ཁོ་རང་ཚོ་ག་རེ་བྱེད་དེ་རེད། ན་ང་ཚོ་གཞོན་ནུ་ད་བུད་མེད་ད་གང་ལྟར་རང་དབང་སློབ་ཕྲུག་ཚོགས་པ་ཡིན་ན་ད་གང་ལྟར་ཆབ་སྲིད་ཀྱི་མིང་ཐོག་ལ་དཔེར་ན་དགུ་བཅུ་གསུམ་འདྲ་བོའི་མིང་ལ་རང་བཙན་བོད་རྒྱལ་ཁ་ས་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ལ་སོགས་པ་དེ་འདྲ་ཆབ་སྲིད་ཀྱི་མིང་ལ་བཙུགས་བཞག་པའི་ཚོགས་པ་དེ་འདྲ་ཡོད་རེད་བ། ད་ཁོང་ཚོའི་གི་ཐོག་ནས་ད་སྔོན་མ་ནང་བཞིན་གྱི་ལས་འགུལ་དེ་འདྲ་མཐོང་ཡ་གལ་ཡོད་མ་ཉུང་དུ་ཉུང་དུ་འགྲོ་གི་འདུག་ད་དེ་འདྲའི་གི་འགྲོའི་དུས་ཚོད་ཅིག་ལ་ང་ཚོ་ཡག་ག་ཅིག་ག་རེ་ཡོད་ལ་ད་མི་སྒེར་པ་ངོས་ནས་ལས་འགུལ་སྤེལ་མཁན་དེ་ཡང་མང་དུ་མང་དུ་འགྲོ་བསྡད་ཀྱི་དེ་ཚོ་ཡང་ང་ཚོ་དགའ་དགོས་ཡ་ཅིག་རེད་ཤག་བསམ། དཔེར་ན་སྔོན་མ་འདྲ་བོ་ཆ་མཚོན་པ་ད་བསྟན་འཛིན་བརྩོན་འགྲུས་ལགས་སྔོན་མ་ནས་ཡིན་པ་འདྲ་བོ་ཅིག་རེད། འདིའི་རྗེས་ལ་ཡང་འགྲོ་རང་འགྲོ་ནས་སངས་རྒྱས་སྐྱབས་ལགས་ཕེབས་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་ཨ་མི་རི་ཀ་ཕི་ལི་ཌེལ་ཕི་ཡ་གི་ས་ཆ་དེ་ལ་ཐུབ་བསྟན་ཆོས་ཉིད་ལགས་དུས་རྟག་ཏུ་ཁོ་རང་གཅིག་པུ་ཞིག་ཁེར་རྐྱང་ཅིག་ལས་འགུལ་སྤེལ་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ཁ་སང་ཡང་ཨོ་སི་ཀྲེ་ལི་ཡ་ཟེར་ཅིང་བསྟན་པ་འཇམ་དབྱངས་ལགས་ཟེར་མཁན་ མི་བརྗེད་འདུག་ར། ཁོ་རང་གཅིག་པུ་ལས་འགུལ་སྤེལ་བསྡད་མཁན་དེ་འདྲ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་ས་གནས་ལ་ཁ་སང་ཡང་ཕོ་གསར་ཅིག་ཐོན་ཤག་ར། པད་མ་བཀོད་པ་ནས་ཁོ་རང་ཚོ་ཕེབས་བསྡད་པ་ཅིག་རེད་ཤག་ད་མེའོ་གཞིས་ཆགས་ཚོ་ཊོ་རོན་ཊོ་ལ་སླེབས། ཊོ་རོན་ཊོ་ཚོ་ང་ཚོ་ས་གནས་བསྟན་འཛིན་བཤད་སྒྲུབ་ཟེར་མཁན་ཅིག་འདུག་ཁོ་རང་ཡང་སྙིང་རྗེ། ཁོ་རང་རོགས་པ་དང་དེ་འདྲ་གང་ཡང་མི་དགོས་པ་དང་། ང་ཚོ་ས་གནས་ལ་ལས་འགུལ་སྤེལ་དེ་ལས་སླ་ཡོད་མ་རེད། ད་དཔེ་མི་སྲིད་གནམ་གཤིས་གྲང་མོ་རེད་ར། ཁོ་གཉིས་དཔེ་མི་སྲིད་གྲང་མོ་རེད། ད་ད་མ་དེ་འདྲ་མ་ཁ་སང་ང་པེ་རིས་ལ་བསྡད་ནས་དེ་སླེབས་ཚར་སོང་ཙང་ངས་ཧ་གོ་སོང་ཙང་དེ་འདྲའི་འདུག་ཨ་ནི་ད་ངའི་གི་མིང་ལྷག་བསྡད་པ་དེ་འདྲ་ཡོད་ན་ཡང་སུད་སི་དེ་བ་ལ་སོ་སོ་མི་སྒེར་གྱི་ལས་འགུལ་སྤེལ་མཁན་དེ་འདྲ་ནི་གཏམ་ཚེ་ལགས་ཁ་སྣོན་བྱེད་རོགས་བྱེད་ར། འོ་དེ་འདྲའི་འདྲ་བོ་ཞིག་ད་ངས་དེ་སྤྱི་ཡོངས་ཀྱི་གནས་ཚུལ་འགྲོ། དེ་ནས་གཏམ་ཚེ་ལགས་ཁ་སང་ཁྱེད་རང་ཕ་གིའི་སུད་སི་ལ་ཇི་ནི་ཝ་ལ་ད་ལས་འགུལ་ལ་ཕེབས་ཡོད་རེད། ཁྱེད་རང་ཕ་གིའི་ལས་འགུལ་དེ་ད་འགོ་ཁྲིད་མཁན་སུ་རེད། མི་ག་ཚོད་རེད་ཅིག་སླེབས་ཤག་ཡང་གཏམ་ཚེ་ལགས་འདི་ཅིག་ལ་བསྟན་པ་དར་རྒྱས་ལགས་རེད་ཤག་གཏམ་ཚེ་ལགས་འདིའི་ཐོག་ཅིག་གསུངས་དང་ར། ལགས་སོ། ལུང་རྟོགས་ལགས། ཐོག་མ་དེའི་ནང་ལོགས་ལ་ཨ་ནི་ལུང་རྟོགས་ལགས་ཀྱིས་ཐད་ཀར་རྒྱང་སྲིང་གཟིགས་བྱས། ལུང་རྟོགས་ལགས་ལ་རྒྱབ་སྐྱོར་གནང་མཁན་དང་དགའ་མོས་གནང་མཁན་ཚང་མ་ལོགས་ལ་གུས་པ་རྟ་མགྲིན་ཚེ་རིང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ལུང་རྟོགས་ལགས། ད་ང་ཚོ་གི་ད་ལྟའི་གནས་སྟངས་འདིའི་སྒང་ལོགས་ལ་ཅིག་གི་འབྲི་ཆུ་གཡས་གཡོན་ལ་བྱུང་བཞག་པའི་གནས་ཚུལ་འདིའི་སྒང་ལོགས་ལ་ཐད་ཀར་མ་བཤད་སྔོན་ལ། ཨ་ནི་ཡང་ང་ཚོ་གི་ལོ་རྒྱུས་སྒང་ནས་ཅི་ཞིག་བཤད་པ་ཡིན་ན་མི་མང་ལ་ཡང་གོ་རྟོགས་ཡག་ག་ཅིག་དང་བསམ་བློ་བཏང་ཡག་ལ་ཡང་མ་འོངས་པ་སླད་ཕྱིན་ཆད་བསམ་བློ་བཏང་ཡག་ལ་ཁྱད་པར་ཅིག་འགྲོ་གི་རེད་བསམ་ས་ར་དྲན་གྱི་འདུག་སོང་ཙང་དུས་ཚོད་རུ་ཏོག་ཙམ་འགོར་ས་རེད། ད་ལྟ་རྣམ་པ་ཚོ་གི་འདུག་ང་ཚོ་ཡང་ཐད་ཀར་རྒྱང་སྲིང་ནང་ལ་ཐོན་ཡོང་དུས་ཐོག་མ་འདིའི་ནང་ལོགས་ལ་བསྟན་འཛིན་ལུང་རྟོགས་ལགས་ཡིན་ན་རེད། ངག་དབང་མཁྱེན་རབ་ལགས་ཡིན་ན་རེད། ང་ཡིན་ན་རེད། བསྟན་འཛིན་ཡེ་ཤེས་ལགས་ཡིན་ན་རེད། ད་ག་ནང་བཞིན་ཅིག་གི་བསོད་ནམས་ཨ་ནུ་ཐང་ན་ང་ཚོ་དྲན་འདི་ཚོ་ཡུ་ཊུབ་པར་དང་བི་ལོ་གར་སི་འདི་འདྲ་གང་ཡང་མ་རེད། འདི་རྣམ་པ་ཚོ་གིས་མཁྱེན་དགོས་བྱེད་དགོས་ཀྱི་ཡོད་རེད། ཡུ་ཊུབ་པར་སི་དང་བི་ལོ་གར་སི་དང་ཚང་མ་དངུལ་བཟོ་མཁན་དེ་འདྲ་རེད་བ། སོང་ཙང་ང་ཚོ་སྤྱི་ཚོགས་ནང་ལ་ཡ་དམིགས་བསལ་གྱི་སྤྱི་ཚོགས་ལ་ཡ་ཕན་མ་ཡོང་བསམ་བྱས། ཨ་ནི་སོ་སོ་གི་ཁེ་ཕན་ཕར་སྤངས་བྱས། ཨ་ནི་སྤྱི་ཚོགས་རང་ལ་ཡ་བསམ་བློ་བཏང་བྱས་གོ་རྟོགས་ཅིག་སྤེལ་བསྡད་དགོས་རེད། ད་ག་ནང་བཞིན་ཅིག་གི་ང་ཚོ་ད་ལྟ་ངས་གོང་དུ་མིང་བོས་པ་ནང་བཞིན་ཅིག་ང་ཚོ་དྲན་ཡང་དགེ་རྒན་དེ་འདྲས་གང་ཡང་མ་རེད་ད། གང་ཟེར་ན་མི་མང་པོ་ཅིག་གིས་འདུག་ལྟ་བསྡད་དུས་ཙམ་པ། ཨ་ནི་དགེ་རྒན་ལ་ཡ་ཡི་གེ་མ་བསླབ་པ་ལབ་ཀྱི་འདུག་ང་ཚོ་དགེ་རྒན་རྩ་བ་རང་མེད། ཁྱེད་རང་ཚོ་གསུངས་པ་ད་ག་རང་རེད། ང་ཚོ་དགེ་ཕྲུག་རེད། ང་ཚོ་ངོས་ནས་ནི་ཆ་ཚང་དངོས་གནས་དྲང་གནས་ཡང་དག་པ་ཅིག་དང་ཅིག་གི་ཁོ་ག་རེ་ཡིན་ན་གནད་ལ་འཁེལ་བ་ཅིག་ཡོང་གི་མ་རེད། ད་ཡིན་ན་ང་ཚོ་གི་སྤྱི་པ་རང་དང་བོད་རྒྱལ་ཁབ་རང་ལ་ཡ་བསམ་བློ་ཅིག་བཏང་བྱས། འདི་ཅིག་བཤད་ན་ཕན་ཅིག་ཐོགས་མ་ཡོང་བསམ་བྱས། སེམས་པ་ནང་ལ་ཀུན་སློང་འདི་ག་འདི་འདྲ་རོགས་ཅིག་ཁྱེད་ཅིག་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཡང་ང་ཚོ་འཇོན་མདོག་གུ་རེ་བྱས་བྱས། ཨ་ནི་བབ་ཀོ་མ་ཚིག་ག་བ་ལབ་ཀྱི་འདུག་འདི་འདི་འདྲའི་འདི་འདྲའི་རྩ་བ་རང་ནས་མེད། འདི་གསལ་པོ་ཅིག་བཟོས་ན་བསམ་བསམ་རོགས་ཅིག་དྲན་སོང་། ད་ང་ཚོ་གཅན་ཚ་སྤྱི་ཚོགས་ནང་ལོགས་ལ་རེད་བ། རྒྱ་བལ་འབྲུག་གསུམ་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཅིག་དབྱེ་བ་འདྲ་བོ་ཅིག་སྤེལ་བ་ཡིན་ན། རྒྱ་བལ་འབྲུག་གསུམ་ནང་ལ་འབུམ་གཅིག་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་འབུམ་གཅིག་ཡོད་རེད་བྱས་བྱས་བཤད་སྲོལ་ཅིག་ཡོད་རེད་བ། ད་དེ་ཡིན་པ་དེ་ལ་ཆ་བཞག་པ་ཡིན་ན། 2020་གི་འོས་བསྡུ་སྐབས་ནང་ལོགས་ལ་དེབ་སྐྱེལ་བྱེད་མཁན་མི་80000་བྱུང་བ་རེད། ཁ་ཡོད་ལག་ཡོད་ལ་ཨ་ནི་དངོས་གཞིའི་སྐབས་ནང་ལ་མཉམ་ཞུགས་བྱེད་མཁན་མི་60000་ཐམ་པ་བྱུང་ཡོད་རེད། ད་འདི་ང་ཚོ་གི་བརྒྱ་ཆ་ལ་ཕར་དབྱེ་བ་སྤེལ་བ་ཡིན་ན། བརྒྱ་ཆ་40་ཐམ་པ་གིས་30000་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་དགའ་མོས་བྱས་བསྡད་མཁན། 30000་སྐུ་ངོ་དབུ་དཀར་ཚང་ལ་ཡ་དགའ་མོས་བྱས་བསྡད་མཁན། 40000་ཐམ་པ་འདི་གིས་གཉིས་ཀ་ལོ་ལ་ཡ་མོས་མཐུན་མེད་པའི་གི་རྣམ་པ་འདི་གསལ་པོ་མཐོང་དགོས་རེད། གཉིས་ཀ་ལོ་ལ་ཨ་ནི་སྲིད་སྐྱོང་གི་གནས་བབ་སྒང་ལ་ག་ས་འཇོན་གི་མི་འདུག་ད་འོས་བབ་མི་འདུག་བྱས་བྱས་འདུག་སེ་རེད། ད་འདི་ཚོ་ཡང་དབྱེ་བ་ཕྱེ་དགོས་ཡ་གལ་ཆེན་པོ་རེད། དེ་ནས་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་གི་འདུག་སེ་ལྟ་བསྡད་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ང་ཚོ་ཆབ་སྲིད་ཀྱི་གནས་སྟངས། ཆབ་སྲིད་ཀྱི་གནས་ལུགས། ཆབ་སྲིད་ཀྱི་བདེ་འཇགས་མི་འདྲ་ང་ལོ་ང་ཚོ་ཞེ་པོ་ཅིག་འཐུས་ཤོར་ཕྱིན་ཡོད་རེད། འཐུས་ཤོར་ཕྱིན་དགོས་ཡ་དེ་རྒྱུ་རྐྱེན་གཙོ་བོ་གཅིག་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་བཀའ་མོལ་གནང་ཕྱོགས་འདི་སྒང་ལ་ལྟ་ཡིན་དུས་མི་མང་གི་སེམས་ཤུགས་ཁོ་རང་དབང་མེད་པ་ཡ་ཆགས་བསྡད་ཀྱི་ཡོད་བཟོ་འདྲ། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཨ་རི། ད་ང་ཚོ་འཛམ་བུ་གླིང་གི་ད་ཡོད་ན་མེད་ན་སྟོབས་ཆེན་རྒྱལ་ཁབ་འདི་འདྲའི་ཅིག་གི་སྡིངས་ཆ་སྒང་ནས། བོད་འདི་རང་བཙན་ཡིན་པ་རྒྱལ་ཁབ་གང་ཡིན་ལ་ད་ལྟའི་སྐབས་ནང་ལ་ཆབ་སྲིད་གནས་སྟངས་ཐོག་ནས་རྒྱ་མི་གི་འཆར་གཞི་ཆགས་ཡོད་རེད་བྱས་ཡོད་འདུག་དེ་འདྲའི་ཅིག་ངོས་ནས་ནི་རེད་བ། མི་མང་མང་པོ་ཅིག་ལ་ཡ་བློ་ཕམ་སྐྱེ་ཡ། ད་ག་ནང་བཞིན་ཅིག་གི་དཔེ་མཚོན་གཉིས་པ་འདྲ་བོ་ཅིག་ཞུས་པ་ཡིན་ན། ང་རང་ཚོ་སྒང་ལ་བསྡད་མཁན་ཚོ་གིས་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་དུམ་བུ་གཉིས་འགྲོ་ཡོད་པ་འདི་བརྒྱ་ཆ་100་ཐམ་པ་མཁྱེན་གྱི་ཡོད་རེད། མཐོང་གི་ཡོད་རེད། ཡིན་ནའི་དེ་ལ་ཡ་བརྒྱ་ཆ་གཉིས་ དུམ་བུ་གཉིས་ཆགས་པ་དེ་དུམ་བུ་གཅིག་ལ་ཡར་སྒྲིལ་ཡ་ལ་ཐབས་ཤེས་དང་འབད་བརྩོན་བྱེད་ཡ་དེ་ཉུང་ཙམ་ཅིག་དང་། ད་རུང་དེ་ལ་ཡར་དུམ་བུ་མང་རུ་བཏང་ཡ་གི་བཀའ་མོལ་གནང་བསྡད་མཁན་ང་རང་ཚོ་སྒང་ལ་བཞུགས་མཁན་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད་འདུག་དེ་ག་ནང་གཞུང་ཞབས་ཀྱི་ལས་བྱེད་ཡིན་ན་འདྲ་འདུག་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ན་དེ་ག་རང་གནང་བྱས་ཕེབས་འགྲོ་གི་འདུག་སོང་ཙང་དེ་འདྲའི་གི་རྐྱེན་ལ་བརྟེན་ཏེ་ད་རེས་མི་མང་ཚོ་གི་མོ་རལ་ལབ་ཀྱི་རེད་བ། ཨིན་ཇི་ཡིན་ན། བོད་པ་ཡིན་ན་སེམས་ཤུགས་རེད་བ། དེ་ཡ་གཅིག་གི་མེད་བསྡད་པའི་བཟོ་འདྲ་ཆགས་བསྡད་མཁན་བཟོ་འདྲ་དེ་འདྲའི་མང་པོ་ཅིག་མཐོང་ཡ་འདུག་དེ་ནས་ཡང་ད་ང་ཚོ་སུད་སི་ནང་ལོགས་ལ་ད་ལྟ་ངས་འདི་ཞུ་དགོས་ཡ་དེ་འོང་། དཔེ་མཚོན་འདྲ་བོ་བྱས་པ་ཡིན་ན་སུད་སི་ནང་ལོགས་ལ་ད་རིང་སྐད་འབོད་ཅིག་བྱུང་བ་རེད། ཁ་སང་གཟའ་ཟླ་བ་ལ། ད་ཡང་འདི་ང་ཚོ་གི་དབྱེ་བ་ཅིག་ཕྱེ་ན་བསམ་སོང་རེད་བ། ང་ནོར་མེད་པ་ཡིན་ན། དམིགས་བསལ་གྱི་འབྲི་ཆུ་གཡས་གཡོན་ལ་བྱུང་བཞག་བྱས་དེ་ག་ནང་ལ་ཡ་དམིགས་བྱས་ཨ་ནི་ལས་འགུལ་འདི་སྤེལ་བ་རེད་ཟེར་ན་འདི་མ་རེད། ད་རིང་འདི་གི་ལས་འགུལ་འདི་ཟླ་བ་གཅིག་ཙམ་སྔོན་ནས་ང་ཚོ་སུད་སི་ནང་གི་མི་མང་མང་པོ་ཅིག་ལ་སུད་སི་གི་འཐུས་མི་གིས་བརྡ་ལན་བཏང་བསྡད་ཡོད་རེད། ད་རེས་འདིའི་ནང་ལ་ཇི་ནི་ཝ་ནང་ལོགས་ལ་ཨ་ནི་ག་ལ་བར་ད། འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཐེངས་55་འདི་འགྲོ་བསྡད་ཡོད་རེད། དེ་ལ་ཡང་ཨ་ནི་ལོ་ལྟར་རེ་བཞིན་ད་ཚོགས་འདུ་འདི་འདྲའི་འགྲོ་དུས་ང་ཚོ་སུད་སི་ནང་ལ་མི་མང་འདི་ཚོ་ལྷག་པར་དུ་བོད་རིགས་སྤྱི་མཐུན་ཚོགས་པ་འདི་ཚོ་གིས་འགན་འཁྱེར་བྱས་འདི་གནང་བསྡད་ཡོད་རེད། སོང་ཙང་འདི་དང་ཞོར་ཐོག་ལ་ད་རེས་ཡང་ཨ་ནི་སུད་སི་ནང་ལོགས་ལ་ཨ་ནི་འབྲི་ཆུ་གི་བཀའ་མོལ་འདི་ཚོ་བྱུང་བ་རེད། སོང་ཙང་ད་རེས་ང་ཚོ་སུད་སི་ནང་ལོགས་ལ་ངས་འདུག་ལྟ་བསྡད་ཡོད་འདུག་ང་ཚོ་མི་ད་གྲངས་ཀ་རུ་བརྩིས་པ་ཡིན་ན་མི་30་དེ་ལས་ལྷག་མི་འདུག་ད་མི་30་ནང་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་རྒྱུན་ལས་ཡོད་རེད། དོན་གཅོད་ལས་ཁུངས་ཀྱི་སྐུ་ཚབ་ཡོད་རེད། དེ་ག་ནང་བཞིན་གཅིག་གི་ད་ལས་བྱེད་མང་པོ་ཅིག་ཡོད་རེད། དེ་ཚོ་ཡར་མར་ཕུད་ནས་ཨ་ནི་མི་མང་ཁོ་རང་བསྡོམས་པ་ཡིན་ན་ཧ་ལམ་ད་མི་10་ལས་མི་20་ལས་ལྷག་མི་འདུག་དེ་ཞུ་དགོས་ཀྱི་རྒྱུ་མཚན་དེ་ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ས་གནས་རང་ལ་ཇི་ནི་ཝ་ས་གནས་རང་ལ་བོད་མི་མང་པོ་ཞིག་ནོ་བེལ་གཟེངས་རྟགས་ཀྱི་གཟེངས་རྟགས་ཀྱི་ཨ་ནི་འདི་དང་སྟབས་བསྟུན་བྱས་ཇི་ནི་ཝ་ལ་སྐད་འབོད་ཅིག་བྱུང་རེད། ཇི་ནི་ཝ་སྐད་འབོད་འདིའི་ནང་ལོགས་ལ་ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཨ་ནི་མི་མང་ལ་ཡ་ད་ལྟའི་སྐབས་ནང་ལོགས་ལ་དེང་སང་ད་སྔས་མ་གི་དུས་རབས་འདི་འདྲ་མ་རེད། མི་མང་ཚང་མ་ལ་ཏན་ཏན་འགན་ཡོད་རེད། འགན་ཡོད་པ་འདི་མི་མང་གི་སེམས་པ་ནང་ལོགས་ལ་ཡ་བཙུགས་ཐུབ་དགོས་རེད་མ་གཏོགས་མི་མང་ལ་ཡ་བཀའ་བཀྱོན་བཏང་ཁ་རྡུང་བཏང་ཨ་ནི་རྫིག་རྫིག་ར་བོ་བཀོད་པ་ཡིན་ན་དེ་འདྲའི་ཕྱི་རྒྱལ་ལུང་པ་ནང་ལ་ཡོད་དུས་ཙམ་པ་ཁག་པོ་རེད་བ། སོང་ཙང་ཇི་ནི་ཝ་ནང་ལོགས་ལ་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་དེའི་སྐབས་ནང་ལོགས་ལ་ཅིག་གི་ངར་ཤུགས་ཆེན་པོ་ཞེ་པོ་ཐོག་ནས་མི་མང་ལ་བཀའ་བཀྱོན་ཞེ་པོ་ཅིག་བཏང་ཡོད་རེད། སོང་ཙང་ད་ལྟའི་ཁ་སང་ང་འགྲོ་ནས་འདུག་སེ་ལྟ་བསྡད་དུས་ཇི་ནི་ཝ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཇི་ནི་ཝ་ནང་ལོགས་ལ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཇི་ནི་ཝ་ཡོད་དུས་ཇི་ནི་ཝ་ལ་ང་ཚོ་བོད་པ་མི་འབོར་མང་པོ་ཞེ་པོ་ཅིག་ཡོད་རེད། ཇི་ནི་ཝ་ནས་མཉམ་ཞུགས་བྱས་བསྡད་མཁན་ཧ་ལམ་མི་གསུམ་བཞི་ཙམ་ཞིག་མི་འདུག་དེ་བྱས་ཡོང་དུས་དེའི་གི་ངོ་བོ་ཐོག་ནས་ད་ངས་ང་རང་གི་ཚོར་བ་བཤད་དགོས་རེད། ད་ཡ་དགེ་རྒན་ཚོ་ལ་ངས་གི་ཡ་ཡི་གེ་བཀླག་གི་ཡོད་མ་རེད། ད་ཀ་ཀ་ཀ་ངས་ག་རེ་མཐོང་བ་དེ་ངས་རྣམ་པ་ཚོ་ལ་མར་བཤད་དགོས་ཡོད་རེད་བ། དེ་ཡིན་དུས་ཙམ་པ། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་གི་ལྷག་པར་དུ་ད་ལྟའི་གི་དགོངས་པ་ག་རེ་མི་མང་གི་དགོངས་པ་ག་རེ་བཞེས་དགོས་དེ་མ་བཤད་སྔོན་ལ་ངས་ད་ལྟའི་བསྟན་འཛིན་ལུང་རྟོགས་ལགས་ཀྱི་ཐད་ཀར་རྒྱང་སྲིང་བརྒྱུད་བྱས་རེད་བ། ང་རང་ཚོ་ལྷག་པར་དུ་ད་ཨ་རིའི་ནང་ལོགས་ལ་ཡོད་དེ་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་རྒྱུན་ལས་རྣམ་པ་ཚོ་ད་ག་ནང་བཞིན་ཚོགས་གཙོ་ཨ་བདེ་ཚང་ཡིན་ས་ཡོད། ཁོ་རང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཟེར་ན་མགོ་དང་ཁེ་མེད་དེ་ཁོ་རང་ཚོ་གི་བཙུགས་བྱས་ད་རིང་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་དེ་ག་ནང་བཞིན་རྒྱ་གར་ནང་ལོགས་ལ་མང་པོ་ཅིག་ལ་ཡང་དོ་སྣང་སླེབས་བསྡད་མཁན་ཅིག་བྱུང་བྱས་ད་རིང་འདིའི་ནང་ལོགས་ལ་སྐད་འབོད་ཚ་ཚ་འུར་འུར་འགྲོ་བསྡད་ཡོད་རེད། ད་དུང་ཡིན་ན་ས་གནས་མང་པོ་ཅིག་ལ་བྱུང་ཡོད་མ་རེད། ད་གང་ལྟར་འགྲོ་བསྡད་ཡོད་རེད་བ། སོང་ཙང་ད་ལྟའི་ངས་ཀྱི་རྣམ་པ་ཚོ་ལ་མར་ཞུ་ཡ་དེ། ང་རང་ཚོ་གི་སེམས་པ་ནང་ལོགས་ལ་ག་རེ་འཁྱེར་དགོས་ལབ་ན། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་རེད་བ། དབུ་མའི་ལམ་གྱི་སྲིད་བྱུས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འཕྲལ་ཕུགས་རྒྱང་གསུམ་བཞེས་བྱས། ཨ་ནི་འདི་ང་ཚོ་སྤྱི་ཚོགས་ནང་ལོགས་འཁྱེར་ཡོང་དགོས་ཡ་དེ་དམིགས་བསལ་གྱི་བོད་ནང་ལོགས་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ལ་ཡང་དགོངས་པ་བཞེས་བྱས་དབུ་མའི་ལམ་གྱི་ཨ་ནི་སྲིད་བྱུས་འདི་ཨ་ནི་མི་མང་རྩ་ལ་འཁྱེར་ཡོང་ཚེ་ད་རེས་གཏན་འབེབས་ཅིག་བྱུང་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་བོད་ནང་ལོགས་ལ་ཁམས་པ་ཡིན་ན་འདྲ་གི་འདུག་མདོ་སྟོད་མདོ་སྨད་ཡིན་ན་འདྲ་གི་འདུག་དབུས་གཙང་ཡིན་ན་འདྲ་གི་འདུག་གང་ལྟར་བོད་མི་གཅིག་རེད། བོད་མི་གཅིག་ལ་ཡང་དཀའ་ངལ་ཅིག་འཕྲད་ཡོང་དུས་ང་རང་ཚོ་ཏན་ཏན་ཁོ་རང་བོད་མི་ལ་ཡ་རྒྱ་ནག་ལ་ཡ་ཨ་ནི་རྒྱ་ནག་ལ་ཡ་ངོ་རྒོལ་རྒྱབ་ཟེར་དུས་ཙམ་པ་རྒྱ་ནག་ལ་ཡ་ང་ཚོ་གདོང་ཁ་ཐུག་ག་འདུག་གི་ཡོད་མ་རེད་བ། ང་ཚོའི་གི་རྒྱ་ནག་གི་བྱེད་ཕྱོགས་དེ་འགྲིག་གི་མི་འདུག་བྱས་ཚེ་ཚོར་བ་བསྟན་དགོས་ག་ར། དབུ་མའི་ལམ་གྱི་སྲིད་བྱུས་འདིའི་སྒང་ལོགས་ལ་ང་ཚོ་ཚོར་བ་ཡང་བསྟན་ཆོག་གི་མེད། འདི་ལབ་གི་ཡོད་མ་རེད་བ། རྒྱུ་མཚན་ལྡན་པ་བྱས་ནས་མར་རྒྱ་ནག་ལ་ཡིན་རྒྱ་མི་ལ་ཡིན་ན་ཡང་ག་དུས་ཡིན་ན་གདོང་བསྟན་བྱས་རྒྱུ་མཚན་ལྡན་པ་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་དགོས་རེད། རྩོད་ལེན་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་རེད། མ་གཏོགས་ཅིག་ང་ཚོ་དབུ་མའི་ལམ་ཡིན་བྱས་བྱས་ཨ་ནི་རྒྱ་མི་ལ་ཡ་ཅི་ག་བྱེད་ཀྱི་མེད་ཟེར་བ་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ ད་མི་ཁོ་རང་གི་མིང་དྲན་གྱི་མེད་རོ། ད་རེས་ཐེངས་དང་པོ་ཡིན། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཨ་མདོ་བ་གཅིག་རེད་ཤག་མང་ཆེ་བ་འབྲི་ཆུ་གཡས་གཡོན་ལ་ཉེས་རྟགས་བཞེས་བསྡད་མཁན་དེ་ཚོ་སྡུག་གྱོང་རེད། དེ་ཚོ་ཉེས་རྟགས་བཏང་དགོས་རེད། རྒྱ་མི་བོད་ལ་སླེབས་ནས་ཨ་ནི་བཀའ་དྲིན་ཆེན་པོ་ཡིན་བྱས་ནས་གསུངས་བསྡད་ཀྱི་འདུག་སོང་ཙང་བཀའ་མོལ་འདི་ཚོ་དྲན་འདི་ཚོ་ད་ལྟ་ང་ཚོ་གི་སྒང་ལ་བཞུགས་བསྡད་མཁན་ཚོ་གི་བཀའ་མོལ་གནང་སྟངས་མ་འགྲིག་པའི་ཐོག་ནས་ད་ང་ཚོ་སྤྱི་པའི་མི་མང་དཀྱུས་མ་གཅིག་གི་ཁ་ནས་འདི་འདྲས་ཐོན་ཡོང་གི་འདུག་སོང་ཙང་འདི་ཚོ་དྲན་འདི་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རོ་ཅིག་དྲན་གྱི་ཡོད། ཨ་ནི་དེ་ནི་མ་ད་དུང་ལྷག་བསྡད་པ་ཡིན་ན། ཨ་ནི་དུས་ཚོད་རོ་ཅིག་ཡིན་ན་རྗེས་ལ་ཡང་འཆར་གཞི་ལེན་གྱི་ཡིན་ཞུ་ཡ་ཡིན། ལགས་ལུང་རྟོགས་ལགས། ཐུགས་རྗེ་ཆེ། ད་དེ་གཏམ་ཚེ་ལགས་ཀྱིས་གསུངས་པ་དེ་བདེན་པ་རེད། གཏམ་ཚེ་ལགས་ཀྱིས་ད་ལྟ་ང་ཚོ་སྐད་ཆ་འདི་མ་བཤད་གོང་ལ་ཡ། ད་ལྟ་བོད་ནང་ལ་གནས་ཚུལ་དེ་བྱུང་བ་རེད། གནས་ཚུལ་དེ་བྱུང་ཚར་བའི་རྗེས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཚོགས་པ་མང་པོ་ཞིག་སྔོན་མ་རྣམ་པ་ཚོ་མཁྱེན་གྱི་རེད། སྐུ་ངོ་ད་སྲིད་སྐྱོང་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་སུ་ད་བཙན་བྱོལ་སྤྱི་ཚོགས་ནང་ལས་ཤོག་གི་ཆབ་སྲིད་ཅིག་བཙན་བྱོལ་སྤྱི་ཚོགས་ནང་དར་ཡོད་རེད། ད་ད་ལྟའི་ཆ་ལ་ད་ལས་ཤོག་གི་ཆབ་སྲིད་དེ་ཕལ་ཆེར་འཇའ་ཡལ་བ་འདྲ་བོ་ཅིག་ཡལ་ཚར་བ་རེད་ལ། ཆབ་སྲིད་ནང་ལོགས་ཡང་ལས་ཤོག་གི་ཆབ་སྲིད་དེ་འདྲ་ཡོད་རེད། གསུང་ཆོས་ཀྱི་ཆབ་སྲིད་དེ་འདྲ་ཡོད་རེད། བླ་མའི་ཆབ་སྲིད་དེ་འདྲ་ཡོད་རེད། འདྲ་མི་འདྲ་ཡོང་གི་ཡོད་རེད། ད་དེང་སང་དུས་ཚོད་འདྲ་བོ་ཆེ་བ་ཡིན་ན་ད་ལྷ་གི་ཆབ་སྲིད་འཁྲབ་ཡའི་དུས་ཚོད་འདྲ་བོ་འདྲ་ཕལ་ཆེར་བཙན་བྱོལ་སྤྱི་ཚོགས་ནང་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་ཁ་སང་དུ་བ་གནས་ཆུང་གི་བཀའ་ལུང་རེད་ལབ་བྱས་ཡང་ཅིག་ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ར། དེ་ཚོ་ག་ཚོད་བདེན་པ་གང་ལྟར་མ་ལྟར་དེ་ལྷ་ཡི་ཆབ་སྲིད་དེ་རེད། སོང་ཙང་ད་ངས་ག་རེ་བཤད་འདོད་བྱུང་། བོད་ནང་གནས་ཚུལ་བྱུང་བ་ནི་བཙན་བྱོལ་སྤྱི་ཚོགས་དང་ཤོས་དེ་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྤྱི་ཟླ་གཉིས་པའི་གི་ཚེས་པ་23ལ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་བསྒྲགས་གཏམ། ངོ་རྒོལ་བསྒྲགས་གཏམ་ཐོག་མ་དེ་མདོ་ཁམས་ཆུ་བཞི་སྒང་དྲུག་གིས་གནང་བཞག་ར། སྐུར་ད་གསལ་བསྒྲགས་གནང་བཞག་དེའི་གསལ་བསྒྲགས་འདི་རྣམ་པ་ཚོ་ངས་ག་རེ་བྱས་ད་དེའི་ནང་ལ་གཙོ་བོ་ཁོང་ཚོའི་ངོ་རྒོལ་བསྒྲགས་གཏམ་ཡིན་ངེས་པར་དུ་ཆེད་འདོན་བྱེད་དགོས་ཡོད་ཟེར་ཞིག་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་དབྱིན་ཇི་ནང་ལ་འདུག་བོད་ཡིག་ནང་འདུག་གཉིས་ཀ་ཅིག་གསལ་བསྒྲགས་ཅིག་ད་ལྟ་དེའི་རྗེས་ལ་ཡ་ད་སྤྱི་ཚོགས་ནང་ད་ལས་འགུལ་སྤེལ་ཏེ་འགོ་བཙུགས་ཡོད་ར། ད་ད་ག་ནང་བཞིན་གྱི་ཨ་ནི་ཁ་སང་ད་ལྟ་ད་ཧྥ་རན་སི་གི་ལས་འགུལ་དེ་ཕལ་ཆེར་སང་ཉིན་རེད་ཤག་ར། བོད་རིགས་ཚོགས་པ་གིས་གོ་སྒྲིག་བྱེད་ཀྱི་ཡོད་ས་རེད། བོད་རིགས་ཚོགས་པའི་ཁོ་རང་ཚོ་གི་འདི་སྒང་འདུག་ར། ལས་ཤོག་སྒང་འདུག་ད་དེ་ནས་ངས་རྣམ་པ་ཚོ་ལ་ཞུ་ཡས་གཅིག་ལ་ད་ལྟ་ང་ཚོ་འདི་ལ་རེད་བ། ཁ་ལོ་ཁ་ཆུ་བཞི་སྒང་དྲུག་དགོངས་དག་ཆུ་བཞི་སྒང་དྲུག་དང་སྡེ་དགེ་རྒྱལ་ཡོངས་ལྷན་ཚོགས་ཁོང་ཚོ་ཐུན་མོང་གི་ད་ལྟ་ལྡི་ལི་ལ་སང་ཉིན་སྤྱི་ཟླ་གསུམ་པའི་གི་འདི་རེད་ཤག་སྤྱི་ཟླ་གསུམ་པའི་གི་ཚེས་པ་2དང་3ལ་ལྡི་ལི་བོད་སྒར་བསམ་ཡས་གླིང་དུ་ངོ་རྒོལ་སྐད་འབོད་དང་བཟའ་བཅའི་ངོ་རྒོལ་གྱི་དེ་འདྲའི་ལས་འགུལ་ཞིག་སྤེལ་གྱི་སོང་ཙང་གང་མང་མང་ལྡི་ལི་གཡོན་དུ་བ་བཞུགས་མཁན་གང་མང་མང་ཞིག་ཕེབས་རོགས་བྱེད་ཟེར་ནས་གསལ་བསྒྲགས་འདུག་བཏང་ཞིག་ད་འདི་གསལ་བསྒྲགས་འདི་ཚོགས་པ་གསུམ་ཐུན་མོང་གིས་བྲིས་ཤིང་ཚོགས་པ་གསུམ་འདི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་བྱས་ཨ་ནི་ཡན་ལག་བྱས་ཨ་ནི་སྡེ་དགེ་རྒྱལ་ཡོངས་ལྷན་ཚོགས་ཁོང་ཚོ་གསུམ་ཐུན་མོང་གིས་འདུག་བྱས། འདི་གསལ་བསྒྲགས་འདི་རེད་ཤག་ཞུས། ད་འདི་སང་ཉིན་སྤྱི་ཟླ་གསུམ་པའི་ཚེས་པ་2དང་3ལ་རེད་ཤག་གཉིས་གསུམ་བྱེད་དུས་ཕལ་ཆེར་གཟའ་སྤེན་པ་ཉི་མ་འཁེལ་གྱི་ཡོད་བསམ་སྟེ་འདྲ་ཅིག་རེད་ཤག་ཞུས་ཅིག་དང་། ད་སྦེལ་ཇམ་ལ་ལས་འགུལ་འདི་སང་ཉིན་སྤྱི་ཟླ་ད་དེ་རིང་28རེད། སང་ཉིན་29ལ་སྦེལ་ཇམ་ལ་གཟའ་ཕུར་བུ་ཉིན་གུང་ཆུ་ཚོད་11ནས་དང་པོ་བར་དུ་ལས་འགུལ་སྤེལ་རེད་ཤག་ད་འདི་ཚོགས་པ་འདི་ཡང་ཚོགས་པ་འདི་ད་གོ་སྒྲིག་བྱེད་མཁན་ཚོགས་པ་འདི་ཆ་ཚང་པོ་རེད་ཤག་ར། བོད་རིགས་ཚོགས་པ་བྱས། ཆུ་བཞི་སྒང་དྲུག་བྱས། བོད་ཀྱི་གཞོན་ནུ་ལྷན་ཚོགས་བྱས། བུད་མེད་ཚོགས་པ་བྱས། དབུས་གཙང་ཆོལ་ཁ་བྱས། མདོ་སྨད་ཆོལ་ཁ་བྱས། ཚོགས་པ་ཁག་དྲུག་གིས་གོ་སྒྲིག་ཞུས། ད་འདི་ཡང་ཚོགས་པ་དེ་ཚང་པོ་རེད་ཤག་ར། དེ་ངས་རྣམ་པ་ཚོ་ལ་ཅིག་ཞུས་ཤེ་ན་འགྲོ་བསམ་སོང་ར། འདི་གཅིག་རེད། ད་ལྟ་གཏམ་ཚེ་ལགས་ཀྱིས་ཅིག་གསུངས་སོང་བ། ད་ལྟ་ད་ཅིག་བོད་ནང་ལ་གནས་ཚུལ་འདི་འདྲ་བྱུང་པའི་སྐབས་སུ་ང་ཚོ་སྒང་ལ་བཞུགས་མཁན་ཚོ་གིས་ད་ཅིག་བསམ་བློ་འཁྱེར་ཕྱོགས་དང་དེ་འདྲའི་རྐྱེན་པས་ཁམས་སྡེ་དགེ་ནང་གནས་ཚུལ་འདི་ཚོ་སྡུག་གྱོང་རེད་ཟེར་སྐད་ཆ་ཞུ་གི་འདུག་ཨ། དེ་གཏམ་ཚེ་ལགས་ཀྱིས་གསུངས་པ་དེ་བདེན་པ་རེད་ར། དེ་སྐད་ཆ་དེ་ཁ་སང་ང་ལ་ཡང་སླེབས་སོང་ར། ངས་ད་ཞེ་དྲག་སྣང་མེད་འགྲོ་བཏང་ཡིན། དེ་མིན་སྐད་ཆ་བཤད་མཁན་ཕལ་ཆེར་དེ་ཧྥ་རན་སི་དང་བསྡད་ཀྱི་ཡོད་བསམ་བསམ་འདུག་ཞུ་ར། ཁོ་རང་ནི་ཁོ་རང་སྐད་ཆ་དེ་ངས་དེ་སྒྲ་སྒམ་འགྲོ་བཟོས་ཤིག་མི་ཅིག་ང་ལ་བཏང་ཤིག་ངས་རྣམ་པ་ཚོ་ལ་ཅིག་བཏང་དགོས་ར། ང་ཚོ་ཧ་གོ་དགོས་དེ་གལ་ཆེན་པོ་རེད། སྡེ་དགེ་གི་མི་ཚོ་ཚ་རྒྱ་མི་གི་ཉེས་རྟགས་བཏང་ན་སྡུག་གྱོང་རེད་ཡིན། སྡེ་དགེ་གི་མི་ཚོ་ཚ་རྒྱ་མི་གི་ཉེས་རྟགས་བཏང་ན་སྡུག་གྱོང་རེད་ཡིན་ལ་ཞུ། ཧ་གོ་སོང་། སྡེ་དགེ་གི་མི་ཚོ་ཚ་རྒྱ་མི་གི་ཉེས་རྟགས་བཏང་ན་སྡུག་གྱོང་རེད་ཡིན་ལ་ཞུ། ཧ་གོ་སོང་། ཧྥ་རན་སི་ན་རྒྱ་མི་ཅིག་ཆི་ཅིག་ཁན་ཁང་པ་སང་སང་རེད་ད། ཁྱོད་ངོ་སྤྲོད་བྱེད་དགོས་ན་ངས་ངོ་སྤྲོད་བྱེད་དགོས། ཇོ་བོ་རིན་པོ་ཡག་པོ་ཡོད་རེད་ད། རྒྱ་མི་གུང་ཁྲན་ཏང་ཡག་པོ་ཡོད་རེད། རྒྱ་མི་གུང་ཁྲན་ཏང་ལྷན་ནས་བོད་ཆོལ་ཁ་གསུམ་དེ་གཙང་མ། སྡེ་དགེ་གི་མི་ཚོ་ཚ་རྒྱ་མི་གི་ཉེས་རྟགས་བཏང་ན་སྡུག་གྱོང་རེད་ཡིན་ལ་ཞུ། ཧ་གོ་སོང་། སྡེ་དགེ་གི་མི་ཚོ་ཚ་རྒྱ་མི་གི་ཉེས་རྟགས་བཏང་ན་སྡུག་གྱོང་རེད་ཡིན་ལ་ཞུ། འོ་འདི་རེད་ད། དེ་འདྲའི་སྐད་ཆ་བཤད་མཁན་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་ད་དེ་ཚོ་ག་རེ་བྱས་ནས་ཡོང་དགོས་ཡོད་མེད་དེ་ཚོ་རྣམ་པ་ཚོ་དགོངས་པ་བཞེས་རེད། གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་བྱས་ང་ཚོ་ དབུ་མའི་ལམ་གྱི་སྲིད་བྱུས་ཁོ་རང་གི་ད་མ་འགྲིག་པ་ཡིན་གྱི་མ་རེད། ཡིན་ན་དབུ་མའི་ལམ་འགྲེལ་བཤད་རྒྱག་མཁན་ཚོ་གི་ད་ཅིག་ཡོད་རེད་བ། ག་དུས་ན་རྒྱ་མི་ལ་གནོད་སྐྱེལ་གྱི་ཡོད་མ་རེད་ཟེར་སྐད་ཆ་བཤད་ཀྱང་ང་ཚོ་ནང་ཁུལ་ལ་ག་རེ་ཡིན་ན་བྱེད་ཆོག་གི་ཡོད་པའི་སྣང་བ་འདྲ་བོ་ཅིག་དང་། རྒྱ་མི་ལ་ཕོག་ཐུག་བཏང་ན་འགྲིག་གི་ཡོད་མ་རེད། ང་ཚོ་ནང་ཁུལ་ལ་ག་རེ་བྱེད་ཀྱི་ཡིན་ན་བྱེད་ཆོག་གི་ཡོད་བཟོ་འདྲ་བོ་ཅིག་རིག་འཛིན་ཆོས་སྒྲོན་ལགས་གོ་གི་མི་འདུག་སོང་། ད་ང་འདི་ལ་སྐད་རྒྱག་གི་མེད་ར། ཨ་ནི་རིག་འཛིན་ཆོས་སྒྲོན་ལགས་ཁྱེད་རང་དགོངས་སེལ་ཞུ་གི་ཡིན། ད་དྲ་རྒྱ་དཀའ་ངལ་ནི་ད་ང་འདི་ལ་ནི་སྐད་གཏོང་ཆེན་པོ་དེ་འདྲ་ནི་རྒྱག་ཐུབ་ས་མ་རེད་ར། ངའི་ཁ་པར་ནི་ཡིན་རྒྱུ་ནི་ཀུ་ཤུ་རྟགས་ཅན་ཁ་པར་རེད། ད་ད་དུང་མ་འགྲིག་ན་ནི་ཁྱེད་རང་ང་ལ་སྦྱིན་བདག་འདྲ་བོ་བྱེད་ན་མ་གཏོགས་གཞན་པ་ཐབས་ཤེས་ཁྱད་མི་འདུག་ར། སྐུ་ཚེ་ཞུན་ད་དེ་འདྲ་འདྲ་བོ་རེད་སོང་ཙང་ད་འདི་ད་ལྟ་སུད་སི་གི་གནས་ཚུལ་དེ་དེ་རེད། ད་ཁ་སང་ང་ཚོ་ད་ངའི་གཏམ་གསལ་ལགས་ཀྱི་ད་ང་ཚོ་ད་ད་ལྟ་ང་ཚོ་གི་གནས་སྟངས་དེ་ལ་བསམ་བློ་བཏང་ཡིན་དུས་ད་ཁམས་སྡེ་དགེ་ད་ད་ལྟ་གཅིག་པོ་མ་རེད་ར། མ་འོངས་པ་ལ་གནས་ཚུལ་དེ་འདྲ་ཡང་སེ་ཡང་སེ་ཡོང་གི་རེད་བསམ་གྱི་ཡོད། ག་ཟེར་ན་ང་ཚོ་བོད་ནང་གི་གནས་སྟངས་འདི་ད་རྒྱ་མི་གིས་ག་རེ་བྱེད་བྱེད་འགྲོ་གང་བསྡད་ཡོད་ར། དྲང་པོ་ཞུ་བ་ཡིན་ན་ག་ཟེར་ན་རྒྱ་མི་གིས་ག་རེ་བྱེད་པ་ཡིན་ན་ཡང་བྱེད་མི་དགོས་འགྲོ་ཞིག་བོད་ནང་གི་སྤུན་ཟླ་ཚོ་ལ་གལ་བྱེད་མི་དགོས་འགྲོ་ཞིག་ང་ཚོ་མཐོང་བསྡད་ཡོད་དོ། ཐབས་ཤེས་གལ་མི་འདུག་བ། དེ་འདྲ་ཡིན་དུས་ད་ལྟའི་ད་ཆུ་རགས་འདི་རེད། ད་ད་དུང་མ་འོངས་པ་ཡོང་གི་རེད། ད་དེ་འདྲ་ཡོང་དུས་ག་ལ་ང་ཚོ་དངོས་གནས་དངོས་གནས་ཅིག་གི་ས་གནས་ཚང་མ་ལ་ཡང་ལས་འགུལ་སྤེལ་ཏེ་ང་ཚོ་དངོས་གནས་གྲ་སྒྲིག་ཅིག་ང་དགོས་ས་རེད་བསམ་གྱི་ཡོད་ར། དེ་ནས་ངས་གཏམ་གསལ་ལ་སྐད་ཆ་གཅིག་བྱས། ག་རེ་ཟེར་ན་གཏམ་གསལ་ལ་ད་སུད་སི་ད་ད་སུད་སི་གི་ས་གནས་ཀྱི་ད་ཁོ་རང་ཚོ་གྲོས་ཚོགས་འགྲོ་ཡོད་ས། གྲོས་ཚོགས་དེ་ཚོགས་མ་ཐུབ་ནས་ལོ་གཉིས་འགྲོ་གི་རེད་ཟེར་གྱི་འདུག་ང་དེ་ཁ་སང་སྐད་ཆ་དེ་གོ་སོང་ར། ག་ཟེར་ན་ནམ་རྒྱུན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་མ་ཐུབ་སྒོ་བརྒྱབ། ད་སྒོ་བརྒྱབ་ཟེར་ན་དེ་འདྲའི་ཆགས་པའི་སྐབས་སུ་ཨ་ནི་མི་ཚང་མ་གིས་སྤྱི་འཐུས་ཚོགས་གཙོ་གིས་འགྲིག་ཡོད་མ་ན་སྤྱི་འཐུས་ཚོགས་གཙོ་དགོངས་པ་ཞུ་དགོས་རེད་ཟེར་ནས་ཞེ་པོ་ལབ་བསྡད་ཀྱི་འདུག་དམིགས་བསལ་གྱིས་ད་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོ་ད་དམིགས་བསལ་གྱིས་འགན་འདྲ་འཁྱེར་བྱས་སྤྱི་འཐུས་ཚོགས་གཙོ་མགོ་ལ་བཅིངས་པ་བཏང་མཁན་ལ་སོགས་པ་ད་མང་པོ་ཞིག་བཤད་བསྡད་ཀྱི་འདུག་དེ་འདྲ་བཤད་ཡོང་དུས་ད་སུད་སི་ལ་ནི་ཁྱེད་རང་ཚོ་ས་གནས་གྲོས་ཚོགས་དེ་ད་གྲོས་ཚོགས་ཀྱི་གྲུབ་ཆ་མ་ལོག་ནས་ཚོགས་མ་ཐུབ་ད་ལོ་གཉིས་ཆགས་ཀྱི་འདུག་ལོ་གཉིས་ཕྱིན་འདུག་ལོ་གཉིས་ཕྱིན་པ་ཡིན་ན་ནི་ཁྱེད་ཚོ་སུད་སི་གི་ནི་བོད་རིགས་ཚོགས་པའི་ཚོགས་གཙོ་དེ་ཨ་ཅག་དེ་ད་མཚན་དེ་ང་དྲན་པ་བརྗེད་ཤག་གང་ལྟར་ཀརྨ་ཆུང་བདག་མ་ཀརྨ་ཆུང་བདག་ག་རེ་དེ། ཀརྨ་ཆོས་སྐྱིད། ཀརྨ་ཆོས་སྐྱིད་ལགས། ཀརྨ་ཆོས་སྐྱིད་ལགས་དགོངས་པ་ཞུ་དགོས་རེད་ཟེར་དེ་འདྲའི་གི་ཡང་སུད་སི་གི་མི་ཚོ་གས་ལབ་གི་མི་འདུག་དེ་ག་རེ་བྱེད་རེད། དེ་དེ་ཁྱད་པར་ག་རེ་ཤོར་རེད། ང་དེ་དེ་སྐད་ཆ་དེ་ཏག་ཏག་མ་བསྡད་བཟོ་རེད། སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ན་ཚོགས་གཙོ་ཚོགས་གཞོན་ཡང་འགན་ཡོད་པ་ཡིན་ན་ནི་ས་གནས་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ལ་འགན་ཡོད་པ་དེ་འདྲ་མཚུངས་ར་རིག་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འོན་ཏེ་ག་གནས་སྟངས་དེ་ག་རེ་ཡང་གཏམ་ཚེ་ལ་ཅིག་གསུངས་དང་གསལ་བོ་ཧ་གོ་གི་ཡོད་ན། ད་ངས་ལུང་རྟོགས་ལ་དེ་སྤྱི་བཏང་ནས་ངས་གས་དེ་ཚོགས་མ་ཐུབ་རེད་ཟེར་བ་དེ་འདྲའི་གོ་མྱོང་ཡོད་རེད་བ། དེ་ན་འདི་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་ཅིག་ག་རེ་ཆགས་པ་རེད། དེ་འདྲའི་སྐོར་ནང་ལོགས་ལ་དམིགས་བསལ་གྱི་དེ་འདྲའི་ག་ལ་བར་ད་དེ་ཅིག་ཡག་པོ་དེ་འདྲའི་གང་ལྟར་བར་དུ་རྟོགས་རྒྱུ་མ་བྱུང་། འདི་གང་ཚ་དེ་ལ་ཡང་ང་དོ་སྣང་ང་སླེབས་མ་སོང་། སོང་ཙང་འདི་གང་ལོགས་ལ་དགོངས་དག་ཞུ་ཡ་ཡིན། སོ་སོ་གི་ཧ་མ་གོ་བ་འདི་ཡང་དེ་ནང་ལོགས་ལ་འཇོན་འདུག་གི་རེད་བྱས་ཚེ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མ་རེད། སོང་ཙང་སྤྱི་འཐུས་གྲོས་ཚོགས་ཚོགས་གར་ས་ད་ས་གནས་སྤྱི་ད་གྲོས་ཚོགས་ཚོགས་མ་ཐུབ་ནས་ལོ་གཉིས་ཕྱིན་པ་དེ་ཏན་ཏན་གསལ་པོ་རེད། ཡིན་ན་དེ་གི་ད་ཚོགས་མ་ཐུབ་པའི་གི་རྒྱུ་རྐྱེན་གཙོ་བོ་དེ་ག་ནས་འཕྲད་པ་རེད། ག་འདྲས་རེད། དེ་འདྲས་ངས་མགོ་ཚོས་མ་སོང་ཞུ་ཡ་ཡིན། ལའོ་རེད། ད་དེ་མེད་པ་ཡིན། ང་ལ་ཁ་སང་སུད་སི་ཁོ་རང་ཚོ་གི་ད་གྲོས་ཚོགས་ཀྱི་ས་གནས་ཀྱི་ད་ང་ཚོ་བོད་པ་ལབ་དགོས་རེད། ད་བོད་རིགས་ཚོགས་པ་ལབ་དགོས་རེད། ད་རྣམ་པ་ཚོ་ཡང་སུད་སི་ལ་དེ་སུད་གཞུང་གི་གྲོས་ཚོགས་དེ་འདྲ་སྐད་བཤད་དགོས་མ་རེད། ང་རང་ཚོ་ད་སུད་སི་བོད་པ་ཡོད་ལ་དེ་ལབ་དགོས་རེད། ང་ལ་ཁ་སང་ཁོ་རང་ཚོ་འཐུས་མི་ཡིན་མཁན་ད་འཐུས་མི་ད་ཁྱུ་འགྲོ་མཁན་དེ་འདྲ་གཅིག་གིས་ང་ལ་ཁ་པར་ལ་དེ་འདྲ་ལབ་སོང་ར། ང་ཚོ་ལུང་པ་ལ་ད་གྲོས་ཚོགས་ཚོགས་མ་ཐུབ་ནས་ལོ་གཉིས་འགྲོ་གི་ཡོད་རེད་ཟེར་ར། ང་ཧ་གོ་སོང་ཙང་ང་དཀོན་མཆོག་གསུམ་ཧ་གོ་མ་སོང་ལབ་ཡིན་པ། འོ་དེ་འདྲ་འགྲོ་གི་ཡོད་རེད་ཟེར། ཁ་སང་ཁོ་རང་ཚོ་གི་ཊི་བེཊ་སུད་སི་ནས་གཅིག་ངོ་དེབ་ཞིག་དུང་དཀར་བཞག་ཡོད་ངོ་དེབ་ཞིག་སྒང་ལ་ཁོ་རང་ཚོ་ནམ་རྒྱུན་ནས་ས་གནས་གྲོས་ཚོགས་ཚོགས་དུས་སྒང་ལ་ཐད་གཏོང་བཏང་གི་འདུག་ཨ། དེའི་སྒང་ལ་ཅིག་ཁྱེད་རང་གཟིགས་དང་། ངས་ལྟ་དུས་སྒང་ལ་དངོས་གནས་རེད་ཤག་སྐར་མ་5་ཚོགས་སོང་ར། དེ་ནས་གྲོས་ཚོགས་ཀྱི་གྲུབ་ཆ་མ་ལོག་ན་གྲོལ་འགྲོ་སོང་། ད་གྲུབ་ཆ་མ་ལོག་ན་ཚོགས་ཡ་མེད་རེད་བ། འོ་དེ་འདྲ་རེད་ཤག་སོང་ཙང་ང་ཚོ་ད་བསམ་བཏང་དགོས་ཤིག་ག་རེ་འདུག་ལབ་ན། སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པ་ཡན་ལག་ཚང་མ་ཚོགས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་བསྐུལ་བྱས་ད། སྤེན་པ་ཚེ་རིང་རྒྱབ་སྐྱོར་བ་གཙོ་བོ་དར་ནག་ངོ་ལོག་ཤོག་ཁག་ཚོ་ཡི་སྐད་ཞེ་པོ་རྒྱག་གོ་ཡིན་ན་སུད་སི་གི་གྲོས་ཚོགས་ཚོགས་མ་ཐུབ་པ་དེ་ཡན་ལག་དེ་ཡང་སུད་སི་གི་ཚོགས་གཙོ་དེ་ཚོགས་གཙོ་ཡིན་ལབ་གི་མི་འདུག་དེ་ང་མགོ་གཉིས་པའི་བྱེད་སྟངས་དེ་ཁྱད་མཚར་ཞིག་མཐོང་སོང་ར། སོང་ཙང་ད་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་རྐྱེན་དེ་ཚོགས་གཙོ་ཤོས་ཡོད་ན་སུད་སི་གི་ས་གནས་གྲོས་ཚོགས་ཡོད་ད་ག་རང་རོ། དེ་གཅིག་ད་དེ་རིང་ད་ལྟ་བ་དེ་ལ་མི་གཅིག་གིས་འདི་དྲིས་བྱས་མི་ནི་སོ་ཊ་ལ་སྐད་འབོད་ལས་འགུལ་དེ་དེ་རིང་རེད་གསུང་གི་འདུག་ར། ནི་ཐུགས་རྗེ་ཆེ་གནང་ཞུ་ཡས་ར། ད་གཏམ་ཚེ་ལ་ངའི་དྲི་བ་ག་ད་ངའི་དྲི་བ་གཅིག་འདི་དྲིས་སོང་། ད་ང་ཚོ་སྤྱི་ཚོགས་ནང་ལ་ཡ། བར་སྐབས་ཤིག་ནས་ང་ཚོ་ལས་འགུལ་སྤེལ་དེ་དཔེ་མི་སྲིད་པའི་གི་ཉུང་ཉུང་དང་། ལས་འགུལ་ལ་མི་ཡོང་རོགས་བྱེད་མི་འདུག་ད་དེ་དཔེར་ན་ང་ཚོ་ས་གནས་ལ་ཡང་ད་ག་རང་རེད་རོ། ད་གསུམ་བཅུ་དུས་དྲན་ནི་དམིགས་བསལ་འདྲ་བོ་ཞིག་རེད་མི་འདུག་གཞན་པ་ནི་མི་ལྔ་དྲུག་10་མང་ན་10། ད་ཉུང་ན་ལྔ་དྲུག་ང་ཚོ་ས་གནས་ལ་ཡིན་ད། ཨ་ནི་ནིའུ་ཡོག་ལ་ཡིན་ནའི་ག་དུས་ནས་10 15། ད་ཁ་སང་ཁྱེད་ཚོ་སུས་བཟུང་པ་སུས་ཟིན་ད་བོད་པ་མང་པོ་ཞེ་པོ་ཞིག་རེད་བ། དྲང་པོ་བཤད་ན། ཡིན་ན་ཡང་། ད་ཁྱེད་རང་གསུངས་པ་མི་25 དང་30་ཟེར་བ་ཞིག་མི་འདུག་ཟེར། ད་དེ་ནང་ལ་ད་དུང་ལས་བྱེད་རྒྱུན་ལས་དང་མང་པོ་ཞིག་ཡར་ཕུད་པ་ཡིན་ན་ཨ་ནི་ཞེ་དྲག་ཞེ་དྲག་ལྷག་གི་ཡོད་མ་རེད་བསམ་གི་འདུག་ར། སོང་ཙང་། དེ་ག་རེ་བྱས་ནས་ཆགས་ཀྱི་ཡོད་དམ་ཟེར་ལ་ར་བསམ་སྟངས་དང་ཁྱེད་རང་ར་དེ་ཨ་ནི་གཞོན་ནུ་ཡིན་ནའི་ད་སྔོན་མ་ནང་བཞིན་གྱི་གཞོན་ནུ་གི་ལས་འགུལ་གང་སྤེལ་གྱི་མི་འདུག་ཨ་ནི་ད་གཏམ་ཚུལ་ལ་ག་རེ་བསམ་གྱི་འདུག་ད་དེ་ཚོ་རྒྱབ་ལོགས་ལ་ག་ནས་འཐུས་ཤོར་འགྲོ་གི། མང་ཚོགས་ཀྱིས་བོད་ནང་ལ་སེམས་ཤུགས་མེད་པ་དེ་འདྲ་ཡིན་གྱི་མ་རེད། ད་བོད་ནང་ལ་དཀའ་ངལ་ཆེ་དུས་སྐབས་ལ་བཙན་བྱོལ་སྤྱི་ཚོགས་མི་ཚང་མ་གིས་ཟང་ཟིང་ཟིང་ཟིང་ཟེར་བ་བྱེད་ཀྱི་འདུག་ཨ་ནི་ད་སྒང་ནས་མར་སློབ་གསོ་རྒྱག་སྟངས་འདྲ་ཞིག་འགྲིག་གི་ཡོད་མ་རེད། ཡང་མིན་ན་ང་ཚོ་སྤྱི་ཚོགས་ནང་དབྱིན་ཇི་ནང་ཡོད་ཁྱེད་རང་མོ་ཊི་ཝེ་ཤན་སི་པི་ཀར་ལབ་ཡ་དེ་འདྲས་མོ་ཊི་ཝེ་ཊི་བྱེད་མཁན་ང་ཚོ་དེ་ཚོ་འདང་གི་ཡོད་མ་རེད། ག་རེ་འདང་གི་ཡོད་མ་རེད་བསམ་གྱི་འདུག་དེ་ཨ་རེད་བ། ལུང་རྟོགས་ལགས། ད་གིན་ངས་དམིགས་བསལ་གྱི་གོང་དུ་ད་གིན་ངས་རྣམ་པ་ཚོ་ལ་མར་ཞུས་ཚར་བ་ཡིན། ད་ལྟ་ཡང་ལུང་རྟོགས་ལགས་ཀྱིས་དྲི་བ་འདི་ཡང་བསྐྱར་ཅིག་སླེབས་ཡོང་འདུག་ད་འདི་རེད། ད་དེང་སང་ང་ཚོ་གི་ཆབ་སྲིད་སྒང་ལ་ཞུགས་བསྡད་མཁན་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་མི་མང་ལ་ཡ་བོད་བསྟན་པ་ཆབ་སྲིད་གཉིས་སྒང་ལ་འགན་འཁུར་སྟངས་དང་། མཉམ་ཞུགས་བྱེད་སྟངས་འདི་འདྲའི་སྒང་ལོགས་ལ་ཨ་ནི་བཀའ་མོལ་གནང་བའི་སྐབས་ནང་ལོགས་ལ་བཀའ་མོལ་འདི་ཚོ་དངོས་གནས་དྲང་གནས་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་བྱས་བཀའ་མོལ་ཅིག་གནང་དགོས་ཀྱི་ཡོད་རེད་མ་གཏོགས། ད་ལྟའི་སྐབས་ནང་ལོགས་ལ་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། བོད་འདི་རྒྱ་ནག་གི་ཆ་ཤས་རེད་ལབ་ཚར་བའི་རྗེས་ལ་ད་ཞེ་དྲག་ཞེ་དྲག་རྒྱ་ནག་གི་མཉམ་དུ་ལ་དུང་ཁ་གཏུག་བྱས། ཨ་ནི་ང་ཚོ་མི་དཀྱུས་མ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་མི་དཀྱུས་མ་ཅིག་རེད་བ། ང་ཚོ་གི་བདམས་བཞག་པའི་གི་གཉེན་སྒྲིག་འདི་གི་ད་ལྟའི་སྐབས་ནང་ལ་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་བྱས་བྱས་ཚིག་ཐག་མཐོན་པོ་སྒོ་ནས་གསུང་གི་ཡོད་ན། ཨ་ནི་ང་ཚོ་དྲང་འདྲ་པོ་དེ་མི་དཀྱུས་མ་ཅིག་ཕ་གིར་འགྲོ་བྱས་དེ་ལ་ཡ་རྩོད་ལེན་བྱས་ཞེ་དྲག་ཞེ་དྲག་ལམ་ཁ་ལྷག་ཡོད་མ་རེད། འདི་གི་ལྷག་མེད་པའི་གི་རྒྱུ་རྐྱེན་གཙོ་བོ་གཅིག་རྣམ་པ་ཚོ་གི་སུད་སི་རང་ལ་འདུག་ཟེར་བ་ཡིན་ན་2019་ལོ་ནང་ལོགས་ལ་རྒྱ་ནག་ནས་ཡར་ཕེབས་བཞག་པའི་གི་ནད་རིམས་འདུག་ག་འདི། འདིའི་སྒང་ལོགས་ལ་འཛམ་བུ་གླིང་ཡུལ་གྲུ་གང་ནས་སུད་སི་དང་ཤོས་འདྲ་བོ་ཡིན་ས་ཡོད། ད་ང་ནོར་མེད་པ་ཡིན་ན་ལས་འགུལ་སྤེལ་མཁན་གོམ་བགྲོད་ཐེངས་མ་གཉིས་འགོ་བཙུགས་པ་རེད། ས་ཇུ་རིག་ནས་ཇི་ནི་བར་དུ་གོམ་བགྲོད་བཙུགས་པ་རེད། ད་ག་ནང་བཞིན་གཅིག་གི་དུས་རྟག་ཏུ་སུད་སི་ནང་ལོགས་ལ་དེ་འདྲའི་བོད་རྩ་དོན་སྒང་ལོགས་ལ་ཕྱག་ལས་གནང་བསྡད་མཁན་དང་སེམས་ཤུགས་ཡོད་བསྡད་མཁན་མི་མང་པོ་ཡོད་རེད། ཡིན་ནའི་ད་ལྟའི་སྐབས་ནང་ལོགས་ལ་2020་གི་འོས་བསྡུ་འདི་གི་རྗེས་ནས་དེ་ཚོ་ཚང་མ་ཉམས་ཆག་ཞེ་པོ་ཅིག་ཕྱིན་པ་རེད། ཉམས་ཆག་ཕྱིན་དགོས་ཡ་རྒྱུ་མཚན་འདི་ད་ལྟའི་སྐབས་ནང་ལོགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངས་ཡང་ནས་ཡང་དུ་ཡང་ནས་ཡང་དུ་བཤད་ཀྱི་ཡོད་རེད་བ། ང་རང་འདྲ་བོ་ཅིག་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ལ་སྒེར་དོན་དང་དེ་འདྲའི་སྒང་ནས་རྩ་བ་རང་ནས་དགག་པ་རྒྱག་ག་དོན་མེད། ཁོ་རང་གིས་ལོ་ལྔ་ནང་ལོགས་ལ་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ངོ་ཐོག་ནས་སླེབས་ཚར་བའི་རྗེས་ལ་ཁོ་རང་གིས་སྲིད་བྱུས་ག་འདྲ་འདྲ་བོ་འཛིན་གྱི་ཡོད་ན་སྣང་བ་རྣམ་རྟོག་གལ་དགོས་ཀྱི་མེད། ཡིན་ན་མི་མང་ལ་ཡ་གསལ་པོ་བཟོ་དགོས་ཀྱི་རེད་བ། མཚམས་མཚམས་ལ་ཁོ་རང་གིས་བཀའ་མོལ་གནང་ཕྱོགས་འདི་སྒང་ལོགས་ལ་བོད་འདི་བད་ཁོ་རང་ལུགས་སྒྱུར་གྱི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བྱས་པས་རྒྱ་ནག་གི་ཆ་ཤས་མ་རེད་ཅེས་སྐད་ཤུགས་མཐོན་པོ་ཞེ་པོ་ཅིག་ནས་བཤད་དགོས་རེད། མཚམས་མཚམས་ལ་ཨ་ནི་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། བོད་པ་ཅིག་ཡིན་པའི་ཆ་ནས་གཅིག་བྱས་ན་ཁོ་རང་གིས་དྲང་པོ་གསུང་གི་ཡོད་ཀྱི་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཨ་ནི་ཀ་བ་བཞི་པོ་འདི་དྲང་བདེན་སྒང་ལ་བཞེངས་ཡོད་རེད་ཅེས་ནི་ཁོ་རང་གིས་ད་དེ་འདྲའི་སྒང་ནས་མི་མང་ལ་ཡང་བརྡ་ལན་སྤྲད་ཀྱི་ཡོད་མེད་དེ་ཏན་ཏན་དོགས་པ་རོགས་ཞིག་སླེབས་ཡོང་གི་འདུག་ག་རེ་ཟེར་ན། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དེའི་ནང་ནས་བོད་པའི་གི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་རེད་བ། ད་ལྟའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་སྐད་ཆ་ཁོ་རང་ཡོད་མ། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཁོ་རང་མ་རེད། བོད་དེ་པོ་ལི་ཊི་ཀ་ལི་རེད་བ། ང་ཚོ་དབང་སྒྱུར་གྱི་ཐོག་ནས་བཙན་བཟུང་བྱས་བཞག་པ་གི་རྒྱལ་ཁབ་ཅིག་ལ་ངོས་ལེན་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ད་ལྟའི་སྐབས་ལ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་དེ་བོད་ཀྱི་ཆ་ཤས་ཆགས་ཡོད་རེད་བྱེད་དུས་ཙམ་པ་སྒེར་དོན་སྒྲུབ་ཡ། ལོ་ལྔ་གི་ཆབ་སྲིད་ཀྱི་རིང་ག་ལ་ཁོ་རང་ཨ་ནི་གཅིག་གི་སོ་སོ་གི་སྒེར་དོན་སྒྲུབ་ཡ་དང་སོ་སོ་གི་ཁེ་ཕན་ལྟ་བྱས་འགྲོ་བསྡད་པ་ཡིན་ན་དེ་རྩ་བ་རང་འགྲིག་གི་མ་རེད། ཁ་སང་ངས་བརྙན་ཐུང་གཅིག་སྒང་ལོགས་ལ་རྣམ་པ་ཚོ་ལ་ཞུས་ཡོད། 2026་ནང་ལོགས་ལ་ང་ཚོ་གཞོན་སྐྱེས་ཚོ་གི་ད་ལུང་རྟོགས་ང་གཉིས་འདྲ་པོ་བྱས་ན་ག་ལ་ང་ཚོ་ལོ་སླེབས་ཚར་རེད། ད་ཡོང་མཁན་མི་ཐོག་གསར་པ་ཚོ་གི་དགོངས་པ་བཞེས་དགོས་རེད། ང་ཚོ་ལ་ཡ་ཆབ་སྲིད་ཀྱི་དབུ་ཁྲིད་ག་འདྲ་འདྲ་པོ་ཅིག་དགོས་ཀྱི་ཡོད། ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ཆབ་སྲིད་ཀྱི་རང་སྒང་ལོགས་ལ་འགན་འཁྱེར་མཁན་ཅིག་དགོས་ཀྱི་ཡོད་དམ། ཡང་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་འདས་པའི་ལོ་རྒྱུས་ནང་ལོགས་ལ་ཚོགས་པ་ཁག་ཅིག་གི་ངོ་གདོང་བསྲུང་བྱས་འགྲོ་མཁན་དེ་འདྲས་ཅིག་དགོས་ཀྱི་ཡོད། འདི་དབྱེ་བ་ཕྱེ་བ་བྱེད་དགོས་ཀྱི་ཡོད། དེ་གཉིས་དབྱེ་བ་ཕྱེ་ཐུབ་པ་ཡིན་ན་ཏན་ཏན་ཁོ་རང་ང་ཚོ་གི་དངོས་གནས་དྲང་གནས་ཅིག་གི་སླེབས་ས་ཅིག་ལ་ཏན་ཏན་སླེབས་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། འདི་དང་མཉམ་དུ་ལ་དགོངས་དག་ཐེ་བས་ཅིག་རྒྱབ་ཆོག་པ་ཅིག་ ཁ་སང་ང་ཡ་མཚན་པོ་གཅིག་ནང་ལོགས་ལ་ཇི་ནི་ཝ་ལ་སྐད་འབོད་འགྲོ་དུས་ཙམ་པ་ལ་ཡ་མཚན་པོ་གཅིག་ནང་ལོགས་ལ་ག་རེ་འགྲོ་མཐོང་སོང་ལབ་ན། མི་20ཡིན་ན་འདྲ་འདུག་མི་30ཡིན་ན་འདྲ་འདུག་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་བརྒྱ་ཆ་95དེ་དབུས་གཙང་རེད་ཤག་ད་བརྒྱ་ཆ་2ཙམ་མདོ་སྨད་དང་མདོ་སྟོད་རེད་ཤག་སོང་ཙང་ཡ་མཚན་པོ་ཞེ་པོ་མཐོང་གི་འདུག་ང་ཚོ། དེ་ཡིན་དུས་ཙམ་པ་རྡོག་རྡོག་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ང་རང་ཚོ་གི་རེ་བ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་གཤིས་ཚུལ་ག་རེ་ཡིན་ནའི་རེད། ད་ལྟའི་སྐབས་ནང་ལོགས་ལ་བོད་མི་ཚང་མ་ལོ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ་ཡིན་བྱས་བྱས་ཁ་གིས་བཤད་པ་ནང་བཞིན་སྙིང་གི་ལ་དགོས་རེད། ཀླད་པ་གི་ལ་དགོས་རེད། ལག་ལེན་འཁྱེར་དགོས་རེད་བསམ་ས་རུ་དྲན་གྱི་ཡོད། ད་ལྟའི་སྐབས་ནང་ལོགས་ལ་གནས་ཚུལ་ག་རེ་འདྲ་བོ་འཁྲིད་དགོས་ན་བོད་ནང་ལོགས་འཁྲིད་དགོས་རེད། བོད་མི་ཚོ་ལ་འཁྲིད་དགོས་རེད། དེ་ཁམས་པ་ལ་འཁྲིད་དགོས་ཡོད་མ་རེད། ཨ་མདོ་ལ་འཁྲིད་དགོས་ཡོད་མ་རེད། དབུས་གཙང་ལ་འཁྲིད་དགོས་ཡོད་མ་རེད། ད་ག་ནང་བཞིན་ཅིག་ང་ཚོ་བཀའ་མོལ་ག་དུས་གནང་པ་ཡིན་ན། སྤྱི་ཚོགས་ནང་ལོགས་ལ་རིགས་གཅིག་གིས་བཀའ་མོལ་ག་རེ་གསུང་གི་འདུག་ལབ་པ་ཡིན་ན། འབྲི་ཆུ་གཡས་གཡོན་ལ་བསྡད་བསྡད་མཁན་ཚོ་ལ། གུ་ཡངས་ལབ་ཀྱི་རེད་བ། རི་ཨིམ་བྷུ་རོ་སི་ལབ་དགོས་རེད་ག་ལ། ད་བོད་སྐད་ཐོག་ནས་ག་རེ་ལབ་ཡོད་དེ་ལ། དེ་འདྲའི་མང་པོ་ཞིག་སྤྲད་ཡོད་རེད་གསུང་གི་འདུག་ར། འཛམ་བུ་གླིང་གི་འགྲོ་སྟངས་རེད། འཛམ་བུ་གླིང་གི་རྒྱལ་ཁབ་ནང་ལོགས་ལ་ཁོ་རང་ལན་རྒྱག་དགོས་བྱེད་ཀྱི་རེད། མ་གཏོགས་གཅིག་གི་དེ་གམ་གཅིག་གི་དེ་འདྲའི་བྱེད་འགྲོ་བཞག་པ་ཡིན། འདི་གོ་ང་ཚོ་གི་ད་ལྟའི་གུ་ཡངས་སྤྲད་འདུག་དང་སྤྲད་མི་འདུག་འདི་སྒང་ལོགས་ལ་དངོས་གཞི་ཁོ་རང་ཡོད་མ། བརྗོད་གཞི་ཁོ་རང་ཡོད་མ་རེད། བོད་ནང་གི་ལོ་རྒྱུས་ཀྱི་ཐོག་ནས་མི་ཐོག་མང་པོ་གི་ཐོག་ནས་གནས་བཞག་པ་གི་གནས་རི་དགོན་པ་ཁག་འདི་ཚོ་གཏོར་བཤིག་འགྲོ་གི་འདུག་ས་ཆ་གཞན་པ་ཅིག་ལ་གནོད་པ་བྱུང་བ་ཡིན་ན་དེའི་གི་ཡིད་ཆེས་དང་ས་ཆ་དེའི་གི་དད་པ་དང་དགོན་པ་དེའི་གི་ཅིག་གི་ལོ་རྒྱུས་ཀྱི་ཐོག་ནས་ཡོད་བཞག་པའི་ལོ་རྒྱུས་འདི་ཚོ་གསར་པ་དང་སླེབས་དུས་སླེབས་ཀྱི་མི་འདུག་ད་ག་ནང་བཞིན་གྱི་ས་ཆ་དེའི་ནང་ལོགས་ལ་ཨ་ནི་མི་ནེ་རལ་འདི་འདྲ་མང་པོ་ཅིག་སྔོག་ཅིག་འགྲོ་གི་འདུག་དེ་འདྲའི་སྒང་ལོགས་ལ་ང་ཚོ་གི་ཚོར་བ་བསྟན་གྱི་ཡོད་རེད་མ་གཏོགས་རིན་ཐང་ཆེ་ཆུང་གི་དབྱེ་བ་ཤེས་ཀྱི་ཡོད་མ་རེད། སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་སྐབས་ནང་ལོགས་ལ་ངེས་པར་དུ་རྣམ་པ་ཚོ་སུ་ཡིན་ན་རེད། ང་ཚོ་བསྟན་འཛིན་ལུང་རྟོགས་ང་ཁྱེད་རང་ང་ཚོ་སུ་ཐོན་གྱི་ཡོད་ན་རེད་བ། ང་ཚོ་ཆོལ་ཁའི་གི་སྐད་ཆ་བཤད་ག་ཐོན་གྱི་མེད། ཆོས་བརྒྱུད་ཀྱི་སྐད་ཆ་བཤད་ཀྱི་མེད། ངོ་ཡུལ་གྱི་ཁ་སང་ནས་མི་ཁ་ཤས་ཅིག་གིས་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གི་གནས་སྟངས་རེད། ད་འདི་ཚོ་དྲན་འདི་ཚོ་བཀའ་མོལ་འདི་ཚོ་མ་གནང་རོགས་བྱེད། ལག་པ་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད། དམིགས་བསལ་གྱི་ང་ཚོ་སྒང་ལ་བཞུགས་མཁན་ཚོ་གིས་བཀའ་མོལ་ག་དུས་གནང་གི་ཡོད་ན་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གཟབ་བཤད་གནང་རོགས་བྱེད། སྤྱི་ཚོགས་ཡར་གཅིག་སྒྲིལ་བཟོ་ཡག་གི་ཐབས་ཤེས་ཐོག་ནས་བཀའ་མོལ་གནང་རོགས་བྱེད། དུམ་བུ་འཐོར་ཡག་གི་བཀའ་མོལ་འདི་འདྲ་མ་གནང་རོགས་བྱེད་ཞུ་ཡ། ལགས་འོང་ལུང་རྟོགས་ལགས། རེད། ད་ལྟ་གཏམ་ཚན་ལགས་ཀྱིས་གསུངས་པ་དེ་བདེན་པ་རེད། ད་ལྟ་དཔེ་ཅིག་བཞག་པ་ད་ལྟ་ཁམས་སྡེ་དགེ་ཁུལ་ལ་རྒྱ་ནག་གིས་ཆུ་ད་ཆུ་རགས་ཟེར་ན་ཆུ་མཛོད་ཟེར་ན་ཌེམ་རྒྱག་གི་ཡིན་ཟེར་དུས། ད་དེའི་ཁུལ་ལ་ཡོད་པའི་དགོན་པ་མང་པོ་ཞེ་པོ་ཅིག་ད་གཏོར་བཤིག་བཏང་ཡ་རེད་འདུག་ཨ། དེ་ཚོ་ལ་ང་ཚོ་བསམ་བློ་བཏང་ཡོང་དུས་ག་རེ་བསམ་བློ་བཏང་དགོས་ལབ་པ་ཡིན་ན། དགོན་པ་དེ་གའི་དེ་ད་བསྟན་འཛིན་གྱི་སྐྱེས་བུ་རྩ་ཆེན་པོ་མང་པོ་ཞིག་གིས་ཞབས་ཀྱིས་བཅགས་པའི་གནས་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་གཏོར་བཤིག་བཏང་རྗེས་ས་ཆ་གཞན་པ་ཞིག་ལ་གལ་སྲིད་དགོན་པ་ཞིག་བརྒྱབ་པ་ཡིན་པ་ཡིན་ན་ཡང་དེ་སྔོན་མ་གི་ས་ཆ་དེ་གི་བྱིན་རླབས་དེ་ཕ་གིར་འཛུལ་ཡས་གང་ཡང་ཡོད་མ་རེད་བ། དཔེར་ན་ང་རང་ཚོ་དེ་འདྲ་ཡོད། དཔེར་ན་ང་ཚོ་ཧུན་སུར་འདྲ་བོ་ཆ་མཚོན་པ་ཡིན་ན། དཔེར་ན་ད་ང་རྫོང་དཀར་ཆོས་སྡེ་ནས་སླེབས་ཀྱི་ཡིན། རྫོང་དཀར་ཆོས་སྡེ་གྲྭ་ཚང་ལ་འདུ་ཁང་གསར་པ་བརྒྱབ་པའི་སྐབས་སུ་འདུ་ཁང་རྙིང་པ་གཏོར་ཡོད་མ་རེད། འདུ་ཁང་རྙིང་པ་དེ་ལ་སྔོན་མ་རྒྱལ་བ་རིན་པོ་ཆེ་ཐེངས་མ་མང་པོ་ཞབས་ཀྱིས་བཅགས་ཡོད་རེད། ད་ག་ནང་བཞིན་སྐྱབས་རྗེ་པད་ནོར་རིན་པོ་ཆེ། ད་དེ་གླིང་རིན་པོ་ཆེ་སྐུ་གོང་མ་རེད། མང་པོ་ཅིག་ཕེབས་སོང་ན་གྲྭ་པ་ཚང་མ་གིས་དཔེ་མི་སྲིད་རྩ་ཆེན་པོ་བརྩིས་བྱས་ཕ་གི་དེ་བདག་པོ་རྒྱབ་ཀྱི་འདུག་ད་ག་ནང་བཞིན་ང་རང་ཚོ་ཧུན་སུར་ལ་རྒྱུད་སྨད་གྲྭ་ཚང་ཆ་མཚོན་ན་རྒྱུད་སྨད་གྲྭ་ཚང་འདུ་ཁང་གསར་པ་བརྒྱབ་ཡོད་ནའི་འདུ་ཁང་རྙིང་པ་དེ་རྩ་ཆེན་པོ་བྱས་ནས་ཉར་གྱི་འདུག་ད་ག་ནང་བཞིན་སེ་ར་བྱེས་ལ་འདུ་ཁང་གསར་པ་བརྒྱབ་ཡོད་དེ་འདུ་ཁང་རྙིང་པ་དེ་རང་འཇགས་བཞག་ཡོད་རེད། ད་དེ་ལས་རྩ་ཆེ་ཡ་བརྩིས་བྱས་ཉར་ཚགས་བྱེད་བྱས་དེ་དཔེ་མཛོད་འགྲོ་བའི་སྲོལ་གང་ལྟར། ད་དེ་འདྲའི་སེ་ར་བྱེས་ལ་སེ་ར་སྨད་ཡིན་ན་རེད། ད་དགའ་ལྡན་བྱང་རྩེ་ཤར་རྩེ་བློ་གསལ་གླིང་སྒོ་མང་ག་པར་ཡིན་རྣམ་པ་ཚོ་གཟིགས་དང་ར། ང་ཚོ་རྙིང་པ་དེ་རྩ་བ་ཉིད་གཏོར་གྱི་མ་རེད། འདི་བོད་པའི་ལུགས་སྲོལ་ལ་ཡོད་ཁོ་རང་མ་རེད། ཨ་ནི་མི་ཚང་གཅིག་ལ་ཆ་མཚོན་པ་ཡིན་ན་ཁང་པ་རྙིང་པ་དེ་ལ་སྔོན་མ་པཱ་ལགས་དང་ཨ་མ་ལགས་མང་པོ་ཅིག་འཚར་ལོངས་བྱས་པའི་གནས་དང་བུ་ཕྲུག་འཚར་ལོངས་བྱས་པའི་གནས་རེད་ཟེར་གང་ཅག་ཞེ་པོ་བརྩི་གི་རེད། ད་ང་ཚོ་ང་རང་ཚོ་ལམ་དང་ལུགས་སྲོལ་ཅིག་གིས་དེ་འདྲ་ཡིན་དུས་འཛམ་བུ་གླིང་ག་པར་ཡིན་པ་ཡིན་ན་ཡར་རྒྱས་དེ་དགོས་ཀྱི་ཡོད། ཡར་རྒྱས་དང་མདུན་ལམ་དང་དཔལ་འབྱོར་ཚོ་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ལམ་ལུགས་རྙིང་པ་དེ་མཉམ་དུ་སྲོལ་རྒྱུན་གྱི་ད་ཅིག་ལམ་ལུགས་དེ་གའི་དེ་མཉམ་དུ་སྦྱར་བྱས་ཁྲིད་དགོས་ཀྱི་ཡོད་རེད། རྒྱ་གར་ལ་ད་ཝི་ར་ས་དང་བི་ཀ་ས་མཉམ་དུ་ལ་འགྲོ་དགོས་རེད་ཟེར་གྱི་ད། ཝི་ར་ས་དང་བི་ཀ་ས། བི་ཀ་ས་ཟེར་དུས་ཡར་རྒྱས་དེ་རེད། ཝི་ར་ས་ཟེར་དུས་ང་ཚོ་སྲོལ་རྒྱུན་གྱི་སྐད་ཆ་ཞིག་དགོས་རེད། དེ་འདྲ་ཡིན་དུས་ད་ད་ལྟ་སྡེ་དགེ་ཁུལ་ལ་ཡ་གལ་སྲིད་ཆུ་རགས་བརྒྱབ་ནས་དེ་ཚོ་ཚང་མ་གཏོར་བཤིག་བཏང་བ་ཡིན་ན་ད་ང་ཚོ་ཁོར་ཡུག་ལ་དོ་ཕོག་ག་ཚོད་འགྲོ་རེད། ད་ནི་ང་རང་ཚོ་ཆོས་ལུགས་དད་མོས་ལ་དོ་ཕོག་ག་ཚོད་འགྲོ་གི་ཡོད་རེད། ད་གང་ལྟར་དེ་བཙན་དབང་གིས་ཡིན་པ་དེ་ད་གསལ་པོ་ཞུ། དེ་མེད་ན། དགེ་འདུན་པ་དང་མང་ཚོགས་དེ་གའི་དེ་གཞུང་གི་ལས་ཁུངས་སྒོ་འགྲམ་ལ་ཉིན་གང་མཚན་གང་པུས་མོ་བཙུགས་ངུ་དེ་འདྲ་བྱེད་ཀྱི་མ་རེད་བ། གལ་སྲིད་བཙན་དབང་མེད་ན་ལབ་དགོས་ད་ར། བཙན་དབང་མིན་པ་ཡིན་ན་འགྲོ་སྟངས་ག་རེ་ལབ་པ་ཡིན་ན་ས་ཆའི་གི་རིན་འབབ། ཁང་པའི་རིན་འབབ། གང་ལྟར་ཡུལ་མི་གི་འདོད་བློ་ཁེངས་པ་ཅིག་སྤྲད། ཕར་ཕྱོགས་དེ་ལ་འཛུགས་སྐྲུན་བྱས་འདུག་ཟེར་ནས་ཕར་སྤོས་འགྲོ་གི་ར། ད་ལྟའི་དེ་ད་བཙན་དབང་རང་གི་ཡིན་པ་དེ་རྣམ་པ་ཚང་མས་ངེས་དགོས་ཅེས། དེ་ལ་གལ་ཆེ་ཆེ་གཏམ་ཚེ་ལགས་གསུངས་པ་ནང་བཞིན་ང་ཚོ་བོད་ནང་ལ་གནས་ཚུལ་ག་རེ་བྱུང་པ་ཡིན་ན་དེ་བོད་ནང་ལ་བྱུང་པ་ལ་བཞག་དགོས་ཀྱི་འདུག་མ་གཏོགས་ང་ཚོ་དེ་དབུས་གཙང་ཁུལ་ལ་བྱུང་ཤག་ཟེར་དང་ཁམས་ཁུལ་ལ་བྱུང་ཤག་ཟེར་དང་ད་མདོ་སྨད་ཁུལ་ལ་བྱུང་ཤག་ཟེར། དེའི་གི་ཚོར་བ་དེ་ཡང་ཆེན་པོ་ཞེ་པོ་ཅིག་འཁྱེར་བྱས། བོད་ནང་ལ་བྱུང་བའི་ཚོར་བ་དེ་ཞེ་དྲག་མ་འཁྱེར་མཁན་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་ཨ། དེ་ཚོ་ཐོག་ལ་ཡང་རྣམ་པ་ཚང་མ་གིས་དགོངས་པ་བཞེས་པའི་ཐོག་ནས། སྐབས་རེ་ང་ཚོ་གང་མང་སྐྱིད་སྡུག་ཁ་སང་སྐྱིད་སྡུག་མཉམ་མྱོང་ཡིན་ཟེར་གྱི་འདུག་ཨ། སྐྱིད་སྡུག་མཉམ་མྱོང་ཡིན་ཟེར་དེང་སང་འཕྲེད་དར་དེ་འདྲའི་ཟེར་ཡས་ཡོད་རེད་ལ། ཤོག་གུ་དེ་འདྲའི་སྒང་ལ་བྲིས་བྱས་ཨ་ནི་ཅིག་ལག་པ་གི་ཅིག་ག་ལ་ཁུ་ཚུར་འདྲ་བོ་དེ་འདྲ་བཟོས། འདི་སྒང་ལ་ནི་མདོ་དབུས་ཁམས་གསུམ་སྐྱིད་སྡུག་མཉམ་མྱོང་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཡག་པོ་རེད། ཤོག་གུ་ནང་ལ་དངོས་གནས་ཅིག་མདོ་དབུས་ཁམས་གསུམ་སྐྱིད་སྡུག་མཉམ་མྱོང་ཡིན་ཟེར་ཚིག་དེ་ཡག་པོ་ཞེ་པོ་དེ་ན་ང་ཚོ་དོན་ལ་བབས་དུས་ག་ལ་དངོས་གནས་སྐྱིད་སྡུག་མཉམ་མྱོང་རེད་འདུག་བས། ཅིག་ཨ་མདོ་ཁུལ་དེ་བ་ཅིག་དཀའ་ངལ་འཕྲད་དུས་ག་ལ་ང་ཚོ་ཅིག་ཆོལ་ཁ་གཞན་པ་གཉིས་ཀྱིས་མཉམ་མྱོང་བྱེད་ཐུབ་ཀྱི་འདུག་བས། དཔེར་ན་ད་ལྟའི་དུས་ཚོད་ད་ཁམས་སྡེ་དགེ་ཁུལ་ལ་གནས་ཚུལ་བྱུང་བསྡད་ཡོད་དེ་ཡིན་པ་ཡིན། དེའི་སྐབས་སུ་དབུས་གཙང་དང་ད་ཅིག་ཨ་མདོ་ཁོང་ཚོས་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་ཀྱི་འདུག་བས་རེད་བ། ཨ་ནི་ཡང་རྗེས་མ་མདོ་སྨད་ནང་ལ་བྱུང་བ་ཡིན་ན་ཡང་ཆོལ་ཁ་གཞན་པ་གཉིས་དེ་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་ཀྱི་འདུག་བས། དཔེར་ན་རྒྱ་གར་ནང་ལ་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་བྱང་ཨ་རི་དང་ཡུ་རོབ་དེ་ངེད་ཚོ་ཡི་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་ཀྱི་འདུག་བས་རེད་བ། ཡུ་རོབ་ནང་ལ་དཀའ་ངལ་ཅིག་འཕྲད་པའི་སྐབས་སུ་ཡང་ང་ཚོ་བྱང་ཨ་རི་དང་རྒྱ་གར་དང་བལ་ཡུལ་དང་འབྲུག་དེ་ངེད་ཚོ་སྐྱིད་སྡུག་མཉམ་མྱོང་བྱེད་ཐུབ་ཀྱི་འདུག་བས་རེད་བ། དེ་ཚོ་ང་ཚོ་ཡང་ཅིག་གཟིགས་དགོས་དེ་གལ་ཆེན་པོ་རེད་བསམ་གི་སོང་ཙང་གཏམ་ཚེ་དང་ང་ཚོ་འདྲ་བོ་ཅིག་ད་ང་ཚོ་ཡུ་ཊུབ་པ་དེ་འདྲ་གལ་མ་རེད། བི་ལོ་གར་ཅིག་ལ་དེ་གལ་མ་རེད། ད་ང་ཚོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ཁ་པར་ཨེ་འདྲའི་འཇུས་འགྲོ་དེ་གི་ད་ང་དེ་རིང་དེ་ལ་སླེབས་སོང་། ད་དེ་ལ་ཅིག་འདུག་དེ་ལ་ཅིག་འདུག་ང་ཚོ་འདི་ཟ་གི་ཡོད། ཁྱེད་ཚོ་ག་པར་ཡོད། ངའི་ཨ་ཅག་གིས་ང་ལ་འདི་བསྐུར་ཤག་ཨ་ཤག་ང་ཚོ་དེ་འདྲའི་བཟོས་འགྲོ་མཁན་རྩ་བ་ཉིད་ནས་མ་རེད་ར། ང་ཚོ་ག་རེ་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་སོ་སོ་གདོང་པ་སྟོན། སོ་སོ་འགན་འཁྱེར། བོད་མིའི་སྒྲིག་འཛུགས་ཀྱིས་ད་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་དེ་འཐུས་ཤོར་ག་པར་འགྲོ་གི་ཡོད་མེད་དང་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་ཆབ་སྲིད་ཀྱི་གནས་སྟངས་ག་འདྲ་ག་འདྲ་ཆགས་ཀྱི་ང་ཚོ་འདི་སྐད་ཆ་བཤད་འགྲོ་གི་ཡོད་སོང་ཙང་དེ་ཚོ་རྣམ་པ་ཚོ་གིས་ཁྱད་པར་ཕྱེ་དགོས་ཡ་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་གཅིག་དེ། ད་གཉིས་ནས་ཁ་སང་ང་ཚོ་ཁ་སང་ཉི་མ་ངས་ཞུས་པ་ཡིན་ད། ང་ཚོ་སྤྱི་ཚོགས་ནང་དེ་འདྲས་བྱུང་བསྡད་ཀྱི་འདུག་ང་ཚོ་ལས་འགུལ་ད་བོད་ནང་གནས་ཚུལ་ག་རེ་བྱུང་པ་ཡིན་ན། ད་བར་སྐབས་ཤིག་ནས་ཡིན་ན་གང་ཞིག་བོད་རིགས་ཚོགས་པ་མང་པོ་ཞིག་ཡོད། བོད་རིགས་ཚོགས་པ་དེ་གའི་ལས་འགུལ་སྤེལ་ལ་ཡང་འཛེམ་ཟོན་འདྲ་བོ་ཞིག་ཞེ་པོ་བྱེད་བསྡད་ཀྱི་འདུག་ར། དཔེར་ན་ཉི་མ་འཛམ་བུ་གླིང་གི་གསར་ཁང་མང་པོ་ཅིག་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པའི་གནས་ཚུལ་ཅིག་བྱུང་ཡོད། དེའི་སྐབས་སུ་ཡིན་པ་ཡིན་ན་རེད། ས་གནས་བོད་རིགས་ཚོགས་པ་མང་པོ་ཅིག་གིས་ལས་འགུལ་ཤར་ཤར་མ་སྤེལ་བ་བྱས། འཛེམ་ཟོན་འདྲ་བོ་ཞེ་པོ་བྱེད་བསྡད་ཀྱི་འདུག་ར། དེ་ང་དཀོན་མཆོག་གི་མགོ་རྩ་བ་ཡང་ཚོས་ཀྱི་མི་འདུག་ར། མཚམས་མཚམས་ང་ཚོ་ཅིག་གིས་རྒྱལ་བ་རིན་པོ་ཆེ་ད་ང་ཚོ་ཁོག་པའི་སྙིང་དང་ད་ཞེ་པོ་རེད་ཟེར་གོ་ཁ་ནས་ཕྱོགས་གཅིག་ནས་ང་ཚོ་དེ་འདྲ་ཅིག་ལབ། ཨ་ནི་ང་ཚོ་ཤོག་གུ་དེ་འདྲ་ནང་བྲིས་པའི་སྐབས་སུ་ཡིན་ན་ད་དཔེ་ཚིག་མང་པོ་ཞེ་པོ་ཅིག་བྲིས་ར། ཡིན་པ་ཡིན་ན་ད་ཁ་སང་ཉི་མ་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་བྱས་པའི་སྐབས་སུ། བོད་རིགས་ཚོགས་པ་གིས་འཛེམ་ཟོན་ཞེ་པོ་བྱས་ཏེ་ད་རྡ་རམ་ས་ལའི་འགོ་ཁྲིད་ཚོ་ཡིན་པ་ན་ཉི་མ་གསུམ་བཞི་རྗེས་ལ་མ་གཏོགས་གསར་འགོད་གསལ་བསྒྲགས་མ་བྱས་འདྲ་བོ་དེ་འདྲའི་ཅིག་གནས་སྟངས་ཡོང་བསྡད་ཀྱི་འདུག་དེ་ཚོ་ད་མང་ཚོགས་ནང་ལོགས་ལ་ང་འདྲ་བོ་ཡིན་ན་དེ་ཚོ་ཐོག་ལ་དཔེ་མི་སྲིད་ཚོར་བ་རྣོན་པོ་ཡིན། ག་ཟེར་ན། དེང་སང་དུས་ཚོད་ལ་ལས་ཀ་ག་རེ་བྱས་ན་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་གི་འདུག་སྤྱི་ཚོགས་དྲ་རྒྱ་ཟེར་དེ་མགྱོགས་པོ་ཞེ་པོ་རེད། དཔེར་ན་ད་ལྟ་ང་དེ་ཀེལ་གི་རི་གི་ཆུ་ཚོད་10་པ་ལ་ཞོགས་ཀའི་ཆུ་ཚོད་10་པ་ལ་ཤེས་གོ་དེ་རྒྱ་གར་ནང་ལ་དགོང་དག་ཆུ་ཚོད་11་དེ། དུས་ཚོད་ད་ག་རང་ལ་རྒྱ་གར་ནང་བསྡད་མཁན་མི་ཚོ་ལྟ་འདུག་གོ་ར། ད་དུས་ཚོད་ད་ག་རང་ལ་སུད་སི་ནང་ལྟ་གོ་ཚང་མ་ལྟ་གོ་སོང་ཙང་དུས་ཚོད་དེ་འདྲ་ཅིག་སྒང་ལ་ང་ཚོ་དེ་འདྲའི་ཕར་ཅིག་འཛེམ་ཟོན་འདྲ་བོ་བྱས་གང་ནས་ཅིག་ལབ་མ་སོང་དེ་འདྲ་ཅིག་བྱེད་དེ་ཅིག་གནས་ཚུལ་ཞིག་དེ་ཚོ་ཡང་ཐོག་ལ། ཨ་ནི་བོད་རིགས་ཚོགས་པ་ཚོ་ཡིན་པ་ཡིན་ན་དེ་འདྲའི་ཐོག་ལ་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ངས་སྤེན་པ་ཚེ་རིང་སྲིད་གཞུང་གིས་དེ་འདྲའི་བཀག་རྒྱ་འདྲ་བོ་བྱེད་ཀྱི་རེད་བསམ་གྱི་མེད་རེད་བ། གལ་སྲིད་བྱེད་ཀྱི་ཡོད་ན་དངོས་གནས་བོད་རིགས་ཚོགས་པ་ཚོ་ཡིས་ང་ཚོ་ལབ་རོགས་བྱེད་ར། དེ་འདྲའི་ང་ཚོ་ལ་ལབ་མ་ཐུབ་པ་ཡིན་ན་སྤྱི་འཐུས་ཚོ་ལ་ལབ་ན་འགྲིག་གི་འདུག་ར། སྤྱི་འཐུས་ཚོ་གིས་གྲོས་ཚོགས་ནང་ལ་དྲི་བ་ཚ་ནན་བཏང་གི་རེད། དེ་སྤྱི་འཐུས་རྣམ་པ་ཚོའི་ལས་འགན་རེད། ང་དེ་ཚོ་མེད་འགྲོ་བསམ་ནས་དོགས་པ་ཅིག་ང་ཟ་བསྡད་ཀྱི་འདུག་ར། དེ་ཚོ་ཡིན་དུས། དེ་འདྲ་ཡིན་དུས་གཏམ་ཚེ་ལགས་ལ་དེ་ཚོར་བ་དེ་ཡོང་གི་འདུག་ཡོང་གི་མི་འདུག་དཔེར་ན་སྔོན་མ་ངས་གོ་ཡ་ལ་ཁྱེད་རང་ཚོ་སུད་སི་ལ་དཔེར་ན་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་པའི་སྐབས་སུ་ཡང་སུད་སི་ལ་བོད་རིགས་ཚོགས་པའི་གི་ལས་འགུལ་མ་སྤེལ་བ་བྱས་ཨ་ནི་མེད་དང་བླངས་དེ་འདྲས་ཀྱི་ལས་འགུལ་སྤེལ། རྗེས་ལ་ཡང་བོད་རིགས་ཚོགས་པའི་གི་སྤེལ་དེ་འདྲས་བྱུང་ཞིང་སྔོན་མ་ཨ་རི་ལ་དེ་འདྲས་བྱུང་ལ་དང་པོ་ཉིད་ལ་དང་བླངས་ཀྱི་མི་དེ་འདྲས་ཀྱི་ངོ་ཤེས་པ་ངས་ངོ་ཤེས་པ་ཁོང་ཚོ་གི་ལས་འགུལ་སྤེལ་རེད། རྗེས་ལ་ཨ་ནི་བོད་རིགས་ཚོགས་པ་གི་ཅིག་གི་ལས་འགུལ་སྤེལ་དེ་འདྲས་བྱས་པར་སོང་ཙང་། གཏམ་ཚེ་ཁྱེད་རང་ལ་དེ་འདྲའི་ཚོར་བ་ཡོང་གི་འདུག་དཔེར་ན་ངས་ག་རེ་ལབ་དགོས་ཟེར་ན། ང་ཚོ་བོད་ནང་ལ་གནས་ཚུལ་ཛ་དྲག་བྱུང་པ་ཡིན་ན་རེད། བཙན་བྱོལ་ནང་གནས་ཚུལ་ཛ་དྲག་བྱུང་པའི་སྐབས་སུ་ཡང་། ས་གནས་ཀྱི་ད་བོད་རིགས་ཚོགས་པ་དེ་ཚོ་ལ་ངས་ག་རེ་བྱས་ན་ལ་བོད་རིགས་ཚོགས་པ་ཚོ་ལ་མི་ཆ་ཡོད་རེད། ད་ཁོང་ཚོ་གསལ་བསྒྲགས་ཅིག་བཏང་པ་ཡིན་ན་ཁོང་ཚོ་ལ་དཔེར་ན་སྐད་འབོད་རྒྱག་ཡས་ཀྱི་ཅ་ལག་མང་པོ་གྲ་སྒྲིག་ཡོད་རེད། ཉེན་རྟོག་པ་དང་ཆོག་མཆན་ཅིག་ཞུས་པ་ཡིན་ན་ཁོང་ཚོ་ནམ་རྒྱུན་ནས་འབྲེལ་བ་ཞིག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་དེ་འདྲའི་ཁ་ཐུག་ཁ་ཐུག་ལས་འགུལ་སྤེལ་མ་སྤེལ་བ་བྱས་ཏེ། འཛེམ་ཟོན་འདྲ་བོ་བྱས་བསྡད་ཞིག་འདུག་དུས་ཚོད་ནར་འགྱངས་བྱས་བསྡད་ཞིག་འདུག་དེ་ག་རེ་ཡིན་ན། གཏམ་ཚེ་ལགས་དང་པོ་དེ་ཚོར་བ་ཡོད་མེད། ཚོར་བ་ཡོད་ན་དེ་ག་རེ་ཅིག་ཡོང་གི་རེད་བསམ་གི་འདུག་དེ། དེ་ཚོར་བ་ལོས་ཡོད་རེད་ལ། ཁོང་ཚོ་དེའི་སྐབས་ནང་ལོགས་ལ་ད་ང་ཚོ་ད་ལྟ་ལུང་རྟོགས་ལགས་ཡིན་ན་རེད། ང་ཡིན་ན་རེད། ནམ་ཞག་དུས་རྒྱུན་དུ་ནས་བཤད་བསྡད་ཡ་ད་ག་རང་ཡིན། དཔེ་ཅིག་ང་ཚོ་ནང་པའི་ཆོས་ལ་ཡ་དད་པ་ཡོད་པ་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་ཡོད་བྱས་བྱས་ཆུ་ཚོད་གཅིག་གཉིས་མིག་བཙུམ་བྱས་དཔེ་ལག་པ་ལ་ཁྲག་སྔགས་འཁྱེར་བྱས་དེ་འདྲའི་བསྡད་དགོས་ངེས་དེ་འདྲའི་གལ་མེད་རེད་བ། ཡང་དད་པ་མེད་བྱས་བྱས་དཔེ་ཅིག་ལྷ་སྲུང་དང་སྐུ་དང་དེ་འདྲའི་ཚོན་སྒང་ལ་དཔེ་ཆ་དང་དེ་འདྲའི་སྒང་རྡོ་རྗེ་མནན་བྱས་འགྲོ་མཁན་དེ་འདྲའི་མེད། ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཁྲི་ཕྲག་མང་པོ་ཅིག་ནང་ནས་ཟུར་ཕྱེད་ཀ་ཆུང་ཆུང་ཅིག་ཏན་ཏན་ཁོ་རང་ཉར་དགོས་ཨ་བསམ་ས་དྲན་བསྡད་མཁན་དང་། སྐྱབས་མགོན་རིན་པོ་ཆེ་ལ་ཡིད་གཉིས་ཐེ་ཚོམ་མེད་པར་དད་པ་བྱས་རྒྱབ་སྐྱོར་གནང་སྟེ་འགྲོ་བསྡད་དགོས་ཨ་བསམ་ས་སེམས་པ་ནང་ལ་འཁྱེར་བསྡད་མཁན་མི་ཅིག་ཡིན་རེད་བ། ད་ད་ལྟའི་སྐབས་ནང་ལོགས་ལ་ངས་ད་གིན་ཙམ་མ་རེད། ངས་དུས་རྟག་ཏུ་བཤད་བསྡད་དགོས། ང་རང་ཚོ་མི་མང་ག་པར་ཁྲིད་དང་མ་ཁྲིད་ཟེར་མཁན་འདི་ང་རང་ཚོ་སྒང་ལ་བཞུགས་མཁན་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་ལག་པ་ལ་རག་ལས་དགོས། སོང་ཙང་དེ་འདྲའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཁོ་རང་གི་སྲིད་བྱུས་ག་རེ་ཡིན་མིན་དེ་ཕར་མི་མང་ལ་གསལ་པོ་ཅིག་བཤད་བཞག་པ་ཡིན་ན། ང་འདྲ་པོ་ཅིག་ཡིན་ན་འགྲོ་བདེ་པོ། སང་ཉིན་ནས་ཐད་ཀར་རྒྱང་སྲིང་དོན་དུ་ཙམ་པ་བརྗོད་གཞི་ག་རེ་སྒང་ལ་བཤད་དགོས་ཀྱི་འདུག་ཁོ་རང་གིས་གསུངས་བཞག་པ་འདི་ལ་དགག་པ་རྒྱག་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་དེ་ལ་དབྱེ་བ་ཕྱེ་ཡག་གི་ལམ་ཁ་ཅིག་སླེབས་ཀྱི་རེད་བ། སོང་ཙང་དེའི་སྐབས་ནང་ལོགས་ལ་བློ་ཕམ་ཡ་ཅིག་ལ་ངས་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་སུད་སི་གི་མི་མང་ཚོ་ཡིན་པ་ཡིན་ན། ང་རང་ཚོ་སུད་སི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་དེ་བྱེད་ཕྱོགས་གནང་བཞག་པ་འདི་ནོར་བ་རེད། སུད་སི་འདྲ་པོ་གཅིག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཉང་གི་རེད་ད་བྱས་བྱས་སྤོབས་པ་མཐོན་པོ་སྒང་ནས་གསུང་གི་ཡོད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་ཚད་ཡིན་མིན་ང་ཚོ་གིས་ཧ་གོ་གི་མེད་པ་ཡིན་ན། ཨ་ནི་ཕྱི་རྒྱལ་རྒྱལ་ཁབ་ནང་ལོགས་ལ་ང་ཚོ་གིས་གོ་རྟོགས་ག་འདྲས་སྤེལ་དགོས་རེད། ཁོང་ཚོ་ལ་ཡ་གསལ་པོ་ག་འདྲས་བཟོ་དགོས་རེད། ངས་བཤད་དགོས་ཡ་གི་རྒྱུ་མཚན་དེ་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་ཚང་མ་ལོ། ད་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད། སྐབས་གཅིག་ནང་ལོགས་ལ་ད་ལྟའི་གི་སྲིད་སྐྱོང་གིས་བོད་རིགས་སྤྱི་མཐུན་ཚོགས་པ་ཕྱི་རྒྱལ་ཡུལ་གྲུ་ཁག་འདི་གཞུང་འབྲེལ་ཁོངས་གཏོགས་ལ་བླུག་ཡས་ཀྱི་འབད་བརྩོན་ཞེ་པོ་གནང་སོང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ལ་བདག་དབང་ཁོ་རང་རང་དབང་ཁ་ཁ་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་མཉམ་དུ་མཐའ་གཅིག་ཏུ་བསྟུན་གྱིས་འགྲོ་དགོས་ཡས་དེ་འདྲའི་དམིགས་བསལ་གལ་མ་རེད། Autonomous body རེད་འདི། རང་དབང་ཅན་གྱི་སྡེ་ཚན་ཅིག་རེད། ང་ཚོ་གི་གནང་དགོས་ཡས་འདི་ཆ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 ་གནང་བྱས་ཕེབས་དགོས་ཀྱི་ཡོད་རེད་མ་གཏོགས། ཡ་གི་ནས་བཀའ་ག་རེ་ཕེབས་སོང་། བཀའ་འདི་ལ་ལམ་ལྷོང་འཁྱེར་དགོས་པ་དང་འདི་འདྲའི་ཅིག་བྱས་བསྡད་པ་ཡིན་ན། ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་དུས་ཅིག་ང་ཚོ་ཨ་ནི་སྤྱི་ཚོགས་མཉམ་རུབ་ཅིག་དང་ཨ་ནི་སྤྱི་ཚོགས་ལ་ལམ་མེད་ལུང་སེམས་མེད་སྐྱོ་ག་དུས་ཆགས་ཀྱི་རེད། དཔེ་མ་སྲིད་རེ་བ་སྟོང་པ་དང་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་རྐྱང་རྐྱང་རེད། ལག་པ་ཐུག་དགོས་ན་ལག་པ་བཏང་གི་ཡིན། པུས་མོ་ས་ལ་ཡ་པུས་མོ་གར་ས་ཕྱག་འཚལ་དགོས་ན་ཕྱག་འཚལ་གི་ཡིན། ད་འདི་ཚོ་ཚང་མ་ལོ་དཀོན་མཆོག་ཐལ་དྲགས་ཀྱི་འདུག་ཐལ་དྲགས་ཀྱི་འདུག་ང་ཚོ་ལྟ་མཁན་འདི་ཚོ་ལྐུགས་པ་མ་རེད། སྤུ་གུ་མ་རེད་བ། སྤུ་གུ་ཆུང་ཆུང་ཅིག་ལ་བྱི་རིལ་སྤྲད་པ་ནང་བཞིན་ཅིག་དང་། མིག་ཞར་ར་འདི་ཚོ་ལ་བུ་བུ་བུ་ཨ་མཆོག་ལ་བཤད་པ་འདི་འདྲ་འདི་འདྲ་མ་གནང་རོགས་བྱེད། ཐུགས་རྗེ་གཟིགས། འདི་དུས་རབས་21བརྒལ་འགྲོ་གི་རེད་ད། ཚང་མ་ལོག་གིས་ཧ་གོ་གི་ཡོད་རེད། དཀར་པོ་ནག་པོ་ག་རེ་ཡིན་པ་འདི་ཧ་གོ་གི་ཡོད་རེད། མཐོང་གི་ཡོད་རེད། ད་ལྟའི་སྐབས་ནང་ལ་གར་ཞིང་ཤོང་གི་ཡོད་མ་རེད། ད་ལྟ་གནད་འགག་ཆེ་ཤོས་འདི་ང་ཚོ་མི་མང་གིས་འགན་འཁྱེར་དགོས་ཀྱི་ཡོད་རེད། འགན་རོ། འགན་མ་འཁྱེར་བ་བྱས་མ་འོངས་པ་ལ་ཚ་ཚ་བའི་རྗེས་ལ་ཨ་ནི་རྒྱབ་ལོགས་ནས་ཁ་བཏང་ཡ་འདི་དཔེ་མ་སྲིད་གཤིས་ཀ་སྡུག་ཅག་ལམ་ལུགས་སྡུག་ཅག་སོ་སོ་ངོས་ནས་ནི་100%ཐམ་པ་འགན་ཅིག་འཁྱེར་དང་དང་པོ། ང་རང་ཚོ་ལ་ཆབ་སྲིད་ཀྱི་དབུ་ཁྲིད་ག་འདྲ་འདྲ་ཅིག་དགོས་ཀྱི་འདུག་2019ནང་ལོགས་ང་ཚོ་མང་པོ་ཅིག་བགྲོ་གླེང་བྱུང་བ་རེད་བ། ང་ཚོ་ད་ལྟའི་སྐབས་ནང་ལོགས་2020ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཆབ་སྲིད་ཀྱི་གནས་སྟངས་ཀྱི་སྡིངས་ཆ་འདི་སྒང་ལོགས་ལ་བོད་མི་རིགས་ཁྲིད་ཐུབ་མཁན་ཅིག་དགོས་ཀྱི་འདུག་མ་གཏོགས། ལུག་རྫི་དང་། འཛིན་གྲྭ་གི་རྒན་བདག་དང་། ཨ་ནི་རྒྱ་ཤོག་གི་རྒྱ་དཔོན་འདི་གདམ་གྱི་ཡོད་མ་རེད། ད་ང་ཚོ་བགྲོ་གླེང་ག་ཚོད་བྱུང་ཡོད་རེད། དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ལགས་འོང་ལུང་རྟོགས་ལགས། རེད། ད་གཏམ་ཚེ་ལགས་ཀྱིས་གསུངས་པ་དེ་ད་ག་རང་ང་ཡ་ད་ད་ག་རང་གི་ཚོར་བ་རུ་སླེབས་ཀྱི་འདུག་ལ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དཀའ་ངལ་དེ་འདྲ་འཕྲད་ཡོང་དུས་སྒང་ལ་བོད་རིགས་ཚོགས་པ་ཚོས་ཀྱིས་ཅིག་ག་དུས་ཡིན་ན་འཛེམ་ཟོན་འགྲོ་ཞིག་གནང་། ད་ང་ཞེ་པོ་ཞེ་པོ་བོད་རིགས་ཚོགས་པ་བྱེད་དགོས་རེད་ལབ་ཡ་སྐད་མེད་ལ། དེ་བྱས་ན་ངས་ཁ་སང་ཐད་གཏོང་ཞུས་ད་ང་ཚོ་ས་ཆ་ཚང་མ་ལ་ད་བོད་པ་ཏིས་ཏིས་ཡོད་དུས། ང་རང་ཚོ་ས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 ་གནས་ལ་ལས་འགུལ་ཚོགས་པ་ཟེར་དེ་འདྲ་བཙུགས་ར། ཚོགས་པ་ཟེར་ད་དེབ་སྐྱེལ་དེ་འདྲ་གལ་ཆེ་བོ་མ་རེད། ད་ང་རང་ཚོ་ཝ་ཙབ་འདྲ་བོ་དེ་འདྲ་ན་མི་འཆམ་པ་འཆམ་པ་ཁ་ཤས་ཤིག་ཚོགས་པ་བཙུགས་ཨ་ནི། བོད་ནང་གནས་ཚུལ་ག་རེ་བྱུང་པ་ཡིན་ན་འཆམ་པ་འཆམ་པ་ཚོས་ལས་འགུལ་ཅིག་སྤེལ་ཐུབ་པ་ཡིན་ན། བོད་རིགས་ཚོགས་པ་ལ་ཡང་འབོད་སྐུལ་ཞུས་དེ་འདྲ་བྱེད་མ་དགོས་པ་བྱས། བོད་རིགས་ཚོགས་པ་ལ་ཡང་ཁ་པར་དང་དེ་ཚོ་ཁོང་ཚོ་ལ་ཡོད་དུས་ཁ་པར་གཡར་དང་ལབ་རོ། ཁ་པར་གཡར་དང་ཅིག་ལབ། ཨ་ནི་གསལ་བསྒྲགས་དེ་བཏང་རོགས་བྱེད་ལབ། ཁོ་རང་ཚོ་གསལ་བསྒྲགས་ག་རེ་ཡིན་ནོ་འདི་བོད་རིགས་ཚོགས་པ་ལ་བཤད་པ་ཡིན་ན། བོད་རིགས་ཚོགས་པའི་གསལ་བསྒྲགས་བཏང་། ཨ་ནི་འགྲོ་སོང་དེ་གའི་དེ་ང་རང་ཚོ་བསྡུས་བྱས་ན་འགྲིག་གི་འདུག་དཔེར་ན་ང་ཚོ་ས་ཆ་ལ་ནོར་བཟང་བྱས། ནོར་བཟང་ལགས་བྱས། རྒན་ངག་དབང་མཁྱེན་རབ་བྱས། ད་ང་བྱས། ནང་དུ་མི་གཅིག་གཉིས་བྱས་ཡིན། ཁོང་ཚོའི་མིང་བཏོན་ན་མ་བྱས་ཡང་བཏོན་ན་ག་འདྲས་ཡིན་ཧ་གོ་མེད་ར། སོང་ཙང་བཏོན་གི་མེད། ང་ཚོ་ཁ་ཤས་ཀྱིས་ཝ་ཊི་སེབ་ཀྱི་ཚོགས་པ་ཞིག་བཟོས། ཨ་ནི་ང་ཚོ་ད་བོད་ནང་གནས་ཚུལ་ག་རེ་བྱུང་བ་ང་ཚོ་ཅིག་བྱེད་དེ་སྐོར་དེ་ལ་བོད་རིགས་ཚོགས་པ་ལ་ང་ཚོ་གི་ད་མཁྱེན་རྟོགས་ཡོང་བའི་ཆེད་དུ་གནས་ཚུལ་སྙན་སེང་ཞུ་སྐོར་ད་ག་བོད་ནང་དེ་འདྲ་བྱུང་ཤག་ཨ་ནི་ང་ཁྱེད་རང་ཚོ་བྱེད་འཆར་གཞི་ཡོད་པས་ཟེར། བོད་རིགས་ཚོགས་པ་འཆར་གཞི་ཡོད་ན་ཡོད་རེད། མེད་ན་མེད་ལབ་པ་ཡིན་ན། ཨ་ནི་ང་ཚོ་དེ་འདྲ་ཅིག་བྱེད་ཡིན། ཨ་ནི་ཁྱེད་རང་ཚོ་ངོས་ནས་དེ་ལ་དགག་བྱ་མེད་ལབ་རོགས་གྱིས་ཟེར་ར། ཆོག་མཆན་སྤྲད་རོགས་གྱིས། ཆོག་མཆན་སྤྲད་ཚར་བའི་རྗེས་ལ་ང་ཚོ་བོད་རིགས་ཚོགས་པ་ལ་ག་རེ་བྱེད་དགོས་ལབ་པ་ཡིན་ན། བོད་རིགས་ཚོགས་པ་ང་ཚོ་གི་གསལ་བསྒྲགས་ཅིག་བྲིས་ཏེ་བོད་རིགས་ཚོགས་པ་ལ་བཏང་། ཨ་ནི་བོད་རིགས་ཚོགས་པ་ཁོ་རང་ཚོ་ནམ་རྒྱུན་གསལ་བསྒྲགས་བཏང་ཡིན་བརྒྱུད་ལམ་ཡོད་པ་སོང་ན། ཨ་ནི་སྐུ་མཁྱེན་ང་ཚོ་གསལ་བསྒྲགས་དེ་ཕར་མང་ཚོགས་ལ་བཀྲམ་བཞག་རོགས་བྱེད་ལབ། ཨ་ནི་ད་དེ་ནས་ས་གནས་ཉེན་རྟོག་པ་ལ་ཆོག་ ཉེན་རྟོག་སྐར་མ་གཅིག་རིང་ག་ངས་ཀྱི་ད་གིན་ཁྱོད་རང་གི་དྲི་བ་འདི་དང་མཉམ་དུ་ལ་འདི་ཅིག་ལབ་ཡག་གི་ད་བེད་མི་རྒྱ་སྐད་དང་མ་སོང་ན་ཇོ་སི་ལ་སླེབས་འདུག་བརྗེད་འགྲོ་གི་རེད་བ། How is Josh ལབ། གནད་འགག་ཆེ་ཤོས་གཅིག་ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་2019ནས་ཉམས་མྱོང་གི་ཐོག་ནས་ངས་རྣམ་པ་ཚོ་ལ་མར་ཞུས་པ་ཡིན་ན། ད་ང་2019ནས་བཟུང་ནས་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་ལྟར་རེད། ང་ཡིག་ཆ་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། ད་མི་ཚང་མ་ལོ་སྐྲག་གི་ཡོད་རེད། ཕྱོགས་གཅིག་ནས། བྱེད་ལས་འགུལ་སེམས་ཤུགས་ཡོད་མཁན་དང་མདུན་ལ་ཐོན་མཁན་དེ་ཚོ་ད་ལྟ་ད་2019ནས་ད་ལོ་གསུམ་བཞི་ཅིག་བར་དུ་ནང་ལོགས་ལ་འགྱུར་བ་ཞེ་པོ་ཞིག་འགྲོ་སོང་། ད་དེང་སང་ཐོན་ཕོད་ཀྱི་ཡོད་མ་རེད། ཡིན་ནའི་རྣམ་པ་ཚོ་ལ་ཞུ་ཡ་ཅིག་ག་རེ་ཡོད། སོ་སོ་ངོས་ནང་ནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་ཅིག་ཡོད་པ་ཡིན་ན། སུད་སི་རྒྱལ་ཁབ་འདི་དྲང་བདེན་དང་སོ་སོ་གི་དམངས་གཙོ་ལམ་ལུགས་དང་ལྡན་པ་ཐད་ནས་འགྲོ་མཁན་གྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ། ཏན་ཏན་ཁོ་རང་རྐྱེན་འཕྲད་ཀྱི་མི་འདུག་ད་བར་ཆད་འཕྲད་ཀྱི་མི་འདུག་ད། དེ་ལ་ཡང་ཐབས་ལམ་འདུག་ད་བྱས་བྱས་ང་དཔེ་མཚོན་ཅིག་ཡིན་རེད་བ། སོང་ཙང་རྣམ་པ་ཚོ་དངོས་གནས་དྲང་གནས་སོ་སོ་ངོས་ནང་ནས་ལྷག་བསམ་རྣམ་དག་བྱས། གཞུང་གི་ཁྲིམས་དང་མ་འགལ་བ་བྱས། རྒྱལ་ཁབ་འདི་ལ་མ་གནོད་པའི་ལས་ཀ་ག་རེ་གནང་གི་ཡོད་ན་ང་ཚོ་གི་བདག་དབང་རེད་འདི། སུད་སི་རྒྱལ་ཁབ་འདི་དམངས་གཙོ་ནང་ནས་ཡང་དག་པ་རྒྱལ་ཁབ་གཅིག་རེད་འཛམ་བུ་གླིང་ནང་ནས། དེ་ལ་ཡང་སོ་སོ་ངོ་དེབ་བརྒྱུད་བྱས་སོ་སོ་གི་ས་གནས་ས་ཐོག་ལ་ཚོགས་པ་སྤུངས་ཡག་གི་བདག་དབང་ཆ་ཚང་ཡོད་རེད་ང་ཚོ་ལ། དེ་ཡིན་དུས། འདི་འདྲའི་རྒྱུ་རྐྱེན་མང་པོ་ཅིག་ལ་བལྟས་ནས་ད་ལྟའི་སྐབས་ནང་ལོགས་ལ་རེད་བ། ད་ལྟ་ལུང་རྟོགས་ལགས་ཀྱི་དྲི་བ་འདིའི་ནང་ལོགས་ལ་ངས་ཞུ་དགོས་ཡ་དེ་མི་མང་མང་པོ་ཅིག་ཐོན་ཕོད་ཀྱི་ཡོད་མ་རེད། ད་ང་ད་རིང་འདིར་ཐོན་པ་ཡིན་ན་སང་ཉིན་འདི་ཡང་ངའི་ཡིག་ཆ་སྒང་ལ་དཀའ་ངལ་ཞིག་འཕྲད་མ་ཡོང་བསམ་དོགས་པ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་རྣམ་པ་ཚོ་སུ་ཡིན་ན་རེད། ང་ཚོ་བགྲོ་གླེང་གི་ངོ་བོ་ཐོག་ནས་རེད་བ། ང་ཚོ་ད་ལྟ་ང་དང་ལུང་རྟོགས་ལགས་ང་གཉིས་འདོན་བཏོན་ཏེ་འདོན་གྱི་ཡོད་དུས་ཙམ་པ། རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་གནད་དོན་གཅིག་སྒང་ལ་བཤད་ཡོང་དུས་རྣམ་པ་ཚོ་ལ་དགག་པ་དང་བསམ་ཚུལ་མ་མཐུན་པ་ག་རེ་ཡོད་ན་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་སེམས་པ་ལ་བཞག་ཚེ་ང་ཚོ་གཉིས་ལ་དགག་པ་རྒྱག་དང་ང་ཚོ་བགྲོ་གླེང་བྱེད་ཡ་གི་དངོས་གནས་དྲང་གནས་གཅིག་གི་དགའ་དགའ་ཐོག་ཐོག་ཐོག་ནས་ང་ཚོ་བགྲོ་གླེང་གནང་གི་ཡིན། དེ་མ་གཏོགས་གནས་ཚུལ་ཚང་ང་བྱུང་མེད་ཅིག་སྒེར་དོན་སྒང་ལ་མ་འཁྱེར་བྱས་ཨ་ནི་ང་ཚོ་བོད་པ་ནང་ཁུལ་ནང་ལོགས་ལ་མི་ཚེ་ལ་གནོད་ཡ་གི་ལས་ཀ་དེ་འདྲའི་མང་པོ་ཞིག་གནང་བསྡད་ཀྱི་འདུག་དེ་ཚོ་དྲན་གྱི་ང་ཚོ་ལ་གལ་སྐུ་ཅིག་ཐུག་མེད་བཟོ་དགོས་མ་རེད། དེ་ཚོ་སྒང་ལོགས་ལ་དམིགས་བསལ་གྱི་ནང་སྲིད་རེད། བདེ་སྲུང་བཀའ་བློན་རེད། དེ་ག་ནང་བཞིན་ཕྱི་དྲིལ་བཀའ་བློན་རེད། ས་གནས་ས་ཐོག་གི་འཐུས་མི་རྣམ་པ་ཚོ་རེད། དགོངས་པ་བཞེས་དགོས་རེད་བསམ་ས་རོགས་ཞིག་དྲན་གྱི་ཡོད་ལགས་འོང་ལགས། ད་གཏམ་ཚིག་ལ་ང་དྲན་གསོ་བསླངས་སོང་། དེ་ཉིད་དུ་ངས་ཚིག་གཉིས་ང་རང་གིས་ང་རང་ལ་འཕྲད་པའི་ཉམས་མྱོང་ཅིག་ཞུ་གི་ཡིན་ར། ད་གཏམ་ཚིག་ལ་གསུངས་པ་ད་ག་རང་རེད། ཉི་མ་ཨ་རི་ལ་ད་ངའི་ཨ་ཅག་ལགས་དེ་མིང་འདོན་གྱི་མེད་ར། ཨ་རིའི་མངའ་སྡེ་དེ་མིང་འདོན་གྱི་ཀ་ལི་ཧྥོར་ནི་ཡ་ནང་དེ་གི་ཨ་ཅག་ཞིག་ཡོད། ད་ཕལ་ཆེར་བརླག་ན་ལོ་གཅིག་འགྲོ་སོང་ར། བརླག་ཟེར་ད་ང་དང་འབྲེལ་བ་མེད། དང་པོ་མོ་རང་ཚོར་བ་རྣོན་པོ་བྱས། ང་ལ་སྐད་ཆ་བཤད་རེས་འདྲ་བོ་ཡོད། ཡི་གེ་འདྲ་བོ་བྱས། བྱས་ངས་ག་རེ་བྱས་ནས་མོ་རང་ག་རེ་ལབ་ལབ་ན་ད་མོ་ད་ན་ཁེ་ལི་ཧྥོར་ནི་ཡ་ལ་ཤོག་གུ་དང་ཅི་ཅི་ཅིག་ད་ན་སོ་གི་གཏམ་ཚིག་ལ་ཁྱེད་རང་ལས་འགུལ་ཞིག་སྤེལ་སོང་། འོ་འདི་ག་དུས་ད་མོ་རང་ཡིན་ན་དེ་འདྲའི་གི་གཞས་བྱས་ད། ད་ལྟའི་ཆ་ལ་གོ་ཡ་ཚོད་ཡ་མི་འདུག་ད་ཀ་ལི་ཧྥོར་ནི་ཡ་ཡོད་ཡོད་རེད། མོ་རང་ཁྱོ་ག་དང་ཚང་མ་ཡོད། ང་ཧ་གོ་གི་ཡིན་ན་ཡང་འོ་འདི་འདྲ་འདུག་ར། ཡིན་ན་ཡང་ཨ་ཅག་ལགས་དེ་ལ་ངས་ནོར་འཁྲུལ་རེ་ཁྱེད་ལབ་ཀྱི་མེད། ད་མོ་རང་སྒེར་གྱི་འདོད་པ་རེད་ར། མོ་རང་བསམ་སྟངས་མོ་རང་གི་མོ་རང་ལ་ཞེད་སྣང་ད་ག་རང་དང་པོ་གོ་དུས་དེར་ང་ལ་འབྲེལ་བ་ཆགས་སོང་། ང་ལ་སྐད་ཆ་དེ་འདྲ་བཤད་བྱས་ཡིན་ནའི་རྗེས་ལ་མོ་རང་འོ་དེ་འདྲ་ཞེ་དྲག་ར་ཆུད་དེ་ཞིག་ར། དེ་གཅིག་དེ་ད་དེ་ངས་དངོས་ཡོད་གནས་ཚུལ་དེ་འདྲ་མ་བཤད་ཀྱི་ཡོད། ད་དེ་ཚོ་སྒྲོ་བཏགས་དེ་འདྲ་གང་ཡང་མེད། གཅིག་དེ་གོ་བ་བྱུང་སོང་། དྷ་རམ་ས་ལ་ལ་ཡང་ང་ཚོ་ངོ་ཤེས་པ་ཞིག་ཉི་མ་དཔེ་ཚོར་བ་རྣོན་པོ་དེ་འདྲ་རེད། ཚོར་བ་རྣོན་པོ་དང་སྐད་ཆ་བཤད་རེས་ཡོད། ཨ་ནི་པར་བྱས་ནས་ཨ་ནི་ཁོ་དྷ་རམ་ས་ལ་ལས་ཁུངས་འདི་བ་ལ་ཤོག་གུ་གི་དཀའ་ངལ་དེ་འདྲ་འཕྲད་བྱས་ཤོག་གུ་ད། ལས་ཁུངས་དང་ཤོག་གུ་ཞུ་དགོས་པའི་དེ་འདྲའི་གནས་སྟངས་དེ་འདྲ་བྱུང་བྱས་ནས་ཁོ་རང་དཔེ་ཞེད་སྣང་བྱེད་ཀྱི་འདུག་ར། ད་ང་གནས་སྐབས་ཅིག་བྱེད་ཀྱི་མེད། ག་ཟེར་ན་རྡ་རམ་ས་ལ་སྤེན་པ་ཚེ་རིང་གི་སྲིད་གཞུང་གི་དེ་ཚོ་ལས་བྱེད་ཚོ་མིག་ལོག་འགྲོ་ལྟ་གི་འདུག་ཨ་ནི་ཅིག་ཤོག་གུ་སྤྲད་དཀའ་ངལ་འདུག་དེ་ཚོ་ལབ་བྱས་ཁོ་གོ་ཐུག་ཟིན་འབྲེལ་བ་བྱས་སོང་ར། ཁོ་དེང་སང་ད་ལྟ་ཡག་ཅག་ཕྱི་རྒྱལ་དེ་བ་སླེབས་བསྡད་ཡོད། གང་ལྟར་འོ་དེ་འདྲའི་གནས་ཚུལ་ཚོ་དངོས་ཡོད་གནས་ཚུལ་ཡོང་གི་ཡོད་རེད། རྣམ་པ་ཚོ་ར། འདི་རྒྱ་གར་དེ་ཡིན་རིགས་གཅིག་བཙན་བྱོལ་སྤྱི་ཚོགས་ནང་སྐད་ཆ་ཡར་བཤད་དུས་ག་ལ་ནི་ད་མི་ངོ་ཐག་ཆོད་འགྲོ་གི་ར། ཆོད་དུས་ཨ་ནི་བཀའ་ཤག་ལས་ཁུངས་ནང་འགྲོ་དུས་ག་ལ་ལས་ཁུངས་ད་སྤེན་པ་ཚེ་རིང་ཁོ་རང་གི་ད་མི་ལོ་ལྟ་གི་ཡང་མི་ཤེས་དེ་གང་ལྟར་ཁོ་རང་གི་ད་ལས་བྱེད་ཚོ་ལ་ཁ་བཏང་གི་ཡོད་མི་ཤེས་དེ་གང་ལྟར་འོ་འདི་འདྲ་དེ་འདྲ་ ལས་བྱེད་ཚོས་ཁོ་རང་ལ་མིག་ལོག་འགྲོ་ལྟ་ནི་ཅིག་ཡོད་ར། མིག་ཆེན་པོ་འགྲོ་ལྟ་དེ་འདྲ་བྱས་བྱས་བྱུང་དུས་ཤོག་གུ་དེ་འདྲ་ཕྱི་རྒྱལ་འགྲོ་དུས་ཤོག་གུ་དེ་ནི་དཔེ་མི་སྲིད་དཀའ་ངལ་འདུག་ལབ་བྱས། འོ་དེ་འདྲའི་གནས་ཚུལ་དེ་འདྲ་ཡོང་གི་འདུག་ར། དེ་ཚོ་དངོས་ཡོད་གནས་ཚུལ་སོང་ཙང་ད་ངས་ཞུ་ཡས་དེ་ངས་ག་རེ་ལབ་པ་ལབ་པ་ཡིན་ན། ང་ཚོ་ད་བོད་ནང་དང་གནས་ཚུལ་དེ་འདྲ་བྱུང་བའི་སྐབས་སུ་ང་ཚོ་རྟག་པར་རེ་ཅིག་གཞོན་ནུ་འདྲ་བོ་ཅིག་གིས་བྱེད་ཀྱི་རེད་བསམ་བསམ་ཅིག་དང་། བོད་རིགས་ཚོགས་པ་གིས་བྱེད་ཀྱི་རེད་བསམ་ན་སྒུག་མི་དགོས་པ་ཅིག་ང་རང་ཚོ་ས་གནས་ས་གནས་ལ་མི་འཆམ་པ་འཆམ་པ་དེ་གས་དེ་ཚོ་ཝ་ཙབ་ཚོགས་པ་འདྲ་བོ་ཚུགས། འདི་ལ་མིང་ག་རེ་བཏགས་སོ་སོ་ཁྱད་པར་གང་ཡོད་མིང་བཏགས་ནས་ང་ཚོ་བོད་ནང་གནས་ཚུལ་ག་རེ་བྱུང་བ་ཁ་ཐུག་ཁ་ཐུག་སོ་སོ་ས་གནས་ལ་ལས་འགུལ་སྤེལ་བ་ཡིན་པ་ཡིན་ན། དེ་ལ་བོད་རིགས་ཚོགས་པ་མཉམ་ཞུགས་བྱེད་ན་རེད་མ་བྱེད་ན་རེད། མང་ཚོགས་མཉམ་ཞུགས་བྱེད་ན་རེད་མ་བྱེད་ན་རེད། གང་ལྟར་མི་བཞི་ལྔ་ག་ཚོད་ཡོད་པ་ཡིན་ན་ཕ་གི་སོ་སོ་ས་གནས་རྒྱ་མི་གཞུང་ཚབ་ཉི་མ་ཉིན་གང་བསྡད་དགོས་ཀྱི་ཡོད་མ་རེད་ར། ཆུ་ཚོད་1-2་ཕ་གི་བསྡད་སྐད་དེ་རྒྱབ་རྒྱབ། ང་ཚོ་ལོག་འགྲོ་ན་འགྲིག་དོ། དཔེར་ན་ང་ཚོ་ངའི་རྣམ་པ་ཚོ་ལ་ངས་སོ་སོ་ས་གནས་ལ་དཔེ་བཞག་ནས་ངས་བཤད་ཀྱི་ཡོད་ར། དཔེར་ན་ངའི་ས་གནས་རྣམ་པ་ཚོ་གོང་དུ་ཞུས་པ་ནང་བཞིན་རེད། ནོར་བཟང་ལགས་དང་ངག་དབང་ཁྱེད་རང་ང་ཚོ་གསུམ་ད་འཆམ་པོ་ཡོད་དུས། ང་ཚོ་ཚང་མར་ཚོར་བ་དེ་ཉི་མ་སྐུ་མདུན་ལ་མཚན་སྨད་ཞུས་པའི་སྐབས་སུ་ང་ཚོ་ཚོར་བ་ཆེན་པོ་ཞེ་པོ་སླེབས་རེད་ད། ང་ཚོ་ས་གནས་ལ་གྲགས་རྒྱུ་གལ་མ་ཆེ་བའི་སྐབས་སུ་ང་ཚོ་ལ་ཚོར་བ་ཞེ་པོ་སླེབས། དེ་དུས་ང་རང་ཚོ་མི་གསུམ་བཞི་ཅིག་ད། ཨ་ནི་པེ་ཤག་ང་རང་ཚོ་པེ་ཤག་བསྡུས། ཨ་ནི་ང་རང་ཚོ་འཕྲེད་དར་བཟོས། ཨ་ནི་བོད་རིགས་ཚོགས་པ་ལ་སྐད་ཆ་དྲིས། བོད་རིགས་ཚོགས་པ་གི་དམིགས་བསལ་འཆར་གཞི་མེད་ལབ་དུས་ཨ་ནི་ང་ཚོས་དེ་འདྲ་བྱེད་ཡ་ཡིན། ཁྱེད་རང་ཚོ་ངོས་ནས་ང་ཚོ་ལ་སྐུ་མཁྱེན་ཁ་པར་དང་ཚོ་གཡར་རོགས་གྱིས། ཨ་ནི་གསལ་བསྒྲགས་བཏང་རོགས་གྱིས་ཟེར། དེ་དུས་ང་ཚོ་གསལ་བསྒྲགས་སྤེལ་གྱི་ལས་འགུལ་སྤེལ། འདིར་འགྲོ་སོང་དེ་ལ་ང་རང་ཚོ་ནང་ཁུལ་ཞལ་འདེབས་བརྒྱབ་རོགས། རྗེས་ལ་ཡང་ཞལ་འདེབས་སྤྲད་མཁན་དེ་འདྲ་བྱུང་། དེ་ཙམ་མ་ཁ་སང་ཉེ་ཆར་བོད་ནང་ལ་ཡང་གང་ལྟར་མཐོ་སློབ་ནང་ལ་བུ་མོ་ཅིག་གྲོངས་སོང་། བུ་མོ་ད་རྒྱ་མི་གི་ཡག་ཅོ་རྗེས་མ་བཙོན་ཁང་ནང་གྲོངས་གནས་ཚུལ་བྱུང་། དེའི་སྐབས་སུ་ཡིན་པ་ཡིན་ན་ཡང་ང་ཚོ་ད་ལྟ་ནོར་བཟང་དང་ངག་དབང་ཁྱེད་རང་ང་ཚོ་ཁ་ཤས་ཅིག་གིས་ཡང་ཅིག་ཕར་ཚུར་སྐད་ཆ་བཤད། ད་ལས་འགུལ་དེ་སྤེལ། སྐད་འབོད་ད་རྒྱག་ཐུབ་ཡོད་མ་རེད། གང་ལྟར་ང་ཚོ་དེ་དགའ་ལྡན་བྱང་རྩེ་གྲྭ་ཚང་གི་ཆོས་ཚོགས་ཅིག་ལ་ཡང་ང་ཚོ་སྨོན་ལམ་ཅིག་ཚོགས་ཐུབ་པ་བྱུང་རེད། ད་གང་ལྟར་བུ་མོ་མོ་རང་པར་དེ་ཡར་བཞག་ཚོགས་ཞལ་འདེབས་ཅིག་བརྒྱབ་བྱས། ད་གང་ལྟར་དེ་ཚོ་བྱུང་ཐུབ་པ་བྱུང་། ད་ཁ་སང་གི་ལས་འགུལ་འདི་ཆ་མཚོན་པ་ཡིན་ན་ཡང་འདི་བོད་རིགས་ཚོགས་པ་འབྲེལ་བ་གང་ཡོད་མ་རེད། བོད་རིགས་ཚོགས་པ་གི་ད་ཆོག་མཆན་གྱི་འོག་ལ་ཡང་ང་རང་ཚོ་ལས་འགུལ་སྤེལ་བཞག་པ་སོང་ཙང་། རྣམ་པ་ཚོ་སུད་སི་ཡིན་ན་རེད། སྦེལ་ཇམ་ཡིན་ན་རེད། ཧྥ་རན་སི་ཡིན་ན་རེད། ཨ་རིའི་ས་ཆ་ག་པར་བཞུགས་ཀྱི་ཡོད་ན་རེད་བ། བོད་རིགས་ཚོགས་པའི་གི་ཅིག་བྱས་མ་བྱས་སྒུག་མ་བསྡད་པ་བྱས། ཊོ་རོན་ཊོ་ག་པར་ཡིན་པ་ཡིན་ན་རེད་བ། ཁྱེད་རང་ཚོ་འཆམ་པ་འཆམ་པ་དེ་གའི་ཁ་ཤས་ཀྱི་ཝ་ཙེབ་ནང་ཚོགས་པ་ཅིག་བཙུགས། ཨ་ནི་པེ་ཤག་ཞེ་པོ་ཞེ་པོ་གང་འགྲོ་ཡས་གང་ཡོད་མ་རེད། ད་འཕྲེད་དར་བཟོས་འགྲོ་སོང་དེ་ཚོ་འགྲོ་གི་རེད། ཨ་ནི་ཁ་པར་དེ་ཚོ་ནི་བོད་རིགས་ཚོགས་པ་གཡར་དང་ལ་ཕལ་ཆེར་གཡར་གི་རེད་བསམ་གོ། དེ་ག་ས་ནག་པོ་བོད་རིགས་ཚོགས་པ་བྱེད་དགོས་ཡས་གང་ཡོད་མ་རེད་བ། ག་ཟེར་ན་ཁ་པར་གཡར་བ་ཡིན་ན་ཁ་པར་དེ་ལེན། ཨ་ནི་བོད་རིགས་ཚོགས་པ་གི་ད་དགག་བྱ་མེད་ཟེར་ཆོག་མཆན་ཡོད་པས། དེ་མ་བཞག་པ་ཡིན་ན་ང་ཚོ་སྤྱི་ཚོགས་དེ་ད་ལྟ་ཡིན་ན་ཏོག་ཙམ་རྗེས་ལུས་རྣམ་པ་ག་ཟེར་ན། ད་བོད་རིགས་ཚོགས་པ་ལ་ཅིག་མ་བསྟུན་ནས་ཅིག་བྱེད་པ་ཡིན་ན་ཁོང་ཚོ་བོད་རིགས་ཚོགས་པ་ལ་ངོ་རྒོལ་བྱེད་ཀྱི་འདུག་ཟེར་འདྲ་བོ་དེ་འདྲ། དེ་འདྲའི་གི་ཡང་བསམ་ཚུལ་བཅངས་བསྡད་མཁན་ཡང་རྒན་རབས་པ་ནང་དེ་རིགས་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཚོ་ཏོག་ཙམ་རྗེས་ལུས་རེད། ཡིན་ནའི་ད་དེ་ཡོང་བསྡད་ཀྱི་འདུག་སོང་ཙང་དེ་འདྲའི་ད་ལྟ་ནིའུ་ཡོག་ཡིན་ན་ཁོ་རང་ཚོ་བོད་རྒྱལ་རང་བཙན་ཚོགས་པ་ཡི་འགན་འཁྱེར་གྱི་ག་དུས་ཡིན་ན་ཁོ་རང་ཚོ་དཔེ་དཔེ་རེད་དོ། བོད་རིགས་ཚོགས་པ་ལ་སྒུག་དཔེར་ན་ནིའུ་ཡོག་བོད་རིགས་ཚོགས་པ་འདྲ་བོ་ཡིན་ན། གསུམ་བཅུ་དུས་དྲན་གྱི་དེ་ན་སྐད་འབོད་ཀྱི་ལས་འགུལ་འདྲ་བོ་སྤེལ་ཡིན་ལ་ཁོང་ཚོ་ཁ་སང་གསལ་བསྒྲགས་འདྲ་བོ་བཏང་བསྡད་ཤག་མ་གཏོགས། དེ་གས་ལ་གནས་ཚུལ་གང་གོ་ཡ་གོ་ས་ཡ་མི་འདུག་ཅི་ཅི་ན་ཅི་ཟ་ངེ་ནང་ངེ་བྱེད་ཨ་མོ། འོ་དེ་འདྲས་ངས་རྣམ་པ་ཚོ་འབོད་སྐུལ་ཡང་དེ་ཚོ་ཡང་ང་རང་ཚོ་བྱེད་ཐུབ་པའི་དེ་ཚོ་རེད་འདུག་ཨ་ཡ། འདི་གཅིག་ཞུ་ཡས་དེ་གཅིག་དེ་རྣམ་པ་ཚོ་དེ་ཞུ་ཡས་གཅིག་ད་དེ་ནས་ངས་གཏམ་གསལ་ལགས་ལ་ད་དུང་དྲི་བ་གཅིག་ག་དྲི་དགོས་བསམ་པ་ཡིན་ན། ད་ལྟ་མི་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ད་ག་རེ་ད་ང་ཚོ་ལྷག་དཀར་མཚམས་བཞག་ན་འགྲོ་ཞེས་ལབ་དེ། ངས་ད་དེ་ཚོ་ང་བསམ་ཚུལ་ཁྱད་མེད་རོ། ཁོ་རང་ལྷག་དཀར་འགྲོ་མཁན་ཅིག་འགྲོ་དེ་ད་ཡིན་ནའི་ལས་འགུལ་སྤེལ་དེ་ང་ཚོ་ཉུང་འགྲོ་ཡས་དེ་གཏམ་གསལ་ལགས་གསུངས་པ་ན་ང་ཡི་ད་ག་རང་ཚོར་གི་ཡོད། སྒང་ལ་བསྡད་མཁན་ཚོ་ཡི་ངོས་ནས་བཀའ་མོལ་གནང་སྟངས་དང་། གཏམ་གསལ་ལགས་ང་དྲི་བ་འདི་དྲི་དགོས་སོང་། ད་རྒྱ་གར་འདྲ་བོ་ཡིན་ན་རེད། ཨ་རི་དཔེར་ན་རྒྱ་གར་འདྲ་བོ་ཡིན་ན་ད་ན་རེན་དྲ་མོ་དི་ཡིན་ན་རེད། ཨ་མིད་ཤ་ཡིན་ན་གྲོས་ཚོགས་ནང་ཚང་མ་ཐང་ལ་བབས་བྱས་ལས་འགུལ་ཞེ་པོ་སྤེལ་གྱི་འདུག་ཁོང་ཚོ། ཁོ་རང་ཚོ་ནང་ཁུལ་རྐུབ་བཀྱག་དོན་དག་ལ་ཡིན། དཔེར་ན་རྒྱ་གར་གྲོས་ཚོགས་ནང་ལ་ཡ། དཔེར་ན་དེ་ཀོང་རེ་སི་ཚོ་གི་གྲོས་ཚོགས་ནང་བོ་ཡ་ཀཊ་འདྲ་བྱེད་དུས་ག་ལ་ལམ་སང་ཁོང་ཚོ་ཕྱི་ལོགས་འགྲོ་བྱས་གྷན་དྷི་ཇིའི་སྐུ་པར་མདུན་ལངས་བྱས་ཁོང་ཚོ་ཟ་ཆུའི་ངོ་རྒོལ་དེ་འདྲ་ཞེ་པོ་བྱེད་བསྡད་ཀྱི་འདུག་ཐང་ལ་བབས་ནས། ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ཅིག་དྷ་རམ་ས་ལ་ཡ་ད་དཔེར་ན་ཆོས་བརྒྱུད་སྤྱི་འཐུས་དང་རིགས་གཅིག་དེ་ག་དུས་ཡིན་ན་གསུམ་བཅུ་དུས་དྲན་སྐད་འབོད་ལ་ཕེབས་དེ་འདྲས་བྱེད་པ་ང་ཚོས་ད་མཇལ་གྱི་འདུག་སྐུ་པར་མཇལ་གྱི་ཡོད་ན་མང་པོ་ཅིག་བཀའ་ཤག་ནང་ལོགས་དང་སྲིད་སྐྱོང་འདྲ་བོ་དང་བཀའ་ཤག་འདྲ་བོ་དེ་ཚོ་ཁྱོན་ནས་ཐང་ལ་བབས་ནས་སྐད་འབོད་འདྲ་བོ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་སྔོན་མ་འདྲ་བོ་དཔེར་ན་བློ་བཟང་སེང་གེ་བཀའ་ཤག་གི་སྐབས་སུ་ཡ་བཀའ་སྤྱི་ཐུན་མོང་གི་ལས་འགུལ་དེ་འདྲ་སྤེལ་ཡོད་ར། ན་དེང་སང་ད་དེ་ཐང་ལ་བབས་ནས་ལས་འགུལ་བྱེད་པའི་དེའི་སྒང་ལ་ང་ནི་ཚོར་བ་རྣོན་པོ་ཡོད། ད་ངས་ག་རེ་བསམ་གྱི་ལབ་ན། ང་ཚོའི་གཞུང་དེ་འཐབ་རྩོད་ཀྱི་གཞུང་ཅིག་གཞུང་གཞན་པ་དང་མི་འདྲ་བར་འཐབ་རྩོད་བྱེད་མཁན་གཞུང་ཅིག་ཡིན་ལབ་ཡོད་རེད་བ། དེ་འདྲ་ལབ་དུས་ང་ཚོའི་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཚོ་ཕེབས་ཀྱི་འདུག་ད་ཡིན་ན་མདོ་སྨད་སྤྱི་འཐུས། མདོ་སྟོད་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཕེབས་ཁ་ཤས་ཁ་ཤས་ཕེབས་ཀྱི་ཡོད་ཟེར། ད་བཀའ་ཤག་ནང་ནས་སུ་གང་དེ་འདྲའི་ཐང་ལ་བབས་ནས་ལས་འགུལ་སྤེལ་ལུགས་སྲོལ་ཟེར་མཁན་མི་འདུག་དེའི་ཐོག་ལ་ག་རེ་བྱས་ནས་ཁོ་ཚོ་ཕེབས་དགོས་མ་རེད་བསམ་པ་གཏམ་ཚན་ལ་ཅིག་གསུམ་བཅུ་དུས་དྲན་ཡིན་ན་བཀའ་ཤག་ཚོ་གི་སི་པིཆ་གཏམ་བཤད་རྫིག་པོ་ཞིག་བྱས་ཁོ་རང་ཚོ་ཡང་ལོག་འགྲོ་གི་འདུག་མང་ཚོགས་དེ་གི་ཉིན་ཅིག་ད་ཉི་མ་ཡིན་ན་གངས་རྒྱག་ན་ག་རེ་བྱས་ནས་འགྲོ་ཞིག་ན། གཏམ་གསལ་འདི་ཐོག་ལ་ཅིག་ཚོར་བ་འདྲ་བོ་འདི་ཡོད་ཡ་སྐྱིད་པོ་ཅིག་བསམ་ཚུལ་འདྲ་བོ་ཡོད་ད། ལགས་ལུང་རྟོགས་ལགས། ད་ལུང་རྟོགས་ལགས་ཀྱིས་དྲི་བ་ཞིག་དྲིས་ཡོང་ར། ཨ་ནི་དེ་ག་བ་ག་ས་ཅིག་གི་བསམ་བློ་འདྲ་བོ་ཅིག་སླེབས་ཡོང་གི་འདུག་སོང་ཙང་ད་ལྟའི་ལུང་རྟོགས་ལགས་ཀྱིས་དྲི་བ་ཅིག་བཀོད་ཡོང་དུས་ཙམ་པ། ད་དེ་ག་རེད། ད་ལྟའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་སྲིད་བྱུས་འདི་རྒྱ་མི་ལ་ཡ་ཕོག་ཐུག་མ་བཏང་བ་བྱས། ད་གང་ལྟར་ཁོ་རང་གི་སྲིད་བྱུས་ག་རེ་ཡིན་མིན་དེ་བྱང་ཨ་རིའི་ནང་ལོགས་ལ་བཞུགས་བསྡད་མཁན་གྱི་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ཀྱིས་བྱང་མ་འགྲོ་གོང་ནས་སྒོ་ང་ལེན་ཡ། རྒྱ་མི་ལ་ཡ་མ་འགྲོ་གོང་ནས་སྒོ་ང་ལེན་ཡ་གི་ཐབས་ཤེས་འདི་རེད་བ། འདི་ང་ཚོ་མི་དཀྱུས་མ་གཅིག་གི་ང་དཀྱུས་མ་གཅིག་ཡིན་པའི་ཆ་ནས་ག་འདྲས་རྟོགས་ཐུབ་ཀྱི་འདུག་ལབ་པ་ཡིན་ན། ད་ལྟ་ངས་ཡང་བསྐྱར་ཡང་ང་སུད་སི་གི་སྐད་འབོད་ནང་ལོགས་ཡང་བསྐྱར་ཚུར་ཁྲིད་ཡོང་གི་ད། ད་སུད་སི་སྐད་འབོད་འདིའི་ནང་ལོགས་ལ་ཁོང་ཚོ་གི་མཛད་རིམ་འདིའི་ནང་ལོགས་ལ་མཛད་རིམ་གཞིར་བཟུང་གིས་བལྟས་པ་ཡིན་ན། ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་55་འདིའི་སྒང་ལོགས་ལ་སྐད་འབོད་རྒྱག་ཡ་དང་དེའི་སྒང་ལོགས་ལ་གསུང་བཤད་གནང་མཁན་གྱི་ཐོ་འདིའི་ནང་ལོགས་ལ་བོད་རིགས་སློབ་ཕྲུག་ཚོགས་པ་གི་ཚོགས་གཙོ། དེ་ག་ནང་བཞིན་བོད་རིགས་སྤྱི་མཐུན་བུད་མེད་ཚོགས་པ་གི་ཚོགས་གཙོ། གཞོན་ནུ་གི་ཚོགས་གཙོ་མང་པོ་ཅིག་གི་མིང་འདུག་ཐོ་འདུག་ད་ཡིན་ན་སྟབས་མ་ལེགས་པ་ཅིག་ལ་བུད་མེད་ཚོགས་པ་ཚོགས་གཙོ་བཅར་ཐུབ་མི་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་བཅར་ཐུབ་མི་འདུག་གཞོན་ནུ་གི་ཚོགས་གཙོ་བཅར་ཐུབ་མི་འདུག་ད་དེ་ནས་མ་ཡང་དེ་ཚོ་བཅར་མ་ཐུབ་ཡག་གི་རྒྱུ་མཚན་མེད་པ་དེ་འདྲ་མ་རེད་ད། ང་ཚོ་སྤྱི་ཚོགས་དྲ་ལམ་ལམ་ནང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་མི་མང་དེ་ཚོ་གི་ཐུབ་ཚེ་ཡང་ག་བ་ག་ས་དཀྲུག་ཤིང་རྒྱག་བཏང་གི་འདུག་ཨ། ཁོ་རང་ཚོ་ཕེབས་མ་ཐུབ་ཡ་བུད་མེད་ཚོགས་པ་གི་ཚོགས་གཙོ་ཕེབས་མ་ཐུབ་ཡ་དེ། དུས་ཚོད་དེའི་སྒང་ལོགས་ལ་ཁོ་རང་གི་གནམ་གྲུ་འདི་འབྱོར་གྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་ཡིན་ན་སྟབས་མ་ལེགས་པ་ཅིག་ལ་གནམ་གྲུ་འདི་ཌི་ལེ་ཐེབས་བྱས་ལེཊ་ཆགས་བྱས་དེའི་སྐབས་ནང་བཅར་མ་ཐུབ་པ་བྱས། དེ་ག་ནང་བཞིན་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་གཉིས་ད་ལྟའི་སྐབས་ནང་ལ་སྦེལ་ཇམ་ནང་ལོགས་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་འདུ་ཅིག་ཚོགས་འདུག་ཚོགས་འདུ་འདིའི་ནང་ལ་བཅར་བྱས་ས་གནས་ལ་ཕེབས་མ་ཐུབ་པའི་གི་རྒྱུ་མེད། ད་ངས་ཀྱི་ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རེད་བ། ཡང་ང་ཚོ་འདིའི་ག་ཕྱོགས་འདི་ག་ནས་ལྟ་ཡ་འདི་གལ་ཆེན་པོ་རེད་ཤག་བོད་རྩ་དོན་སྒང་ལོགས་ལ་མཉམ་ཞུགས་མང་པོ་ཅིག་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ཡ་འདི་ང་ཚོ་གི་ཆབ་སྲིད་ཀྱི་ད་ཚོགས་པ་ཆེ་ཤོས་བོད་རིགས་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་ཚོགས་པ་རེད། ད་བུད་མེད་ཚོགས་པ་ཕྱིས་སུ་དབུ་མའི་ལམ་སྒང་ལོགས་ལ་གྱུར་བ་རེད་བ། སོང་ཙང་ཚོགས་པ་གཉིས་དེ་ད་ལྟའི་སྐབས་ནང་ལོགས་ལ། ད་རྣམ་པ་ཚོ་ཚོགས་པ་འདིའི་སྒང་ལོགས་ལ་ཚོགས་གཙོ་དང་ཚོགས་གཞོན་མི་ཤེས་མེད་པ་དེ་འདྲ་གང་ཡང་མ་རེད་བ། མཛད་རིམ་བཟོས་ཚར་རེད། མཛད་རིམ་འདིའི་སྒང་ལོགས་ལ་རྣམ་པ་ཚོ་ངོས་ནས་སྐུ་ཚབ་སུ་ཡིན་ནའི་དངུལ་གཉེར་ཡིན་ནའི་བཏང་ཆོག་རེད། སྒྲིག་འཛུགས་དོ་དམ་པ་ཡིན་ན་བཏང་ཆོག་རེད། ག་རེ་ཡིན་ནའི་ཅིག་སྐུ་ཚབ་ཅིག་བཏང་བཞག་པ་ཡིན་ན་འགྲིག་གི་ཡོད་རེད་བ། དེ་ས་མིག་འདིའི་སྒང་ལོགས་ལ་སུ་གཅིག་མ་སླེབས་ཡོང་དུས་ཙམ་པ། ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གཟིགས་དང་། ང་ཚོ་གཞོན་ནུ། རྡ་རམ་ས་ལ་དབུས་གཞོན་ནུ་གི་བདེ་སྐྱིད་ད་ལྟ་དེ་སྒྲིག་འཛུགས་ཀྱི་བདེ་སྐྱིད་ཀྱི་གནས་སྟངས་འདིའི་སྒང་ལོགས་ལ་ག་རེ་ལས་གཞི་ག་རེ་མཐོང་ཡས་འདུག་དགོངས་པ་བཞེས་རེད་བ། ང་ཚོ་ཆབ་སྲིད་ཀྱི་ད་ཚོགས་པ་ཆེ་ཤོས་རྒྱ་མི་ཞེ་པོ་ཅིག་སྐྲག་གི་ཡོད་རེད། རྒྱ་མི་བོད་པའི་སྤྱི་ཚོགས་ནང་ལ་སྐྲག་དང་མ་སྐྲག་གཞོན་ནུ་སྒང་ལ་སྐྲག་གི་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད་བ། ད་གཞོན་ནུ་གི་ས་གནས་གཞོན་ནུ་གིས་སྤེལ་བ་དང་དབུས་གཞོན་ནུ་གིས་སྤེལ་བ་གཉིས་དེ་ཁ་ཁ་རེད་བ། ད་ལྟའི་སྐབས་ནང་ལ་ གཞོན་ནུ་ཚོགས་གཙོ་དེ་སྦེལ་ཇམ་དུ་སླེབས་ཏེ་བསམས། སྦེལ་ཇམ་ཚོགས་གཙོ་སྦེལ་ཇམ་སླེབས་པ་ཡིན་ན། ལས་ཁུངས་དང་རྒྱུན་ལས་མང་ཆེ་བ་མ་གི་རྡ་རམ་ས་ལ་ཡོད་རེད་བ། ཁོང་ཚོ་ཆབ་སྲིད་ཀྱི་ད་ཚོགས་པ་ཆེ་ཤོས་ཅིག་རེད་བ། ད་ལྟའི་བོད་ནང་ལོགས་ལ་དཀའ་ངལ་འདི་གམ་ཅིག་འཕྲད་ཀྱི་ཡོད་ན་དབུས་གཞོན་ནུ་རང་གི་ལས་གཞི་ག་རེ་ཡོད་རེད། འདི་སྒང་ལོགས་ལ་ལས་འགུལ་ག་རེ་སྤེལ་ཡོད་རེད། དེ་གི་ངོ་བོ་ག་རེ་སྟོན་དགོས་ཡོད་ལབ་ན། ཆབ་སྲིད་ཀྱི་དབུ་ཁྲིད་ཀྱི་སྲིད་བྱུས་འདིའི་སྒང་ལོགས་ལ་ད་ལྟའི་སྐབས་ནང་ལ་ཚང་མ་བསྟུན་མཁས་བྱས་ནས་འགྲོ་གི་ཡོད་པའི་རྣམ་པ་འདྲ་བོ་འདི་གསལ་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་ཨ་ནི་བརྒྱ་བཤད་ན་རེད། སྟོང་བཤད་ན་རེད། རེད་བ། ད་ལྟའི་ང་ཚོ་གི་མུ་མཐུད་ནས་འདི་གི་རྣམ་དབྱེ་འདི་དང་འདི་གི་རྣམ་པ་འདི་མཐོང་ནས་འགྲོ་བསྡད་ཀྱི་རེད། ད་ལྟ་ཡང་ངས་དཔེ་མཚོན་གཅིག་བཞག་པ་ཡིན་ན། ད་ང་ཚོ་གི་བསྟུན་མཁས་བྱས་ནས་འགྲོ་གི་འདུག་བྱས་བྱས་བཤད་ཡོང་དུས་ཡང་དཔང་རྟགས་བྱས་བྱས་རྒྱུ་མཚན་ལྡན་པ་བཤད་དགོས་དགོས་འདྲ། ད་སུད་སི་ནང་ལོགས་ལ་རིགས་ཁ་ཤས་ཅིག་མི་30་ཡིན་ན་འདྲ་20་ཡིན་ན་འདྲ་ལྷག་བསམ་རྣམ་དག་གིས་ཕ་ག་སླེབས་ཅིག་སྐད་འབོད་ནང་ལོགས་ལ་མཉམ་ཞུགས་བྱས་དེ་ངས་ཚང་མ་རྒན་གོག་རེད་ཤག་རྒན་གོག་རྐྱང་རྐྱང་། ད་དེའི་ནང་ནས་ལོ་ཆུང་ཤོས་ང་རང་རེད་འདུག་ད་ཡ། ང་རང་རེད་ཤག་གཞན་པ་ཚང་མ་རྒན་གོག་རེད་ཤག་ཨ་ནི་རིགས་ཁ་ཤས་ཅིག་གིས་ཡང་ཁ་འདོན་རྒྱུན་འཛིན་རོགས་བྱས་ནས་བཞུགས་བསྡད་ཤག་ད་འདི་གི་ག་རེ་སྟོན་དགོས་རེད། རྒྱ་མི་ལ་གདོང་བསྟན་གི་མེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཨ་ནི་བརྡ་ལན་གང་སྤྲད་ཀྱི་མེད། བཀའ་སློབ་ཁོ་རང་འདི་འདྲ་ཕེབས་ཀྱི་འདུག་འདི་ཆབ་སྲིད་ཀྱི་ཐོག་ནས་གང་མེད་ད། ད་རེས་འདི་ང་ཚོ་ཆོས་ཕྱོགས་རང་གི་སྒང་ནས་ལྷ་སྲུང་མ་གིས་ཕན་ཐོགས་ཀྱི་མི་འདུག་དེ་ངས་གང་ཞུ་གི་མེད། དེ་སྒང་ལ་འགྲེལ་བཤད་ཁོ་རང་རྒྱག་གི་མེད་རེད་བ། ཡིན་ནའི་ ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལ་གནས་སྟངས་འདི་འདྲ་རེད་ཤག་ད་རང་ད་གཅིག་གི་བྱ་མ་འགྲོ་དགོས་ནི་སྒོ་ང་ལེན་མཁན་རྐྱང་རྐྱང་རེད་ཤག་ད་འདི་ལེན་ཐུབ་ཀྱི་ཡོད་མེད་ངས་ཧ་མ་གོ་ད་ཡ། ཚང་མ་བྱ་མ་འགྲོ་དགོས་ནི་སྒོ་ང་ལེན་གྱི་ཟེར་མཁན་འདི་འདྲ་རེད་ཤག་རེད། ད་འདི་ཐོག་ལ་ང་ཡ་བསམ་ཚུལ་དེ་ཟེར་ག་ཟེར་ན་ངས་ག་རེ་བསམ་གོ་ལབ་ན་དཔེར་ན། ད་སྤེན་པ་ཚེ་རིང་འདྲ་བོ་ཡིན་ན་ཁོ་རང་གི་མིང་སྒང་ལ་ཡ་Tibetan ད་President འདྲ་ཞིག་ཡོད་ར། ད་President of Tibetan Central Administration ཡོད་རེད། གལ་སྲིད་སྤེན་པ་ཚེ་རིང་འདྲ་བོ་ཐང་ལ་ཐོན་བྱས་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ད་རྒྱ་གར་གྱི་ཚགས་པར་ཡིན་ན་ག་བ་ཡིན་ན་ག་རེ་བྲིས་ཀྱི་ལབ་ན། བོད་པའི་སྲིད་སྐྱོང་གིས་ཐང་ལ་བབས་བྱས་ལས་འགུལ་སྤེལ་བཞག་ལ་དེ་ཅི་ནུས་པ་ཆེ་ཡོད་པ་རེད་བ། དེ་འདྲ་ཡིན་དུས་གང་ཞིག་རེད་བ། ད་སྤེན་པ་ཚེ་རིང་ཡིན་ན་རེད། ནོར་འཛིན་སྒྲོལ་མ་ཡིན་ན་རེད། ད་རྒྱ་རི་སྒྲོལ་མ་ཡིན་ན་རེད། ད་ཨ་མ་ངང་ལག་ད་དགུང་ལོ་མཐོ་པོ་ཞེ་པོ་རེད། ད་ཤེས་རིག་བཀའ་བློན་ད་དཔེ་ལོ་ཆེན་པོ་རེད། སྙིང་རྗེ་ད་ཁག་ཡོད་མ་རེད། གཞན་པ་དེ་ཚོ་ད་ཅིག་ཅེ་ཐང་ལ་བབས་བྱས་ལས་འགུལ་སྤེལ་ན་ཡིན་ནི་ཡག་པོ་ཡོད་རེད་བསམ་གྱི་ཡོད་རེད། ད་ཡིན་ནའི་གང་ཞིག་སྔོན་མ་ནས་སྤེལ་གྱི་ཡོད་མ་རེད་ལ་ཅིག་སྤེལ་གྱི་མེད་ན་གང་ཞིག་མ་གཏོགས་གཞན་པ་དེ་ཚོ་ད་ག་དུས་ཡིན་ན་ཁང་པ་རྫིག་པོ་ནང་ལ་བཞུགས་ན་སྤེན་པ་ཚེ་རིང་འདྲ་བོ་ཡིན་ན་ཚང་མ་ཡོད་ཚོང་དེ་ག་བ་རེད་ན་གཉིས་ཚོགས་ཀྱང་བསྡད་བསྡད་ཀྱི་ད་དྲང་པོ་བཤད་ན་མཐོང་གོ་ད་ང་ཚོ། ད་ང་ཚོ་ཁ་སང་སྦེལ་ཇམ་གྱི་ལུང་རྟོགས་ལགས་དང་ང་གཉིས་ཀྱིས་ད་ལྟ་དེ་སྐད་ཆ་བཤད་པ་ཡིན་ན་ང་ཚོ་སྤྱི་ཚོགས་དཀྲུག་གི་འདུག་ལབ་ཀྱི་རེད་བ། དེ་ད་ཁྱེད་རང་ རྣམ་པ་ཚོ་དགོངས་པ་བཞེས་དགོས་རེད་བ། ད་ལྟའི་སྐབས་ནང་ལོགས་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལམ་སྟོན་པ། ནང་སྲིད་ཀྱི་དྲུང་ཆེ། ཆབ་སྲིད་ཀྱི་དབུ་ཁྲིད། ཕྱི་དྲིལ་གྱི་བཀའ་བློན་ཚང་མ་སྦེལ་ཇམ་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཕེབས་བྱས་ཁོ་རང་ཚོ་ཚོགས་འདུ་ཚོགས་དགོས་རེད། གོ་སྐབས་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་འཛམ་བུ་གླིང་དང་རྒྱ་ནག་ལ་བརྡ་ལན་སྤྲད་ཡག་གི་གོ་སྐབས་ཡག་ཤོས་གཅིག་རེད། དེའི་སྐབས་ནང་ལོགས་ལ་ས་གནས་སྦེལ་ཇམ་ནང་ནས་ད་ལྟ་ལུང་རྟོགས་ལགས་ཀྱིས་བསྟོད་བསྔགས་ཤིག་ཞུས་སོང་ང་། ང་བསྟོད་བསྔགས་འདིའི་ནང་ལོགས་ལ་མོས་མཐུན་ཞེ་དྲག་ཞུ་ཐུབ་ཀྱི་མི་འདུག་ཁོ་རང་ཚོ་ས་གནས་ལ་ཡོད་པའི་སྐབས་ནང་ལོགས་ལ་ལས་འགུལ་འདི་འདྲ་ཞིག་ག་ཚོད་སྤེལ་གྱི་ཡོད་མ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རྒྱལ་ཁབ་ག་ཚོད་ཅིག་ནས་ཕེབས་ཤག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ཡོད་རེད། ནང་སྲིད་དྲུང་ཆེ་ཡོད་རེད། ཆབ་སྲིད་ཀྱི་དབུ་ཁྲིད་ཡོད་རེད། ཚང་མ་དེ་ཡོད་རེད། གཞོན་ནུ་ཚོགས་གཙོ་ཡོད་རེད། བོད་རིགས་རང་བཙན་ཚོགས་པ་གི་ཚོགས་གཙོ་ཡོད་རེད། ཚང་མ་དེ་འཛོམས་བསྡད་ར། འདི་འདྲའི་སྡིངས་ཆ་གོ་སྐབས་ཅིག་བསྟུན་བྱས་ད་རེས་ས་གནས་ནང་ལ་ཡོད་བཞག་པའི་ཚོགས་པ་སྐྱིད་སྡུག་གི་སྦེལ་ཇམ་གྱི་བོད་ཕྲུག་ཚོགས་པ་སྐྱིད་སྡུག་ཚང་མ་ལས་འགུལ་ཅིག་སྤེལ་ལ་སེམས་ཤུགས་སུ་ལ་འདུག་སྤྱི་སེམས་སུ་ལ་འདུག་རྒྱ་སེམས་སུ་ལ་འདུག་ལྟ་ཡ་རེད་བ་ད། རེད། ད་འདི་རྣམ་པ་ཚོ་དེ་པར་ཞིག་དང་དེ་འདི་ང་ཚོ་བདམས་ཐོན་སྲིད་སྐྱོང་ཁ་སང་སྦེལ་ཇམ་ཚོགས་འདུ་དེ་ག་ཅིག་པར་རེད་ར། ད་འདི་བྱ་མ་འགྲོ་ན་སྒོ་ང་ལེན་གྱི་ཐོག་ལ་དགོངས་པ་བཞེས་ཀྱི་ཡོད་ན་སྒོམ་རྒྱག་གི་ཡོད་ན་ཡང་གནས་ཆུང་གི་བཀའ་ལུང་ཚོའི་ཐོག་ལ་ནི་བརྟག་དཔྱད་རྒྱལ་བ་རིན་པོ་ཆེ་བཀའ་སློབ་བརྟག་དཔྱད་ཞིབ་པོ་གནང་གི་ཡོད་གསུངས་དང་བརྟག་དཔྱད་གནང་གི་ཡོད་མི་ཤེས་ད་གང་ལྟར་ར་བ་དེ་འདྲའི་འགྲོ་བ་ཞིག་རེད་ར། སོང་ཙང་གཏམ་ཚིག་ལ་ཡི་གསུངས་པ་བདེན་པ་དེ་འདྲ་ཚང་མ་སྦེལ་ཇམ་ལ་ཡོད་བསྡད་པའི་སྐབས་སུ་སྦེལ་ཇམ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕ་གིའི་ལས་ཁུངས་ཆེ་ཤོས་ཆེ་ཤོས་ཟེར་ན་ཆེ་ཡ་ཞིག་སྦེལ་ཇམ་ཡོད་རེད། ཁོ་རང་ཚོ་ ཡུ་རོ་པིན་གྱི་མ་རེད། མཉམ་འབྲེལ་རྒྱལ་ཚོགས་མ་རེད། ཡུ་རོ་པིན་ཡུ་ནི་ཡན་གྱི་ མཉམ་འབྲེལ་རྒྱལ་ཚོགས་ཡོད་རེད། ཕ་གི་ལ་ཡོད་རེད། ང་ མཉམ་འབྲེལ་རྒྱལ་ཚོགས་ཀྱི་ད་རེད། འདི་སྦར་སེལ་ལ་ཡོད་རེད། ང་ཧ་གོ། སོང་ཙང་རྣམ་པ་ཚོ་ད་ཕ་གིར་ཚང་མ་ཕེབས་བསྡད་ཡོད་དུས་ཆུ་ཚོད་1་འདྲ་བོ་དུས་ཚོད་བཏོན་བྱས་ཕ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དེ་ལ་རོ་ཁོ་རང་ཚོ་ད་སྤེན་པ་ཚེ་རིང་ནས་འདི་ནས་མར་སུ་སུ་ད་རྡ་རམ་ས་ལ་ནས་མི་18་19་ཅིག་ཁྲིད་ཡོད་ཟེར་དུས་ཚང་མ་བྱས་འདི་སྒང་ལ་ད་གཞོན་ནུ་གི་འདི་ད་ད་འདོད་རྒྱལ་སྤྱིའི་གི་ལུང་པ་40་ཙམ་ཅིག་འཐུས་མི་ཅིག་སླེབས་ཡོད་ཟེར་གྱི་འདུག་འདི་ནས་ག་ཚོད་ཡོད་པ་ཡིན་ན་ད་སྐད་བཏང་བྱས་རོ་ཁ་ལག་གཅིག་པུ་ཟ་མ་བདེ་བ་བྱས། ཁ་ལག་ཞིམ་པོ་དེ་འདྲ་ཟ་གྲང་གློག་ཡོད་པའི་ཁང་པ་ནང་ལ་ད་ཚ་གློག་ཡོད་པའི་ཁང་པ་ནང་ལ་འཛུལ་བྱས་གསོལ་ཇ་གོང་ཆེན་པོ་དེ་འདྲ་མཆོད་ཙམ་མ་ཡིན་པ། ཕ་གི་ཐང་སྒང་ལ་ཐོན་བྱས་དངོས་གནས་ཅིག་གི་ཆུ་ཚོད་1་ཙམ་ཞིག་མ་བསྡད་མེད་ན་བསྡད་སྐད་ཆ་ཅིག་བཤད་ལས་འགུལ་ཅིག་སྤེལ་བ་ཡིན་པ་ཡིན་ན་དངོས་གནས་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་ཞེ་པོ་ཞེ་པོ་འདི་གང་ཞུ་ཡས་གལ་མེད་ཡང་འདི་ཞེ་པོ་ཡིན་ཟེར་གྱི་རེད་ཁོ་རང་ཚོ་ར། དེ་འདྲ་ཡིན་དུས། ད་ངའི་རེ་བ་འོ་འདི་ཡིན། གང་ལྟར་མ་ལྟར་རྡ་རམ་ས་ལའི་བཀའ་ཤག་དང་ཚོ་མ་ཐང་ལ་བབས་བྱས་ད་ཅིག་ལས་འགུལ་ཞིག་སྤེལ་རན་ཤག་འགྲོ་བསམ་གྱི་ཡོད། ད་ང་ཚོ་ད་དེ་འདྲ་ད་རྡ་རམ་ས་ལ་དེ་བཀའ་ཤག་གིས་མ་ཐང་ལ་བབས་ནས་ལས་འགུལ་རེ་ཞིག་མ་སྤེལ་ཡིན་མེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལས་འགུལ་དེ་དངོས་གནས་དྲང་གནས་ཀྱི་ད་དཔེ་མི་སྲིད་པའི་སེམས་པ་སྐྱོ་བོ་འགྲོ་ཆགས་འགྲོ། ད་ཅིག་ད་གཉིས་ནས་ངས་གཏམ་ཚིག་ལ་དྲི་བ་ག་རེ་བཏང་དགོས་བསམ་སོང་ཞུ་བ་ཡིན་ན། ད་བཙན་བྱོལ་ནང་ལ་གཏམ་ཚིག་ལ་ཧ་གོ་ལས་ཤོག་གི་ཆབ་སྲིད་ཟེར་གཏམ་ཚིག་ལ་མཁྱེན་གྱི་ར། Paper politics ལབ་ན་འགྲིག་གོ་ད་གང་ལྟར། ལས་ཤོག་གི་ཆབ་སྲིད་དེ་སྔོན་མ་སྐུ་ངོ་སྲིད་ཟུར་ད་སྲིད་སྐྱོང་ཡིན་པའི་སྐབས་སུ། ད་སྲིད་སྐྱོང་བློ་བཟང་སེང་གེ་གིས་ད་དཔེར་ན་ཅིག་གི་ཨུ་རྒྱན་སྤྲུལ་སྐུ་རེད། སྤྲུལ་སྐུ་ཨུ་རྒྱན་གང་ལྟར་ད་ཁོང་གི་མཚན་དེ་ཉིད་ཏག་ཏག་འགྲོ་གི་མི་འདུག་གང་ལྟར་ཁོང་གིས་རྒྱལ་བ་རིན་པོ་ཆེ་ཅིག་ལགས་སོ་ལབ་བྱས་ད་གང་ལྟར་ཆོས་རིག་བཀའ་བློན་དགོངས་པ་ཞུ་དགོས་རེད་ཟེར་ལ་སོགས་ཆོས་རིག་བཀའ་བློན་ལས་ཤོག་མང་པོ་ཞེ་པོ་ཞིག་བཏང་ཡོད་རེད། ཁྱེད་རང་མཁྱེན་གྱི་རེད། ད་ག་ནང་བཞིན་གྱི་སྐུ་ངོ་སྲིད་ཟུར་གྱིས་ཨ་རི་ཕོ་བྲང་དཀར་པོ་ནང་ཕེབས་པའི་སྐབས་སུ་ཡིན་པ་ཡིན་ན་ཡང་ལས་ཤོག་མང་པོ་ཞེ་པོ་ཅིག་བཏང་ཡོད་རེད། ད་གང་ལྟར། ད་ཡིན་ནའི་བར་སྐབས་ཤིག་ནས་སྤེན་པ་ཚེ་རིང་གིས་བོད་རྒྱ་ནག་གི་ཆ་ཤས་རེད་ལབ་ཡོད་རེད། ད་ག་ནང་བཞིན་སྤེན་པ་ཚེ་རིང་གིས་ག་རེ་ལབ་ལབ་ན། བོད་དེ་དབུ་མའི་ལམ་གྱི་ཐོག་ནས་བོད་ཀྱི་བདེན་མཐའ་གསལ་བ་ཡིན་ན་བོད་པ་དང་རྒྱ་མིའི་ཆ་ཤས་བསྡད་ཀྱི་རེད་འགྲོ་སྐད་ཆ་དེ་འདྲ་བཤད་ཡོད་རེད། ད་ ད་ཁ་ནོར་སྤེན་པ་ཚེ་རིང་གི་ཁ་ནོར་བ་ལ་ཚད་ཡོད་མ་རེད། དོན་དག་ནོར་བ་ལ་ཚད་ཡོད་མ་རེད། ད་གང་ལྟར་མ་ལྟར་ཨ་ནི་ད་གཞུང་གི་ཅིག་ཕྱི་རྒྱལ་གྱི་རོགས་དངུལ་མང་པོ་ཞེ་པོ་ཅིག་ད་བོད་གཞུང་ལ་སྔ་མ་ནས་ཆད་འགྲོ་གི་རེད། ཁ་སང་ཉེ་ཆར་རང་རྒྱ་གར་གྱི་ངོས་ནས་ད་རོགས་དངུལ་སྤྲད་ཀྱི་ཡིན་ལབ་བྱས་ཁ་སང་ཉེ་ཆར་རང་ཚགས་པར་ནང་གནས་ཚུལ་ཐོན་ཡོད་རེད། ད་དེ་འདྲའི་གནས་ཚུལ་བྱུང་དུས་བ་ན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་བརྒྱབ་འགྲོ་གི། ད་དེ་འདྲ་མང་པོ་གནས་ཚུལ་བྱུང་བ་རེད། དེ་ཡིན་ན་ཡང་ད་དཔེར་ན་ཁ་སང་ཉི་མ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་མཚན་སྨད་ཞུས་པའི་གནས་ཚུལ་བྱུང་བའི་སྐབས་སུ་ཡིན་ན་ལས་ཤོག་ཚོ་མཐོང་ཡ་ཡོད་མ་རེད། ད་ལྟ་སྡེ་དགེ་ནང་ལ་གནས་ཚུལ་བྱུང་བའི་སྐབས་སུ་ལས་ཤོག་མཐོང་ཡ་ཡོད་མ་རེད། ད་ཁམས་ཆུ་བཞི་སྒང་དྲུག་གི་ད་ལས་ཤོག་དེ་འདྲ་བཏང་བྱས་ར། ལས་ཤོག་དུ་མ་ཕྱིན་པ་སྔོན་མ་རྡ་རམ་ས་ལ་གི་ད་ལས་ཤོག་བཏང་མཁན་ཚང་མ་མཐོང་ཡ་ཅིག་མི་འདུག་བ། ད་ག་ནང་བཞིན་གྱི་ད་རྡ་རམ་ས་ལ་ལས་ཤོག་ད་འཁྲུག་ཤོས་དེ་ག་རེ་རེད་ཞུ་བ་ན་9་13་གྱི་ལས་ཤོག་དེ་ད་དེང་སང་བེད་མེད་ལོངས་སྤྱོད་འགྲོ་ད་བག་མེད་ལོངས་སྤྱོད་ཟེར་ན་བདག་མེད་ལོངས་སྤྱོད་འགྲོ་ཆགས་དེ། ད་9་13་གྱི་ལས་ཤོག་དེ་ནི་ད་གང་ལྟར་མ་ལྟར་རང་བཙན་འཐབ་རྩོད་པ་མེད་པ་བཟོ་ཡ་དང་། གང་ལྟར་མ་ལྟར་དེ་འདྲའི་རང་གི་ཆེད་དུ་བེད་སྤྱོད་བཏང་མ་གཏོགས་གཞན་པ་བེད་སྤྱོད་བཏང་སོང་ཙང་། གཏམ་ཚེ་ལ་ག་རེ་དགོངས་ད་དེ་ཚོ་ལས་ཤོག་གི་ཆབ་སྲིད་དེ་སྐུ་ངོ་སྲིད་ཟུར་གནས་མལ་གྱི་ཐོག་ལ་བེད་སྤྱོད་བཏང་མ་གཏོགས་སྤེན་པ་ཚེ་རིང་ག་ཚོད་ལས་ཤོག་ཆབ་སྲིད་ཚང་མ་གོ་ཡ་ཚོད་ཡ་ཅིག་མི་འདུག་བ། དཔེར་ན་ཕྱོགས་གཅིག་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་ཡིན་ལབ་པ་རེད། ཕྱོགས་གཅིག་ནས་ད་ལྟ་བོད་ནང་ཁམས་ཁུལ་ལ་གནས་ཚུལ་བྱུང་བའི་སྐབས་སུ་ལས་ཤོག་ཚོ་མཐོང་ཡ་མི་འདུག་ག་ཅི་ཡིན་ན། དེ་རེད། ད་རང་རེད། ཐུང་ཐུང་ཅིག་ལ་ལན་རྒྱག་པ་ཡིན་ན། སྐུ་ངོ་སྲིད་ཟུར་གནས་མལ་རང་རེད། ད་དེ་ལ་ཡང་མི་མང་གི་ཆེད་དུ་གོ་བ་ལེན་ཐུབ་ཡ་དང་། དེ་སྒང་ལོགས་ལ་ཡང་གཏིང་ཟབ་པོ་སྒང་ནས་བཤད་པ་ཡིན་ན། ཁ་སང་ངས་ཐད་ཀར་རྒྱང་སྲིང་སྒང་ལ་བཤད་རྒྱུ་བྱུང་། སྲིད་ཟུར་ཟུར་པའི་སྐབས་ནང་ལོགས་ལ། གང་ལྟར་ཆབ་སྲིད་ཀྱི་གནས་སྟངས་ཐོག་ནས། ཤེས་ཡོན་གྱི་གནས་སྟངས་ཐོག་ནས། གཞིས་ཆགས་སྲ་བརྟན་གྱི་གནས་སྟངས་ཐོག་ནས། དཔལ་འབྱོར་གྱི་གནས་སྟངས་ཐོག་ནས། འཛམ་བུ་གླིང་ནང་ལོགས་ལ་ཁོ་རང་ཡ་ཡོད་འགྱུར་བ་ཅིག་ཕྱིན་རེད། སྲིད་ཟུར་ཟུར་པ་ཁོ་རང་ག་རེ་ད་ཅིག་གི་སྙན་གྲགས་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ད་དེ་ཆགས་ཡོང་དུས་མི་རེ་ཟུང་ཅིག་གི་མིག་དང་མི་རེ་ཟུང་ཅིག་གི་བསམ་བློ་བཏང་སྟངས་ནང་ལ་ཨ་ནི་ཚུལ་དེ་རུ་ད་ཅིག་གི་ད་ཡང་ངས་རྣམ་པ་ཚོ་ལ་གོ་བ་རང་ག་ནས་བཤད་ཀྱི་རེད་བ། ཨ་ནི་ཚོགས་པ་གཅིག་མིང་གཅིག་ལ་མིང་མེད་དེ་འདྲ་པོ་ཅིག་དང་། དེ་ལ་ཡང་ཆེ་མཐོང་མེད་དེ་འདྲ་པོ་ཅིག་དེ་འདྲའི་ཅིག་མི་རེ་ཟུང་ཅིག་གི་སེམས་པ་ནང་ལོགས་དེ་འདྲའི་ཅིག་ལྐོག་བྱས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕྱིན་བྱས་ད་སྲིད་ཟུར་གྱི་བྱེད་སྟངས་འགྲིག་གི་མི་འདུག་ད་འདི་ངས་ཞུ་དགོས་ཡ་འདི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད། རྣམ་པ་ཚོ་གཏིང་ཟབ་པོ་ཞེ་པོ་ཞིག་འགྲོ་ནས་བསམ་བློ་བཏང་དགོས། ད་ལྟ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ཁོ་རང་གི་མིང་ཆེད་དུ་དང་ཁོ་རང་གི་རྒྱལ་ཁབ་དང་མི་རིགས་ཆེད་དུ་ཕྱག་ལས་ག་གུ་ཞིག་གནང་གི་ཡོད་མ་རེད། གནང་མ་ཐུབ་པ་དང་གནང་མ་ཤེས་པ་འདི་འདྲའི་མི་མ་རེད། ཉིས་སྟོང་ག་རེ་ཟེར་ལོ་20་ཙམ་ད་ཁོ་རང་གི་སྤྱི་འཐུས་གཅིག་གི་ཉམས་མྱོང་དང་ལོ་5་ལྷག་ཙམ་ཅིག་གི་ཚོགས་གཙོ་གི་ཉམས་མྱོང་ཅིག་ཡོད་དུས་ཙམ་པ་ཏན་ཏན་ཁོ་རང་མཉམ་གནང་ཐུབ་མཁན་ཅིག་ཡིན་འདུག་ཁོ་རང་ཡིན་ན་ཡང་ཁོ་རང་གི་ཆབ་སྲིད་ཅིག་ཡོད་ར། ཆབ་སྲིད་འདི་དཔེ་མ་སྲིད་ཅིག་གི་ཚོགས་པོ། དགྲ་ཤ་ལེན་ཡག་གི་ཆབ་སྲིད་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་གི་ག་ལབ་དགོས་རེད། ད་ཅིག་གི་མི་གཞན་ཅིག་གི་ད་ཁོ་རང་གི་སྡིངས་ཆ་ཅིག་སྤྲད་པ་ཡིན་ན་ཁོ་རང་མཁས་པོ་སྙན་པོ་ཞེ་པོ་གསུང་ཡ་ཡོད་རེད། ད་ནི་མཁས་པོ་སྙན་པོ་དེ་མི་དཀྱུས་མ་འདི་འདྲའི་མང་པོ་ཅིག་ལ་འགྲོ་གི་རེད། ང་འདྲ་བོ་ཅིག་ནང་ལོགས་ལ་ཏན་ཏན་ཁོ་རང་100%་འགྲོ་གི་མི་འདུག་ངས་ཁོ་རང་གི་བཀའ་ལབ་དུས་ང་ཧ་ཨ་ཕ་དུ་འགོ་ཚུགས་འགྲོ་གི་འདུག་སོང་ཙང་འདི་བྱེད་དུས་ཙམ་པ་ད་རྣམ་པ་ཚོ་ལ་གོ་བ་རང་ཡིན། བྱས་ཙང་2011་ནས་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཆོས་དང་སྲིད་གཉིས་ཀ་ནང་ནས་རྒྱལ་ཡོངས་ཆ་ཚང་ཡིན་དང་གསུངས་ཚར་བའི་རྗེས་ལ། སྲིད་ཟུར་ཟུར་པ་གིས་ད་ག་རང་ཁས་ཅིག་ལེན་ནས་ང་མེད་པའི་བཟོ་འདྲ་བོ་ཅིག་བྱས་ནས་འགན་འཁྱེར་ཤོག་ཨ་བྱས། ད་ག་རང་མེད་པའི་བསམ་བློ་ལ་འཁྱེར་བྱས་འགན་འཁྱེར་བྱས་ཕྱག་ལས་ཅིག་གནང་རེད། ད་དེ་ཚོ་ང་ཚོ་ཐུག་པ་དང་མོག་མོག་དང་ཚང་མ་ཀྲིག་ཀྲིག་བཏང་ཡ་ཡོད་མ་རེད། དབྱེ་བ་ཕྱེ་དགོས་རེད་བ། སྲིད་ཟུར་ཟུར་པ་གིས་straight forward རེད། ག་རེ་ཁ་ཐུག་རེད། ཁོ་རང་གི་འགན་དེ་ག་རེ་རེད། འཛམ་བུ་གླིང་ནང་ལོགས་ལ་བོད་ཀྱི་གནད་འགག་དེ་གསལ་བསྒྲགས་བྱེད་ཡ། བོད་མི་རིགས་ལ་ཆབ་སྲིད་ཀྱི་གནས་སྟངས་ལ་ཐོག་ནས་གནས་ལ་ཡར་འཁྱེར་ཡ། འདི་འཁྱེར་བ་ལ་དཔལ་འབྱོར་གྱི་རྒྱབ་སྐྱོར་དགོས་པ་དང་། འདི་འཁྱེར་བ་ལ་ཤེས་ཡོན་གྱི་ཨ་ནི་གནས་ཚད་མཐོན་པོ་ཅིག་བཟོ་དགོས་དུས། འདི་ཚོ་གསུམ་སྒང་ལོགས་ལ་ཚད་མཐོ་པོ་ཞེ་པོ་ཅིག་ཕྱག་ལས་གནང་ཡོང་དུས། ཁོ་རང་དབང་མེད་པ་automatically སྲིད་ཟུར་ཟུར་པ་དཔེ་འཛམ་བུ་གླིང་ལ་མ་གཞི་སྐད་གྲགས་ཞེ་པོ་ཅིག་ཆགས་པ་རེད། སོང་ཙང་འདི་འདྲའི་ཅིག་ང་ཚོ་གི་ད་མ་འོངས་པ་2026་ནང་དགོངས་པ་བཞེས་ཡ་རེད་རེད་བ། ཕྱག་ལས་འདི་འདྲའི་གནང་མཁན་ཅིག་ཕེབས་པ་ཡིན་ན། ཕྱོགས་གཞན་པ་ལ་གནོད་ཀྱི་འདུག་ན། ཕྱོགས་གཞན་པ་གི་ཆེ་མཐོང་དང་ཕྱོགས་གཞན་པ་ལ་ཡང་གནོད་ཀྱི་འདུག་ན། ཨ་ནི་ང་ཚོ་ད་ལྟ་ནང་བཞིན་བྱས་བྱས་སྤེན་པ་ཚེ་རིང་ལགས་ལོ་10་རིང་ག་བཏང་བཞག་ཡ་རེད། མ་གཏོགས་ཞེ་པོ་ཞེ་པོ་ང་ཚོ་གི་དེ་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་ཁྱོད་དེ་ང་དེ་ཅིག་མང་པོ་ཅིག་བཤད་བསྡད་ཡ་གི་གོ་སྐབས་དེ་འདྲ་ལྷག་ཡོད་མ་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ལས་ཤོག་གི་ཆབ་སྲིད་ཐོན་གི་མ་རེད། ལུང་རྟོགས་ལགས། གང་ཟེར་ན། ཁོང་ཚོ་ཚང་མ་ལོ། ཁོང་ཚོ་ཚང་མ་ལ་ན། ལས་ཤོག་གི་ད་ལྟ་དེ་ལས་འགུལ་སྤེལ་བསྡད་མཁན་དེ་ཚོ་ཚང་མ་ལོ། ཨ་ནི་ བརྒྱ་བཤད་ན་སྟོང་བཤད་ན་སྲིད་ཟུར་ཟུར་པ་ལ་མོས་མཐུན་མ་ཞུ་མཁན་དང་། ཨ་ནི་སྤེན་པ་ཚེ་རིང་གི་ལམ་སྟོན་འོག་ལ་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཆགས་ཡོང་དུས། ད་རེད་བ། ཁོ་ལས་འགུལ་དེ་མ་ཡལ་འགྲོ་གི་རེད་བ། སོང་ཙང་དེང་སང་ཡོད་དེ་ཡོད་རེད། ད་དེ་ལས་ཤོག་གི་ལས་འགུལ་དེ་ཡོད་མ་རེད། ཡ། ད་འདི་ཅི་ད་དེ་ནས་ངས་ཁ་སང་གོང་ས་མཆོག་གི་བཀའ་སློབ་ད་རྙིང་པ་རྙིང་པ་ཞིག་ར། ཁ་སང་ཡུ་ཊུབ་ནང་ལ་རྒན་ཆབ་མདོ་ཤེས་རབ་ལགས་ཀྱིས་ཅིག་བཏང་ཞིག་འདི་ངས་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ན། ཁ་སང་ན་སྤེན་པ་ཚེ་རིང་ཁ་སང་ཉི་མ་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་ལབ་དུས་ག་ལ་ནི། མང་པོ་ཅིག་གིས་བདེན་པ་རེད། ད་ལྟའི་དམིགས་བསལ་གྱི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དར་ནག་ཚོགས་པ་མང་པོ་ཞིག་གིས་སྤྱི་ཚོགས་དྲ་རྒྱ་ཐོན་བྱས། དེ་མིན་ན་ང་ཚོ་ཤོག་གུ་ཕྱི་རྒྱལ་གྱི་ཤོག་གུ་བ་ལ་ང་ཚོ་རྒྱ་མི་ལ་བྲིས་འདུག་བ་འདྲ་བོ་དེ་ནི་འདྲ་མི་འདྲ་དེ་ནི་ལབ་སོང་བ། དེ་ཚོ་ཐོག་ལ་ནི་ཁ་སང་རྒན་ཆབ་མདོ་ཤེས་རབ་ཀྱིས་ད་འདི་ལ་དམིགས་ནས་གསུངས་པ་དང་ངས་ཤེས་ཀྱི་མེད་དེ། གང་ལྟར་རྒན་ཆབ་མདོ་ཤེས་རབ་ཀྱིས་བཀའ་སློབ་ཅིག་དང་ཁོ་རང་གི་གཏམ་བཤད་ཅིག་དང་སྦྲགས་བྱས་གོང་ས་མཆོག་གི་གསུང་ཅིག་མར་དྲངས་ཤག་དེ་གསུང་དེ་ངས་རྣམ་པ་ཚོ་ལ་ལྗགས་ཀློག་ཞུས་ཆོག་པ་བྱས་ཐུང་ཐུང་ཞིག་མ་ཞུ་མི་འདུག་འདི་གསུངས་དང་། རྒྱ་མིས་ང་ལ་བོད་རྒྱ་ནག་གི་ཆ་ཤས་རེད་བརྗོད་དགོས་ཟེར་གྱི་ཡོད་ཀྱང་ཟེར་བ། ད་གང་ལྟར་རྒྱ་མི་གིས་གོང་ས་མཆོག་ལ་བོད་རྒྱ་ནག་ཆ་ཤས་ཁས་ལེན་དགོས་རེད་ལབ་ཀྱི་འདུག་དེ་ལས་ཡོད་ཀྱང་དེ་ངས་བརྗོད་མི་ཐུབ། བོད་དང་རྒྱ་ནག་ཐ་དད་སོ་སོ་རེད། ཡིན་ན་ཡང་ང་ཚོ་ཐུན་མོང་མོས་པ་མཉམ་པ་ཞིག་བྱུང་ན་མཉམ་དུ་བསྡད་ཆོག་གི་རེད། དེ་ནི་བོད་རྒྱ་ནག་གི་ཆ་ཤས་ཆགས་པ་ཞིག་མིན་པར། ད་དེ་དབུ་མའི་ལམ་གྱི་ཐོག་ནས་མ་འོངས་པར་བོད་དང་རྒྱ་ནག་མཉམ་དུ་བསྡད་ཟེར་གོ་ར། སོང་ཙང་མ་འོངས་པར་བོད་དང་རྒྱ་ནག་མཉམ་དུ་བསྡད་ཀྱི་ཡོད་པ་ཡིན་ན་ཆ་ཤས་ཆགས་ཀྱི་ཡོད་མ་རེད། དེ་ནི་བོད་རྒྱ་ནག་གི་ཆ་ཤས་ཆགས་པ་ཞིག་མིན་པར་འཇིག་རྟེན་མཐུན་འཇུག་གི་བག་མ་བསུ་ལེན་བྱས་པ་ལྟ་བུ་ཞིག་ཡིན་ཟེར། ད་ཆང་ས་རྒྱག་པ་ནི་ཆང་ས་རྒྱག་དུས་ག་ལ་བུ་ཞིག་དང་བུ་མོ་ཞིག་མཉམ་དུ་བསྡད་དགོས་རེད་མ་གཏོགས་གོ་གཅིག་གཅིག་ཆ་ཤས་ཆ་ཤས་དེ་འདྲ་གང་ཡོད་མ་རེད་བ། དེ་ནི་ཧ་ས་འཇིག་རྟེན་མཐུན་འཇུག་གི་བག་མ་བསུ་ལེན་བྱས་པ་ལྟ་བུ་ཞིག་ཡིན། ང་ཚོ་མཉམ་དུ་བསྡད་ནས་མཉམ་ཟ་མཉམ་འཐུང་བྱས་ཏེ་བོད་པའི་ངོས་ནས་རྒྱ་ནག་ལ་ཁེ་ཕན་སྤྲོད་དགོས་པ་སྤྲད། རྒྱ་མིའི་ངོས་ནས་ཀྱང་ང་ཚོ་བོད་པ་ཚུར་མཐོང་དང་བརྩི་འཇོག་ཆ་ཚང་ཞིག་བྱས་ན། ང་ཚོ་མཉམ་དུ་ལས་ཀ་བྱས་ཏེ་ལྟོ་གོས་ཁྱིམ་ཚང་གཅིག་ནང་བཞིན་བྱས་ཏེ་སྡོད་ཐུབ་ཀྱི་རེད་དེ། བོད་རྒྱ་ནག་གི་ཆ་ཤས་ཆགས་ཐུབ་ཀྱི་མ་རེད་ཅེས་འདི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་མ་ད་བཀའ་སློབ་གསལ་པོ་ཞིག་གསུངས་ཚར་སོང་ཙང་། ཁ་སང་སྔོན་མ་བདམས་ཐོན་སྲིད་སྐྱོང་གིས་བོད་རྒྱ་ནག་ཆ་ཤས་རེད་ཟེར་ཏེ་མང་པོ་ཅིག་རྒྱབ་སྐྱོར་འདྲ་བོ་བྱས་ཞེ་པོ་བྱེད་ཀྱི། ད་དེ་ཚོ་ཡང་རྣམ་པ་ཚོ་དེ་ཚོར་ཏོག་ཙམ་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་རེད་ར། བདམས་ཐོན་སྲིད་སྐྱོང་དབུ་མའི་ལམ་གྱི་ག་རེ་ཡིན་ན་མིན་ན་རྒྱལ་བ་རིན་པོ་ཆེ་ལྷག་པར་དུ་དབུ་མའི་ལམ་གྱི་གོ་རྟོགས་བདམས་ཐོན་སྲིད་སྐྱོང་རྩ་བ་ཉིད་ནས་མེད་པ་དེ་ངས་ཚིག་ཐག་ཆོད་པོའི་ཐོག་ནས་ཡང་བཤད་ཐུབ་ཀྱི་འདུག་ཞུ་ཡས་གཅིག་དང་། ད་ལྟའི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་དེ་འདྲས་བྱས་འདུག་ར། ད་ལྟ་མཛད་རྣམ་རྒྱ་ཆེའི་སྙིང་རྗེ་རོ་སོ་ནས་མར་དྲངས་བཞག་པ་ཅིག་འདུག་བོད་རྒྱ་ནག་གི་ཆ་ཤས་སུ་རྩ་བ་ནས་གཏོགས་མེད། ཡིན་ན་ཡང་རྒྱལ་ཁབ་གཅིག་གྱུར་དང་། མཉམ་འབྲེལ་རྒྱལ་ཁབ་ཅེས་པ་དེ་འདྲའི་འཛམ་གླིང་ཐོག་ཡོང་སྲིད་པ་རེད། དཔེར་ན་ཡུ་རོབ་མཉམ་འབྲེལ་གོང་ས་མཆོག་གིས་ག་དུས་ཡིན་ན་ཡང་གསུངས་གནང་དེ་རེད། འཛམ་གླིང་ཐོག་མི་རིགས་གཅིག་གྱུར་ཡིན་པ་ཞིག་ཐུན་མོང་གི་ཁེ་ཕན་མེད་པ་ཆགས་དུས་དུམ་བུར་གས་ཀྱི་ཡོད་པ་དང་། མི་རིགས་ཐ་དད་ཅིག་ཐུན་མོང་གི་ཁེ་ཕན་དམིགས་བསལ་ཞིག་ཆགས་སྐབས། མི་རིགས་ཐ་དད་ཡིན་ན་ཡང་གཅིག་གྱུར་ཆགས་ཡོང་གི་ཡོད། འདས་པའི་གནས་ཚུལ་ཆ་བཞག་ན། རྒྱ་དང་བོད་ཀྱི་རྩ་བ་ནས་ཐ་དད་སོ་སོ་རེད། ད་ཚོ་བཀའ་སློབ་ཚོ་ཟེར་ཡོང་དུས། མ་འོངས་པ་དབུ་མའི་ལམ་གྱི་བདེན་མཐའ་གསལ་བ་ཡིན་ན་ཡང་བོད་རྒྱ་ནག་ཆ་ཤས་རྩ་བ་ཉིད་ནས་ཆགས་ཡ་གི་མི་འདུག་བ། དེ་ཚོ་ཡང་རྣམ་པ་ཚོ་གིས་དགོངས་པ་བཞེས་པའི་ཐོག་ནས་ར། ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ཏེ་ཡག་པོ་རེད། ང་ཚོ་དེ་ལ་དགག་པ་ཟེར་མཁན་རྒྱག་གི་མེད། ཡིན་པ་ཡིན་ན་ཡང་། སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་དྲགས་བྱས་སྐུ་མདུན་གྱི་བཀའ་སློབ་ལ་ཡང་སྣང་མེད་དང་རྩིས་མེད་བཏང་བཞག་པ་དང་། ཨ་ནི་སྐུ་མདུན་གྱི་བཀའ་སློབ་ཚོ་ཅིག་གིས་སོ་སོར་ཁ་གཏད་མགོ་ནས་མེད་བེད་སྤྱོད་བཏང་བྱས་པ་ཡིན་ན། དེ་རྩ་བ་ཉིད་ནས་འགྲིག་གི་མ་རེད། དཔེར་ན་དེང་སང་ཉེ་ཆར་སྐུ་མདུན་གྱི་བཀའ་སློབ་རེད་ལབ་བྱས་ད་གང་ལྟར་སྤྱི་ཚོགས་ནང་ལ་ཅིག་གཞུང་གི་སྲིད་བྱུས་ལ་སྐྱོན་བརྗོད་བྱེད་མཁན་ཚོ་མགོ་ནས་མེད་ཀྱི་ལག་ཆ་འདྲ་བོ་བེད་སྤྱོད་བྱས་བྱས། སྤེན་པ་ཚེ་རིང་ཁོ་རང་གི་འགོ་ཁྲིད་བྱས་གང་བྱས་ཁོ་རང་གི་མར་ཀློག་སྟེ་དེ་ཕྱོགས་སུ་ཅིག་ལས་ཤིག་ཀློག་གི་འདུག་མ། ད་ག་ནས་ཁ་སང་དུ་སེ་ར་སྨད་མཁན་པོ་བཀྲ་ཤིས་ཚེ་རིང་གིས་ཡང་འདི་མར་ཅིག་སྒྲོག་སྦྱང་འདྲ་བོ་བྱས་ཡིན་ས་དེ་དེ་ད་ནང་ཚོ་ཡང་འདི་བི་ཌིའོ་དེ་ཞུ་བཀྲམ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སེ་ར་སྨད་མཁན་པོ་བཀྲ་ཤིས་ཚེ་རིང་ཡིན་པ་ཡིན་ན་རེད། སྤེན་པ་ཚེ་རིང་ཡིན་པ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་སུ་ལ་གནང་དགོས་རེད་ཞུ་ན་གཙོ་བོ་ནི་སྤྱི་ཚོགས་ཀྱི་འགན་འཁྱེར་མཁན་ཁྱེད་རང་ཚོ་ལ་གནང་དགོས་རེད་ཞུ་ཡས་ཡིན་ར། མ་གཏོགས་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ང་ཚོ་ང་འདྲ་བོ་མི་ཐེབས་ཆག་འདྲ་བོ་དེ་འདྲ་ལ་ཁས་གནང་གི་ཡོད་མ། ང་ཚོ་འདྲ་བོ་ཡིན་ན་དེ་ཁོངས་གཏོགས་ལ་སླེབས་ཀྱི་སྐོར་ཡོད་མ། ག་ཟེར་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་སྤྱི་ཚོགས་ལ་སྤྱི་དོན་ཁ་ལ་འཁྱེར་བྱས་དཀྲུག་མཁན་དེ་ཚོ་དེ་གང་ལ་བསྡད་མཁན་ཚོ་རེད་མ། ང་ཚོ་ནི་ཁྱད་མ་རེད་རོ། ང་ཚོ་ནི་ག་དུས་ཡིན་ནའི་སྤྱི་པའི་དོན་བསམ་བློ་བཏང་བྱས་གང་ལྟར་སོ་སོ་ག་རེ་ཡོད་པ་ཅི་ཡོད་པ་བྱེད་དེ་འོ་དེ་སྤྱི་པའི་གི་འགྲོ་སོང་ན་ང་ཚོ་བཏང་གི་མེད་རོ། ང་ཚོ་ནི་སོ་སོ་པེ་ཤ་བེད་སྤྱོད་བྱེད་པ་དེ་སྤྱི་པའི་པེ་ཤ་སུ་ཡིས་བེད་སྤྱོད་བྱེད་ཟ་གི་འདུག་རོ། འདི་རྣམ་པ་ཚོ་དགོངས་པ་བཞེས་ཏེ་སྤྱི་པའི་པེ་ཤ་སུ་ཡིས་བེད་སྤྱོད་བྱེད་ཀྱི་འདུག་དཔེར་ན་སྤེན་པ་ཚེ་རིང་ཕར་ཚུར་འགྲོ་ཡ་ཚང་མ་སྤྱི་པའི་པེ་ཤ་བཏང་དགོས་རེད་ད། ཁོ་ཁ་ལག་ཟ་ཡ་ཚང་མ་སྤྱི་པའི་པེ་ཤ་བཏང་དགོས་རེད་མ་གཏོགས། ང་ཁ་ལག་ཟ་ཡ་པེ་ཤ་དེ་ང་རང་པེ་ཤ་རེད། ང་སྤྱི་སྤྱོད་རླངས་འཁོར་ནང་འགྲོ་ཡ་ཡིན་ན་ས་འོག་མེ་འཁོར་ནང་འགྲོ་ཡ་ཡིན་ན་ངའི་ཚང་མ་དེ་ང་རང་པེ་ཤ་མ་གཏོགས་དེ་སྤྱི་པའི་པེ་ཤ་རྩ་བ་ཉིད་ནས་མིན་ད། སོང་ཙང་སྐུ་མདུན་གྱིས་ཁ་སང་བཀའ་སློབ་གནང་ཡ་དེ་གཙོ་བོ་མི་སྒང་ལ་བཞུགས་མཁན་ཁོ་རང་ཚོ་གནང་དགོས་རེད། དེ་གཙོ་བོ་ད་ཆེད་དུ་གཙོ་བོ་དེ་སྒང་ལ་བསྡད་མཁན་ཚོ་ད་ང་ཚོ་གདུལ་བྱ་ཟེར་ཞོར་གདུལ་བྱ་དང་ཆེད་དུ་གདུལ་བྱ་ཟེར་གཉིས་དེ་ ཆེད་དུ་ཞུ་བའི་གདུལ་བྱ་དེ་མི་སེ་ར་སྨད་མཁན་པོ་བཀྲ་ཤིས་ཚེ་རིང་ཁོ་རང་དང་། བདམས་ཐོན་སྲིད་སྐྱོང་དང་ད་གང་ཅི་གང་ལ་བསྡད་མཁན་ཚོ་རེད། གང་ལྟར་སྤྱི་པའི་གི་པེ་ཤག་བེད་སྤྱོད་བཏང་འགྲོ་མཁན་ཞིག་འདུག་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད། སྤྱི་པའི་འགྲོ་སོང་དེ་བེད་སྤྱོད་བྱེད་འགྲོ་མཁན་དེ་ཚོ་ལ་གསུང་གི་ཡོད་རེད། ད་ཞོར་ལ་ཨ་ནི་ང་ཚོ་ཚང་མ་ང་ཡིན་ན་གཏམ་ཚེ་ཡིན་ན་ད་ང་ཚོ་ཚང་མ་ལ་འདི་གནང་གི་ཡོད་རེད་དེ། བསམ་བཏང་བ་མ་གཏོགས་དེ་འདྲའི་དོན་དག་མེད་ཀྱི་སྐུ་མདུན་བཀའ་སློབ་བེད་སྤྱོད་ལོག་པ་བཏང་བྱས། ཨ་ནི་དར་ནག་སོགས་འདི་སྒང་ལ་རྩ་དྲག་དྲག་པ་སྤྱི་ཚོགས་བཀྲམ་ཞེ་པོ་བྱེད་བསྡད་ཞིག་འདུག་དེ་ཚོ་ཡང་རྣམ་པ་ཚང་མས་ཀྱི་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་ར། ད་དེ་ནས་ངས་ད་མཐའ་མ་དེ་ལ་རྣམ་པ་ཚོ་ལ་ངས་བརྙན་ཐུང་ཅིག་བསྟན་གྱི་ཡིན་ར། བརྙན་ཐུང་དེ་ག་རེ་ཞུ་བ་ཡིན་ན། མོན་བར་གཞིས་ཆགས་ནང་ལོགས་ལ་ཁ་སང་ད་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་གསར་འགོད་པ་ཞིག་གིས་ན་གཞོན་བཞི་ལྔ་ཅིག་ལ་སྐད་ཆ་དྲིས་ཀྱི་འདུག་ད་ང་ཚོ་དེང་སང་བོད་པའི་སྤྱི་ཚོགས་ནང་གི་རྡ་རམ་ས་ལ་ཆབ་སྲིད་དང་དེ་འདྲའི་ཐོག་ལ་དོ་སྣང་ག་ཚོད་ཡོད་དྲི་བ་ཞིག་བཏང་དགོས། དེ་ཡི་ལན་དེ་རྣམ་པ་ཚོ་གིས་བསམ་བློ་ཞིག་བཏང་དང་རོགས། ལན་དེ་ཅིག་གཟིགས་དང་རོགས། དེ་ནས་ང་ཚོ་ག་རེ་ཧ་གོ་དགོས་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་གི་ང་ཚོ་ན་གཞོན་ཚོས་ཀྱིས་ང་ཚོ་བོད་པའི་ནང་གི་ཆབ་སྲིད་དོ་སྣང་ག་ཚོད་འདུག་མི་འདུག་ཟེར་ཡོད་དེ་ཧ་གོ། དེ་ལ་བརྟེན་ནས་ང་ཚོའི་འཐབ་རྩོད་ག་པར་སླེབས་ས་རེད་ཟེར་ཡོད་ར། དེ་ང་ཚོ་ཚོད་དཔག་བྱེད་ཐུབ་པ་དེ་ངས་རྣམ་པ་ཚོ་ཅིག་བསྟན་དགོས་ལ། ད་ལོ་སྲིད་ཕྱོགས་དང་དེ་འདྲ་ཆོས་ཀྱི་འདུག་བ། ག་འདྲས་འདུག་ལབ་ནས། ངས་ས་ཡོད་རེད། ཕ་ཐག་རིང་པོ་ཡོད་རེད་བ། སྒོ་ཕྱེ་གི། ཞེས་ས་བ་དང་ལུང་དེ་ཡིན། དེ་ནས་ངས་མཐའ་མ་དེ་ལ་ཆབ་སྲིད་དྲི་བ་གཅིག་བསྐུར་དགོས་ར། ད་ལྟ་ང་ཚོ་རྡ་རམ་ས་ལ་དེ་བ་དཀའ་ངལ་མང་པོ་བྱུང་ར། སྤྱིར་བཏང་དོ་སྣང་གནང་གི་ཡོད། གྲོས་ཚོགས་དང་དེ་འདྲ་ལ་དོ་སྣང་འདྲ་བོ་བྱེད་ཀྱི་ཡོད། སི་ཡ། ད་ཡ་ད་ལྟ་གི་ཡོད་རོ། ནིའུ་སི་དེ་འདྲ་ཡང་ད་Voice of Tibet དུ་ད་Voice of America གི་ནིའུ་སི་དེ་འདྲ་ད་ལྟ་གི་ཡོད་རོ། དེ་འདྲ་ད་རྟག་པར་ད་ལྟ་ལོང་རང་གི་མི་འདུག་མཚམས་མཚམས་དྲན་པ་བརྗེད་འགྲོ་གི་འདུག་དཀའ་ངལ་མང་པོ་ཅིག་ཡོད་ད། ནང་ལོགས་ལ། ཁྱེད་དོ་སྣང་རོགས་གནང་གི། རྡ་རམ་ས་གྲོས་ཚོགས་རོགས་གནང་གི། ང་འདི་ཞིག་ལ་ལྟ་གི་ཆབ་སྲིད། རྒྱུ་མཚན་གསུངས་དང་ཁ་ཤས་ལྟ་གི། ཁ་ལ་འོར་དུ་དམིགས་བསལ་དོ་སྣང་ཚོས་ང་ཅིག་ལིག་མི་འདུག་ཅིག་ཨ་ཊེན་ཤན་ཅིག་ཡོད་རོགས། ད་ཁྲུ་ཤུ་ས་ཨམ་ཅོག་ད་གོ་རོགས་ལ་དེ། དམིགས་བསལ་གྱི་ད་འདི་ན་རྫུན་ཅིག་ངས་ད་ཕ་གར་ཅིག་ལ་ལས་ཞེ་དྲག་དོ་སྣང་མི་འདུག་ཁྱེད་རང་དོ་སྣང་རོགས་བྱེད་ཀྱི་ཡོད། ད་ཆབ་སྲིད་ལ་ནི་ད་ཆབ་སྲིད་སྡུག་ག་གྱེས་མ་རོགས། ད་དེ་སྡུག་ག་ཆ་དང་མ་ཆ་བཟོས་དང་མ་བཟོས་ཀྱི་གནས་སྟངས་ཤིག་རོགས། ཆབ་སྲིད་དོ་སྣང་ལ་ན་ད་མཚམས་མཚམས་ཕེས་བུག་ད་དེ་དྲ་རྒྱ་ནང་འགྲོ་དོ་འོ་དོ་ད་མཚམས་མཚམས་མཐོང་གི་དང་འོ་འདི་འགྲོ་རེད། ཨ་ནི་རྒྱ་གར་ག་ཅི་ད་དེས་མང་ཧ་གོ་གི་ད་ཁ་ན་མང་དེ་ཀ་བ་རེ་ཇི་ལི་གི་འདུག་ཨ་ནི་དོ་སྣང་ལ་གནང་གི་ཡོད། མི་འདུག་ལ། ད་རང་མི་འདུག་འདི་ལས་ཀ་འདི་ཏོ་ཆེན་ད་ཅི་ད་རང་མི་འདུག་ཨོ་ཡ་ཐུགས་རྗེ་ཆེ། འོ་འདིར་རྣམ་པ་ཚོ་ད་འདི་ཤ་ཚ་བོ་རེད་ཟེར་དུས་ར། ངས་ཁོ་རང་ཚོ་ལ་སྐྱོན་བརྗོད་དེ་འདྲ་གང་ཡང་མེད། ད་དེ་ཚོ་ཡག་པོ་འདུག་ར། ང་ནི་གོ་རྟོགས་ཡག་པོ་རེད་རག་སོང་ར། ཨ་ནི་ཁ་ཤས་ལྟ་གི་ཡོད་མེད་ཟེར། ཨ་ནི་ད་ལྟ་གི་མེད་ཟེར། ད་དོ་སྣང་མེད། ད་དེ་ཚོ་གང་ར་མགོ་ཚོས་ཀྱི་ཡོད་མེད་ཟེར། ད་ལྟ་གི་ཡོད་མེད་ཟེར། དང་པོ་ལྟ་བ་ར། དང་པོ་དོ་སྣང་ར། གཉིས་པ་ལྟ་ཡ་ར། གསུམ་པ་མགོ་ཚོས་ཡ་གོ་རིམ་རེད་འདུག་སུ་ར། ད་དེ་འདྲ་འགྲོ་གི་རེད་སོང་ཙང་ང་ཚོ་སྤྱི་འཐུས་གྲོས་ཚོགས་ག་རེ་ཡོད་མེད་དང་བཀའ་ཤག་ག་རེ་ཡོད་མེད་དེ། དེ་ཕྱིན་ན་ང་ཚོ་འོས་བསྡུ་སྐབས་སུ་ཅིག་ག་ལ་བ་རེད། ཅིག་མི་དགོས་པ་དེ་འདྲ་སླེབས་བསྡད་ཤག་ད། འོས་ཤོག་ཐོབ་བསྡད་ཤག་ད། ས་གནས་མང་པོ་ཅིག་ལ་ཅིག་འཐབ་རྩོད་དོ་སྣང་མེད་སྐྱོ་འདྲ་སླེབས་བསྡད་དེ་རེད་རོ། ད་ཨ་ནི་ཅིག་གི་མང་པོ་ཅིག་ད་འདུག་སེ་ཡོང་གི་ཡོད་རེད། རྣམ་པ་ཚོ་ར་ཧ་གོ་ན་འདུག་སེ་འགྲོ་གི་ཡོད་རེད་ད། དོ་སྣང་ནམ་རྒྱུན་ནས་དོ་སྣང་མ་བྱས། མིག་མ་ལྟ། ཨ་ནི་མི་ངོ་མ་ཤེས་དུས་ག་ལ་ཨ་ནི་འོས་བསྡུ་སླེབས་དུས་ག་ལ་འོས་བསྡུ་ནང་ལ་ཨ་ནི་གྲོང་སྡེ་ནང་གི་ད་རྒྱུ་ཡོད་རྒྱུ། དཔལ་འབྱོར་ཡོད་རྒྱུ། ཨ་ནི་གྲོང་སྡེ་དང་འདུག་ཨ་ཅི་ཅི་ཇོ་ལགས་ཨ་ཅི་ཅི་སྐུ་ངོ་ལགས་ལབ་དེ་ནས་ཡོད་མིང་ཡོད་རྒྱུ་འདི་ཚོ་གི་ཨ་ནི་ཁ་བདེ་བོ་རེ་རེ་བཤད་ཡོང་དུས། ཨ་ནི་སྙིང་རྗེ་ཚང་མ་འདི་ག་ལ་འོས་ཤོག་བླུགས་ཡ་སོགས་པ། ཨ་ནི་ཁ་སང་ཉི་མ་དར་ནག་གི་ད་སྤྱི་ཚོགས་ནང་མགོ་སྐོར་བཏང་བྱས་རྡ་རམ་ས་ལ་ཡི་དམངས་གཙོ་གོང་ས་མཆོག་གིས་གཙོས་པའི་ཀ་བ་གསུམ་གཏོར་ཚར་རེད་ལ་ཞལ་འདེབས་བསྡུས་དུས་ད་མི་རྒན་གོག་མང་པོ་ཞིག་རྡ་རམ་ས་ལ་སླེབས་ཏེ་ཁོང་ཚོ་དངོས་ཡོད་གནས་ཚུལ་ཧ་གོ་གི་ཡོད་མ་རེད། སྙིང་རྗེ་རོ། གཏམ་ཚེ་ལ་ཧ་གོ་གི་རེད། སོ་སོ་དེ་འདྲའི་འདྲ་ཡོང་གི། གཏམ་ཚེ་ད་ལྟ་ངེད་ཀྱི་བི་ཌིའོ་དེ་ལྟ་བརྙན་ཐུང་དེ་མཐོང་གཏམ་ཚེ་ལ་ཧྥི་ལིང་བསམ་ཚུལ་ག་རེ་སླེབས་ད། ད་དེ་ཨ་རེད་ལུང་རྟོགས་ལགས། ག་ཟེར་ན། ད་དེང་སང་གཞོན་སྐྱེས་ཚོ་ལ་དོ་སྣང་སླེབས་ཀྱི་མ་རེད། དོ་སྣང་སླེབས་པ་ལ་ང་རང་ཚོ་གནད་ལ་འཁེལ་བའི་དབུ་ཁྲིད་ཚོ་གིས་བཀའ་མོལ་གནང་ཕྱོགས་རེད། ཁོ་ཚོ་སྒང་ལོགས་ལ་དོ་སྣང་བཞག་སྟངས་རེད། ཁོ་ཚོ་སྒང་ལོགས་ལ་གཅིག་གི་ལས་གཞི་སྤེལ་སྟངས་འདི་འདྲས་ཡང་དག་པ་ཅིག་དང་གཅིག་གི་ཆེན་པོ་འདི་འདྲས་གང་ཡང་མེད་འདུག་གཞོན་སྐྱེས་ཚོ་ལ་འདི་སླེབས་ཀྱི་ཡོད་མ་རེད། དོ་སྣང་ཏན་ཏན་སླེབས་ཀྱི་མ་རེད། ད་དེང་སང་ཁྱད་མཚར་པོ་ཞེ་པོ་རེད་འདུག་ལུང་རྟོགས་ལགས། ད་གིན་ལུང་རྟོགས་ལགས་ཀྱི་དྲི་བ་ཅིག་ངས་ལན་འདི་བརྗེད་ཤག་ལྷག་དཀར་སྐོར་ནང་རེད། ད་ང་ཚོ་སྤྱི་ཚོགས་འདི་ཡང་མཚམས་མཚམས་ལ་ངས་ག་དྲན་གྱི་འདུག་ལ། ང་ཚོ་སྤྱི་ཚོགས་འདི་དཔེ་འདི་རེད་ཤག་ཨག་ཤེ་ཀུ་མར། པིག་ཅར་གཅིག་ནང་ལ་ཨག་ཤེ་ཀུ་མར་ལ་ཨག་ཤེ་ཀུ་མར་ཁོ་རང་གི་དགའ་པོ་འདི་གི་འདུག་དེ་རྟ་ལ་གོན་ཡ་ཅིག་ཡོད་ཨ། མིག་ལ་འདུག་སོང་ཡ། འདི་སྐབས་ཅིག་བཏང་བཞག་གི་འདུག་ཨ། སོང་ཙང་ཁབ་རི་ཁབ་ཏུ་ག་རེ་མཐོང་བ་འདི་མ་གཏོགས་ འདིའི་གཡས་གཡོན་ལ་བལྟས་ནས་ད་ངས་བཤད་ཡ་འདི་རྒྱང་རིང་པོ་ཅིག་བསམ་བློ་བཏང་མེད། ངས་ཡག་ག་སྡུག་ག་སྐོར་ལ་སྐད་བཤད་ཀྱི་མེད། ད་ལྷག་དཀར་ཟེར་མཁན་འདི་དངོས་གནས་དྲང་གནས་གོ་བ་རྒྱུ་མཚན་མང་པོ་ཐོག་ནས་བོད་ནང་ནས་མི་གཅིག་གིས་ལས་གཞི་ཅིག་རྩོམ་ཟེར་དུས་སླེབས་བཞག་ཆོག་བྱེད་འདུག་དང་པོ་འདི་ལ་ང་འགྲེལ་བཤད་གང་ཡང་མེད། ཡིན་ན་ང་ཚོ་གིས་རིག་གཞུང་རྩོད་པ་བྱེད་ལབ་དུས་གཞས་ཞབས་བྲོ་གཅིག་པོ་འཁྲབ་བྱས་རིག་གཞུང་རྩོད་པ་བྱེད་ཨ་ཡིན་ན། ང་འདི་ཡ་མཚན་གི་འདུག་ར། ད་ང་ཚོ་ཉེ་དུས་ནང་ལོགས་ལ་ད་ང་ཚོ་ལོ་གསར་ཚར་ཅིག་རེད། ལོ་གསར་ནང་ལོགས་ལ་དེ་ག་གི་འགྲེལ་བཤད་འདུག་དེ་ག་ནང་བཞིན་2009་ནང་ལོགས་ལ་དགུ་ཐུག་གི་འགྲེལ་བཤད་འདུག་ད་དེ་ཚོ་ཚང་མ་ལོ་རིག་གཞུང་སྒང་སླེབས་དགོས་ར། མ་འོངས་པ་ད་ང་ཚོ་འདྲ་བོ་ཤི་བ་ཡིན་ན་ངའི་གི་སྤུ་གུ་ལ་ངས་འགྲེལ་བཤད་རྒྱག་དགོས་ར། ཐུག་པ་ནང་ལ་ཚྭ་གི་བླུག་ཡ་འདྲ་བོ། སྲན་མའི་བླུག་ཡ་འདྲ་བོ། གྲོ་བླུག་ཡ་འདྲ་བོ། དེ་ཚོ་ག་རེ་རེད་ཟེར་དུས་ཙམ་པ་ཅིག་འགྲེལ་བཤད་རྒྱག་དགོས་དགོས་ར། སོང་ཙང་ང་ཚོ་ཡང་གསར་གཏོད་བཟོ་གི་འདུག་མང་པོ་ཅིག་ད་ལྟ་ངས་བར་སྐབས་ཅིག་ལ་ཨ་རི་ནང་ལ་མོ་རང་གི་མིང་འབོད་ཀྱི་མེད། མོ་རང་གིས་ང་ལ་ཅིག་འགྲེལ་བཤད་རྒྱག་ཡོང་དུས་ང་ཡིད་འཕྲོག་པོ་ཞེ་པོ་བྱུང་སོང་། སེམས་པ་ནང་ལ་དཔེ་ཡག་པོ་བྱུང་སོང་། སོང་ཙང་ང་ཚོ་གི་རིག་གཞུང་བྱེད་དུས་གཞས་སྣ་འཁྲབ་སྟོན་ཙམ་མ་ཡིན་པ་མང་པོ་ཅིག་ཡོད་རེད་བ། དེ་འདྲའི་སྒང་ནས་ང་ཚོ་གི་གོ་རྟོགས་ཅིག་སྤེལ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་ས་རེད་བསམ་ས་དེ་དྲན་གྱི་ཡོད། མཐའ་མ་འདི་རུ་ལུང་རྟོགས་ལགས་ཀྱིས་ད་མཐའ་མ་ཡིན་གསུངས་དུས་ཙམ་པ་ད་རེས་མི་མང་ཚོ་ལ། ད་ང་ཚོ་མི་ཚེ་འདིའི་ནང་ལོགས་མི་ཚེ་སྔགས་པ་ནི་མེད། རིན་པོ་ཆེ་ནི་མེད། སང་ཉིན་ག་རེ་ཡོང་གི་ཡོད་བཤད་ཐུབ་ཀྱི་མེད་འདུག་ང་རང་ལ་དྲི་བ་འདི་འདྲའི་མང་པོ་ཅིག་སླེབས་ཀྱི་འདུག་ཁ་ངོ་ངེས་འདི་འདྲའི་མང་པོ་ཅིག་སླེབས་ཀྱི་འདུག་སོང་ཙང་རྣམ་པ་ཚོ་ལ་ལུང་རྟོགས་ཀྱི་སྡིངས་ཆ་འདི་བརྒྱུད་བྱས་ཨ་ནི་གསལ་པོ་བཟོ་ཡ་ཅིག་ནང་ལ་ང་རང་ངོས་ནས་ནི་བྱང་ཨ་རི་ནས་2026་ནང་ལོགས་ལ་སྤྱི་འཐུས་ཀྱི་འོས་མི་གཉིས་གྲ་སྒྲིག་ཡིན། ཁེ་ན་ཌ་ནང་ནས་འོས་མི་གསུམ་གྲ་སྒྲིག་ཡིན། མིང་འབོད་ཡ་མ་གཏོགས་ཅིག་གྲ་སྒྲིག་ཡིན། ད་ག་ནང་བཞིན་ཅིག་ཨོ་སི་ཀྲི་ལི་ཡ་ནང་ནས་སྤྱི་འཐུས་ཀྱི་མིང་འབོད་ཡ་འོས་མི་གཉིས་གྲ་སྒྲིག་ཡིན། ད་ག་ནང་བཞིན་ཅིག་སུད་སི་གཙོས་པའི་གི་ཡུ་རོབ་ནང་ལོགས་ལ་སྤྱི་འཐུས་མིང་འབོད་ཡ་གི་མི་བཞི་ཐམ་པ་གྲ་སྒྲིག་ཡིན། སོང་ཙང་རྣམ་པ་ཚོ་གིས་ང་ཁ་བསྔོགས་བྱས་ད་ལྟ་མིང་འབོད་ལབ་ན་ད་ལྟ་སྔ་དྲགས་པ་རེད། སྐབས་དང་དུས་སླེབས་ཡོང་གི་རེད། དེ་སྐབས་ནང་ལོགས་མིང་འབོད་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་གིས་འགན་འཁྱེར་བའི་ཐོག་ནས་ད་ལྟ་བར་དུ་ང་ཚོ་གཉིས་ཀྱི་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་མང་པོ་ཅིག་ཡོད་རེད། ཏན་ཏན་ཁོ་རང་རྣམ་པ་ཚོ་གི་ཡིད་ཆེས་ཡོད། རེ་བ་ཡོད། དད་པ་ཡོད། རྒྱབ་སྐྱོར་གནང་གི་རེད་བསམ་པ་དྲན་གྱི་འདུག་དེ་སྐབས་ནང་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ལུང་རྟོགས་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ། ངས་ད་མཐའ་མ་དེ་ལ་རྣམ་པ་ཚོ་ལ་ཞུ་ཡ་ཅིག་ད་རྣམ་པ་ཚོ་མཁྱེན་གྱི་རེད། ད་ལྟ་ང་ཚོ་བདམས་ཐོན་སྲིད་སྐྱོང་ས་ཆ་ག་པར་ཕེབས་པ་ཡིན་པ་ཡིན་ནའི་མི་འབོར་གྲངས་གཞི་དེའི་ཐོག་ལ་ཡ་སྐད་ཆ་ཡང་སེ་ཡང་སེ་བཤད་ཤུགས་འགྲོ་ཤུགས་རྒྱབ་བྱས་ཏེ་ངས་ད་ཁ་སང་སྔོན་མ་རྣམ་པ་ཚོ་བརྙན་ཐུང་ཅིག་ནང་ཞུས་པ་ཡིན། གཙོ་བོ་ཁོ་རང་གིས་ད་སྔོན་མ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐབས་ནས་ཅིག་ཁོ་མི་འབོར་གྲངས་བཤེར་ལ་ཤུགས་ཞེ་པོ་ཞིག་བརྒྱབ་བསྡད་ཀྱི་འདུག་སོང་ཙང་ང་འདི་ག་རེ་ཡིན་ན་བསམ་བྱས་ཡག་རྟགས་ཟེར་མཁན་མཐོང་གི་མེད་རེད་བ། ད་ངའི་ལྟ་སྟངས་གཅིག་རེད། རྣམ་པ་སོ་སོའི་འདོད་པ་རེད། དམིགས་བསལ་གྱིས་ལོ་10་བྱུང་ན་བྱེད་ཀྱི་ཡོད་དུས་ད་ལྟ་ལོ་10་འཁོར་ཡོད། ལོ་10་འཁོར་ཡོད་ཀྱི་རེད་མ། ལོ་10་མ་འཁོར་སྔོན་ལ་དེ་ག་བྲེལ་བ་རྒྱས་དེ་ག་རེ་ཡིན་ན་ཟེར་བརྗོད་རེད་བ། ད་ཁ་སང་ངས་ད་སྤེན་པ་ཚེ་རིང་གིས་ད་བདམས་ཐོན་སྲིད་སྐྱོང་གི་ཁོ་རང་འོས་བསྡུ་སྐབས་སུ་བསྒྲགས་གཏམ་ལབ་རེད་བ། བསྒྲགས་གཏམ་དེབ་ཅིག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། དེབ་ཅིག་ཡོད་རེད། ནི་དེ་རྣམ་པ་ཚོ་ངས་ཅིག་བསྟན་འོང་ར། Audio books books. ད་ལྟ་རང་དེ་ལ་ཡོད་དེ་འདི་ཚང་མ་བརླག་རེད། འདི་རེད། ད་ལྟ་སྤེན་པ་ཚེ་རིང་གི་དེབ་དེ། རྣམ་པ་ཚོ་མཁྱེན་གྱི་འདུག་གཏམ་ཚེ་ལགས་འདི་ཁོ་རང་གི་སྔོན་མ་ཅིག་ཡོད། འོས་བསྡུ་བསྒྲགས་གཏམ་ཟེར། མེ་ནི་ཕེ་སི་ཊོ། མེ་ནི་ཕེ་སི་ཊོ་ཡོད། དེའི་ནང་ལ་ཡིན་ན་ཁོ་རང་གིས་གསལ་པོ་བཀོད་འདུག་ད་ལྟ་མི་འབོར་གྲངས་བཤེར་དེ་ཁོ་རང་ཨེ་འདྲས་ལབ་འདུག་རྣམ་པ་ཚོ་གཟིགས་པ་ཡིན་ན་ཤོག་གྲངས་བདུན་པ་ནང་ལ་འདུག་ར། ཨིན་ཇིའི་ཤོག་གྲངས་བདུན་པ་ནང་ལ། བཙན་བྱོལ་བོད་མིའི་བདེ་དོན་ལ་ལྟ་སྐྱོང་སླད་བཀའ་ཤག་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྱོན། སྤྱི་ཚོགས་ཀྱི་བྲིས་མ་འདུག་ཞུ་བྲིས་ཤག་སྤྱི་ཚོགས་ཁྱོན་ཡོངས་གནས་ཚུལ་མཚོན་པའི་གྲངས་ཐོ་ཚད་ལྡན་ཞིག་མེད་དུ་མི་རུང་བ་ཡིན་པ་ལྟར། མི་འབོར་གྲངས་བཤེར་ལས་གཞི་སྤུས་དག་ཅིག་གང་མགྱོགས་འགོ་འཛུགས་བྱ་རྒྱུ། ཁོ་འདི་དུས་ནས་འོས་ཤོག་མ་ལངས་སྔོན་ནས་ཁོ་རང་གི་དེ་འདྲའི་གི་འཆར་གཞི་འདུག་བ། དེ་གཅིག་གཅིག་བྱས། ད་འདི་གི་འདི་དེབ་འདི་བྱས་ར། ད་འདི་གི་རྒྱབ་རྟེན་ལ་རྣམ་པ་ཚོ་སྤེན་པ་ཚེ་ཁོ་རང་གི་སྐད་ཆ་བཤད་བཞག་པ་ཞིག་བཏང་རོགས། 2020་ལོ་ལ་རེད་ཤག་ལོ་དང་པོ་དེ་ག་རང་ནང་ལ་ཡ་ང་ཚོ་མི་འབོར་གྱི་ཞིབ་བཤེར་འཐུས་ཚང་ཞིག་ལོ་དང་པོ་དེ་ག་རང་ནང་ལ་ཡ་ང་ཚོ་མི་འབོར་གྱི་ཞིབ་བཤེར་འཐུས་ཚང་ཞིག་ཡག་པོ་ཞིག་བྱེད་དགོས་ཡ་གལ་ཆེན་པོ་རེད། ད་འདི་དགུ་བཅུ་གོ་བརྒྱད་བྱས་པ་རེད། 2008་བྱས་ཐུབ་ཡོད་མ་རེད། རྒྱལ་ཁབ་རང་བཙན་ཡོང་ནས་བཟུང་ནས་ལོ་10་10་ནང་ལོགས་ཤིག་ཡོད་རེད། ཨ་ནི་2008་ལ་བོད་ནང་ས་བྱི་ཞི་བའི་བྱུང་བྱུང་ཐུབ་ཡོད་མ་རེད། 2009་ནང་ལ་བོད་ནང་ཞི་བའི་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས། ད་ད་ལྟའི་ཚོད་དུས་དེ་ལ་ཡ་ཅིག་མི་འབོར་ཞིབ་བཤེར་ཚད་ལ་ལྡན་པ་ཅིག་གནང་བ་ཅིག་གོ་མ་སོང་། དེ་ཡིན་ཙང་འདི་ཡིན་གཅིག་མིན་གཅིག་ང་ཚོ་དུས་ནས་དུས་སུ་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་དེ་གའི་དེའི་གྲངས་འབོར་བལྟས་བྱས། རྣམ་པ་འདི་ལ་དེའི་སྐད་ཆ་དེ་ཉིད་ཁོ་ག་ལ་ཡོད་སྤེན་པ་ཚེ་རིང་གིས་ཟམ་གདོང་རིན་པོ་ཆེ་ག་ཚོད་ཅིག་བྱས་པ་ཟེར་བདེན་པ་རེད། དེའི་རྗེས་ལ་སྐུ་ངོ་སྲིད་ཟུར་ག་ཚོད་ཅིག་བྱས་རེད། དེ་ཁྱོན་ལབ་གི་མི་འདུག་དེ་ག་རེ་ཡིན་ན། དེ་རྣམ་པ་ཚོ་བསམ་བཏང་བ་ལ་དངོས་གནས་ཁོ་རང་ལ་ཡོད་ད། 2008་ག་ཚོད་བྱེད་དགོས་ཡིན་ན་ད། བོད་ནང་ད་ས་བྱི་ཞི་རྒོལ་ཆེན་མོ་བྱུང་ཡོད་མ། ཟམ་གདོང་རིན་པོ་ཆེ་2009་ལ་བྱས་རེད་ཟེར་ལབ་ཡོད་པ་དེ་དེ་མ་ཡིན་ན། དེའི་རྗེས་ལ་སྐུ་ངོ་སྲིད་ཟུར་གྱིས་2016་ལོ་ལ་ཅིག་བྱས་ཡོད་ར། གྲངས་ཐོ་གནང་ཡོད་དེ་སྤེན་པ་ཚེ་རིང་གང་སྟོན་གྱི་མི་འདུག་ནས་ལམ་སང་ཁོ་རང་ང་ཆོམ་བྱེད་ཀྱི་འདུག་སོང་ད་ག་རང་ནས་དེ་མི་ཡི་བསམ་བཏང་ན་ང་ཚོ་ཧ་གོ་སོང་ན། ངས་ག་ལ་བ་ལ་ན་སྤེན་པ་ཚེ་རིང་དེ་དུས་ནས་ཁོ་རང་འོས་བསྡུ་སྐབས་སུ་ནས་ལོ་གཅིག་ཡར་སླེབས་པ་དང་ལོ་གཅིག་ནང་ལ་མི་འབོར་གྲངས་བཤེར་བྱེད་ཀྱི་ཡིན་ཟེར་དང་། ཁོ་རང་གིས་དེ་འདྲ་དེ་འོས་བསྡུ་བསྒྲགས་གཏམ་ནང་ལ་མི་འབོར་གྲངས་བཤེར་བྱེད་ཀྱི་ཡིན་ཟེར་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐབས་སུ་མི་འབོར་གྲངས་བཤེར་བྱས་ཁུངས་མ་འཁྱོལ་བ་བྱས་དང་། ད་ད་ལྟ་མི་འབོར་གྲངས་བཤེར་ཤུགས་ཞེ་པོ་རྒྱག་སོང་། འདི་ཚོ་ཚང་མ་ང་ཚོ་བང་ཅིག་བསྒྲིགས་ཡིན་དུས་ག་ལ། ང་ནི་ཡག་པོ་ཞིག་མཐོང་གི་མེད་རོ། རྣམ་པ་ཚོ་སོ་སོ་གཟིགས་སྟངས་སོ་སོ་སོ་འདོད་པ་རེད་ར། དེ་ཚོ་ང་ཚོ་ཧ་གོ་གི་ག་རེ་བྱས་ནས་སྤེན་པ་ཚེ་རིང་ཁོ་རང་སོ་སོ་སྲིད་སྐྱོང་རྐུབ་བཀྱག་སྒང་ལ་མ་སླེབས་ཡིན། བྱང་ཨ་རིའི་སྐུ་ངོ་དོན་གཅོད་སྐབས་སུ་ནི་སོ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 ་ལ་དབང་ཆ་ག་རེ་ཡོད་བེད་སྤྱོད་བྱས་པའི་ཐོག་ནས་གྲངས་ཀ་ཅིག་བསྡུས་ཏེ་ཞིག་ཏོ་དེ་ག་རེ་བྱས་ནས་དེ་བསྡུ་གི་ཡོད་ན་རོ། དེ་གོ་སྐད་ཚུལ་སོང་ཙང་། ད་དེ་རིང་གི་ང་ཚོའི་གི་ཐད་གཏོང་གི་ལས་རིམ་འདི་ད་དེ་འདྲའི་འགྲོ་ཅིག་ག་ལ་ཕལ་ཆེར་ཡིན་ས་རེད། སོང་ཙང་ད་ལྷག་དཀར་གྱི་སྐད་ཆ་དེ་བཤད་དགོས་བྱུང་། ལྷག་དཀར་གྱི་སྐད་ཆ་བཤད་དགོས་བྱུང་ན། གཏམ་ཚེ་ལ་གསུངས་པ་དང་ང་ཡང་ལྷག་དཀར་ལ་དགག་པ་དེ་འདྲ་གང་ཡང་མེད་ན། ང་ས་མཚམས་མཚམས་ག་རེ་ཚོར་ལབ་ན་ང་ཚོ་ལྷག་དཀར་གཅིག་ཡོད་པ་གང་ཡིན་ད་དེང་སང་ཡང་གཟའ་ཉི་མའི་ཞབས་བྲོ་ལབ་ཅིག་སླེབས་བསྡད་འདུག་གཟའ་ཉི་མ་ཞབས་བྲོ་ད་འདི་ཁ་སང་དང་པོ་ཨ་རི་ལ་བྱུང་སོང་། ད་དེང་སང་ཡང་འདི་ས་གནས་གཞན་པ་ཅིག་ལ་དེ་འདྲ་ཅིག་ཡོད་ས་རེད། གཟའ་ཉི་མའི་ཞབས་བྲོ་ཟེར་ཡོད་ས་རེད་ར། འོ་དེ་འདྲ་རེད་ཤག་ད་ང་ཚོ་དངོས་གནས་བྱས་ན་དེ་གོང་འཕེལ་གཏང་དགོས་ཡ་དེ་ག་རེ་རེད་ལབ་ན་འཐབ་རྩོད་དེ་གོང་འཕེལ་གཏང་དགོས་ཡ་དང་སྐད་འབོད་མང་དུ་འགྲོ་དགོས་ཡ་དང་། ད་སྔོན་མ་སྔོན་མ་སྔོན་མ་འདུག་ཡིན་ན་ཟ་བྱེད་ངོ་རྒོལ་ད་ཟ་བྱེད་ངོ་རྒོལ་ཟེར་མང་པོ་ཡོད། ཟ་བྱེད་ངོ་རྒོལ་ཞི་བའི་གོམ་བགྲོད་མར་མེ་ཁྲོམ་སྐོར་ཟེར་མང་པོ་ད་དཔེ་ཁོ་རང་ཡལ་ནས་ད་གོ་ཡ་ཚོར་ཡ་ཞིག་མི་འདུག་ར། དེ་འདྲའི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ནས་ཡང་འཐུས་ཤོར་རེ་འགྲོ་གི་མེད་འགྲོ་བསམ་བསམ་དེ་ཡོང་གི་སེམས་ཁྲལ་དེ་ཡོང་གི་འདུག་ད་ཡིན་ན་ང་ལྷག་དཀར་སྡུག་ཅག་རྩ་བ་ཉིད་ཞུ་གི་མེད་ད། སོང་ཙང་ད་དེང་སང་ང་ཚོ་གྲ་རྒྱས་ཀྱི་ལྷག་དཀར་ཞིག་ཡོད་པ་མ་ཚད་གཟའ་ཉི་མའི་ཞབས་བྲོ་ཟེར་དེ་འདྲའི་ཐོན་ཏེ་ད་ཅི་བྱས་ན་མི་ད་གཟའ་ལྷག་པ་ལ་བཅར་མ་ཐུབ་མཁན་མང་པོ་ཡོད་དུས་ཡང་གཟའ་སྤེན་པ་ཉི་མ་ཞབས་བྲོ་དེ་འདྲའི་གྲགས་ཀྱི་ཡོད་མི་ཤེས་ར། དངོས་གནས་བྱས་ན་གཟའ་ཉི་མ་ལ་གཟའ་སྤེན་པ་དང་འཁྲབ་ན་ཡག་ས་མ་རེད། ངས་བསམ་ན་ག་ཟེར་ན། གཟའ་ཉི་མ་ལ་གཞས་འཁྲབ་པ་ན་གཟའ་ཟླ་བ་ལས་ཀ་འགྲོ་བ་མི་ཚང་མ་ཐང་ཆད་དེ་གཟའ་སྤེན་པ་ལ་འཁྲབ་པ་ན་གཟའ་ཉི་མ་གུང་སེང་ཡིན་དུས། གཟའ་སྤེན་པ་ལ་ཁོ་རང་ཚོ་གཞས་དེ་འཁྲབ་གཟའ་སྤེན་པ་གཞས་འཁྲབ་ཚར་བ་དང་ཇ་འཐུང་སྐད་ཆ་བཤད་ལྷོད་ལྷོད་བྱས་བསྡད་ཡོད་ར་འཛོམས་འཛོམས་ཡ་ཡ། ར་ཡ་ཕྱི་རྒྱལ་ཚོ་ད་ག་ར་རེད་དོ། གཟའ་ཉི་མ། ཕྱི་རྒྱལ་ཚོ་ད་གཟའ་ཉི་མ་དགོང་དག་ཕྱི་པོ་བསྡད་ཀྱི་མ་རེད། ཁོང་ཚོ་ཟ་ཁང་ཁ་ལག་ཟ་ཤེས་རེད། ག་གཟའ་ཟླ་བ་ལས་ཀ་འགྲོ་ར། གཟའ་སྤེན་པ་དགོང་དག་ད་ཁོང་ཚོ་དཔེ་ཕྱི་པོ་བསྡད་ཀྱི་རེད། ག་གཟའ་ཉི་མ་ཞོགས་ཀས་ཉལ་ཡ་ཡོད་ར། ད་དེ་འདྲའི་འགྲོ་གི་རེད། སོང་ཙང་། རྣམ་པ་ཚོ་ལྷག་དཀར་ཞབས་བྲོ་གནང་མཁན་ཚོ་ཞབས་བྲོ་འཁྲབ་རོགས་བྱེད་ར། ཡིན་ནའི་རྣམ་པ་ཚོ་འདི་ཕྱོགས་སུ་ཡ། སྤེན་པ་ཚེ་རིང་ལགས་འདི་ཕྱོགས་སུ་ལ་འདི་ཕྱོགས་སུ་འཐབ་རྩོད་ཀྱི་ཕྱོགས་ལ་ཡང་རྣམ་པ་ཚོ་ཨ་ནི་ཅིག་གི་དགོངས་པ་བཞེས་རོགས་གནང་། ད་ལྟ་ས་གནས་མང་པོ་ཅིག་ལ་ལས་འགུལ་སྤེལ་དང་སྤེལ་བཞིན་པའི་ལས་འགུལ་སྤེལ་དཔེ་མི་སྲིད་གལ་ཆེན་པོ་རེད་ར། ཁ་སང་རྒྱ་མི་གིས་དམ་དྲག་འདྲ་བོ་བྱས་གནས་ཚུལ་ཕྱི་ལོགས་མ་སྤྲོད་འབད་བརྩོན་བྱེད་ཀྱི་འདུག་ཨ། དེའི་རྗེས་ང་ཚོ་ལས་འགུལ་སྤེལ་དུས་སྐོར་ལ་གནས་ཚུལ་ཕྱི་ལོགས་སླེབས་ཤག་ང་ཚོས་ཧ་གོ་ཡ་ཁྱེད་ཚོ་འདྲ་མ་འདྲ་མ་བྱེད་ཡ། ང་ཚོ་མཐོང་གི་ཡོད་ད་ང་ཚོ་འདི་ལབ་ཀྱི་ཡོད་རེད་ལབ་ཡ་འདི་ལབ་ཀྱི་ཡོད་རེད། སོང་ཙང་ཨ་ནི་ཞེས་ཕྱོགས་གཅིག་ནས་ད་ཞབས་བརྟན་འདི་འདྲ་བྱེད་ཀྱི་འདུག་ར། ད་ད་ལྟའི་གི་དུས་ཚོད་དེ་ལ་ཞབས་བརྟན་བྱས་ན་ག་ཚོད་ཕན་གྱི་ཡོད་མེད་ང་ནི་རྒྱ་ཆེ་བཤད་ཐུབ་ཀྱི་མེད། ད་མི་གྲོངས་པ་ཡིན་ན་ཞབས་བརྟན་བྱས་ན་ང་ཚོའི་ལམ་ལུགས་ཅིག་ཡོད་མ་གཏོགས། ད་ལྟ་ཕ་གིར་འགྲེམས་རྒྱག་མཁན་ལ་དེ་ཞབས་བརྟན་གྱིས་ག་རེ་ཕན་གྱི་ཡོད་ན་ད་ནི་ང་ནི་ཧ་གོ་མེད་རེད། ན་སྐོར་ར་འགྲོ་རྒྱག་ནི་ད་ཕན་ད་ཕན་གྱི་ཡོད་ན་ཁ་ཚ་དགོས་གཏུགས་དེ་ག་རེ་རེད་ཤག་དེ་ཡང་ང་ཚོས་ཅིག་གི་དགོངས་པ་བཞེས་དགོས་ཡ་དེ་ཡིན། གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ནས་གཅིག་དང་ཁ་ཤས་ཀྱིས་ཡང་མི་སོ་སོ་ས་གནས་ལ་ལས་འགུལ་སྤེལ་དུས་ང་ལ་ཐོ་འགྲོ་བཞིན་བཏང་ཡོང་གི་འདུག་དེ་ནས་རྣམ་པ་ཚོ་བཏང་དགོས་རྩ་བ་ཡོད་མ་རེད་ཞུ་ཡ་ར། ང་དེ་འདྲའི་གྲངས་ཐོ་ང་ལ་གྲངས་ཐོ་དགོས་ཡ་མེད། ད་དེ་གྲངས་ཐོ་དགོས་མཁན་ནི་སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་གྲངས་ཐོ་བཏང་རོགས་བྱེད་མ་གཏོགས། ང་ལ་ཁོ་ཅིག་ཁྱེད་རང་ཚོ་ལས་འགུལ་གོ་བ་སྤེལ་ཡ་ནས་ཐུགས་རྗེ་ཆེ་རྗེས་སུ་ཡི་རང་ཞུ་ཡ་མ་གཏོགས། ང་ལ་གྲངས་ཁ་ཤས་ཡང་ལས་སོ་སོ་ནས་ལས་འགུལ་སྤེལ་རྗེས་ཅེས་གྲངས་ཀ་འགྲོ་ན་ང་ལ་བཏང་ཡོང་གི་འདུག་ར། ང་ཡང་ཏག་ཕེ་སི་བུག་མེ་སེ་ཇི་ག་གཅིག་ཞེ་པོ་སླེབས་ཡོང་གི་འདུག་ཨུ་ཚུགས་རྒྱག་ནི་ར། དེ་ཚོ་ཆོས་སྐད་མཐོང་མ་སོང་། ཡིན་ནའི་ད་ཐུགས་རྗེ་ཆེ་ཞུ་ཡས། ད་ནི་མཐའ་མ་ད་རང་དབང་སློབ་ཕྲུག་ཚོགས་པ་གི་དེང་སང་སྤྱི་ཚོགས་ནང་ལ་ཡང་ཅིག་འུད་སྒྲོག་ཐུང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 ་དེ་འདྲ་སྙིང་རྗེ་མོ་དེ་འདྲ་བཟོ་གི་འདུག་ར། ཁྱེད་རང་བོད་པའི་ཐོག་ཊི་བེཊ་ཐོག་ལ་ག་ཚོད་ཧ་གོ་གི་ཡོད་ཟེར་འདྲ་བོ་དེ་འདྲ་ད་ས་བཀྲ་དེ་འདྲ་འཁྱེར་བྱས་ལམ་ཁ་ལ་མི་ཐུག་ཚད་ལ་དེ་ཁྱེད་རང་བོད་ས་བཀྲ་ག་པར་ཡང་ངོ་ཤེས་ཀྱི་ཡོད་ཟེར་གོ་རྟོགས་ལེན་རྒྱུ་ཡག་པོ་དེང་སང་འཛམ་བུ་གླིང་ནང་ལ་ཡུ་ཊུབ་ཀྱི་དར་སྲོལ་དང་ཊིག་ཊོག་དེ་འདྲ་དར་སྲོལ་ཡིན་དུས་དེ་འདྲ་བྱེད་དགོས་རེད་ཡ། འདི་གི་ཨ་ནི་དེ་ཚོའི་ལས་འགུལ་ཚོ་རང་དབང་སློབ་ཕྲུག་ཚོགས་པ་གི་ན་གཞོན་ཚོ་ལ་ཐུགས་རྗེ་ཆེ། ཁོ་རང་ཚོགས་གཙོ་སུ་ཡིན་ན་ཐུགས་རྗེ་ཆེ་ཞུ་ཡས་དང་ངས་ད་ངས་གོང་དུ་གཅིག་བྱས་ཤག་ངས་སྤྱི་འཐུས་རྣམས་ད་ཆོས་བརྒྱུད་སྤྱི་འཐུས་ཚོ་སྐད་འབོད་འགྲོ་གི་འདུག་ལ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཆེ་ཞེས་གསུངས་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྟག་པར་ར་ཅིག་ལས་འགུལ་སྤེལ་བསྡད་མཁན་སྤྱི་འཐུས་ཅིག་ཆགས་ཀྱི་རེད། སྤྱི་འཐུས་ནང་ཁ་ཤས་ལས་འགུལ་མ་སྤེལ་མཁན་རིགས་ཅིག་འདུག་ར། སོང་ཙང་དེ་ཚོ་ཡང་ཨ་ནི་བསམ་དང་ད་ད་ལྟ་ནས་སྡེ་དགེ་ལ་གནས་ཚུལ་དེ་འདྲ་བྱུང་དུས་ག་ལ་ ལྷག་དཀར་འཁྲབ་རྒྱུ་ཡོད་མ་རེད་ལབ་མཁན་སུ་གང་མི་འདུག་ར། ཁ་སང་ཉི་མ་རྡ་རམ་ས་ལ་ལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་བུ་དེ་གྲོངས་དུས་སྐབས་སུ་ནི་རྡ་རམ་ས་ལ་ལྷག་དཀར་འཁྲབ་རྒྱུ་ཡོད་མ་ཟེར་ནས་སྤྱི་ཚོགས་དྲ་རྒྱ་ནས་གསལ་བསྒྲགས་འདྲ་ཞུ་བཏང་སོང་ར། ད་དེ་འདྲའི་ཡོང་གི་འདུག་ད་ངས་འདི་ཞུ་གི་མེད་ད་ར། ཡོང་གི་འདུག་ར། ཕྱོགས་གཅིག་ནས་ཟླ་བ་ཚེ་རིང་ལགས་ཀྱི་བུ་གྲོངས་པའི་སྐབས་སུ་རྡ་རམ་ས་ལ་ལྷག་དཀར་འཁྲབ་ཆོག་མ་ཟེར་ནས་སྐྱེ་དམན་གཅིག་གིས་གསལ་བསྒྲགས་བཏང་ཆོག་འགྲོ་གི་འདུག་ར། ད་དེ་རིང་ཁམས་སྡེ་དགེ་ན་མི་100་ལྷག་ཙམ་འཇུས་བྱས་པ་གར་སོང་ཆ་མེད་རེད། ཨ་ནི་ད་དེ་ཚོ་ད་ཡིན་ནའི་ལྷག་དཀར་འཁྲབ་མ་ལ་འཁྲབ་དགོས་མ་ལ་སུ་གང་མི་འདུག་བ། དེ་ཚོ་ཡང་ང་ཚོ་གིས་ད་ང་ཚོ་འདྲ་ན་ཨོབ་ཛར་ཝར་རྟོག་ཞིབ་བྱེད། སྤྱི་ཚོགས་ནང་རྟོག་ཞིབ་བྱེད་བསྡད་དུས་མཐོང་གི་འདུག་བ། ག་རེ་མཐོང་བ་རྣམ་པ་ཚོར་ཞུ་དགོས། དེ་ལ་དེ་ནི་ང་ཚོ་ལ་དགྲ་ཟ་མཁན་ཡོང་དགོས། ད་ཐབས་ཤེས་གང་ཡོད་མ་རེད། སོ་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 དེ་འཁྱེར་འགྲོ་ཡ་རེད་བ། འོ་དེ་འདྲའི་འགྲོ་བ་ནི་གཏམ་ཚེ་ལགས་དེ་རིང་གི་དེ་ཆ་ཤས་ལེན་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡས། ཡང་ཉི་མ་ཁ་ཤས་རྗེས་ལ་ཡང་གཏམ་ཚེ་ལགས་ང་ཚོ་མཇལ་བའི་རེ་བ་ཞུ། ཨ་ནི་ང་ཚོ་ཐད་གཏོང་སྐབས་སུ་ད་ངག་དབང་ཁྱེད་རང་མཉམ་ཞུགས་བྱེད་དུས་ཁ་སང་ངོ་དེབ་ཐད་གཏོང་དེ་དཔེ་ཆ་སིང་པོ་དེ་རེད་བ། གཏམ་ཚེ་ལགས་ཧ་གོ་གི་རེད། མཚམས་མཚམས་གཏམ་ཚེ་ལགས་ཀྱི་ཐད་གཏོང་ལ་ང་ཕར་འགྲོ་དུས་མཐུད་མ་ཐུབ་ཅིག་དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་འདུག་ར། དེ་འདྲ་ཡིན་དུས་ཨ་ནི་སི་ཊི་རིམ་ཡར་ལས་འདི་ལ་ནི་ཡང་ཁོ་པེ་ཤག་ཞེ་པོ་ཞིག་སྤྲད་དགོས། འདི་ཉོ་ཡས་ད་འདུག་ཡིན་མཉེན་ཆས་ཉོས་པ་ཡིན་ན་ཨ་ནི་ཅིག་གི་ཟླ་བ་གཅིག་ལ་ང་ཚོ་ཁེ་ན་ཌ་པེ་ཤག་སྒོར་མོ་100་སྒང་འདི་འདྲ་ཞིག་སྤྲད་དགོས་ཀྱི་འདུག་ར། དེ་འདྲའི་སྤྲད་ནས་ནི་ང་ཚོ་ལ་ནི་ཁྱེད་ར་ཡས་ཁྱེད་ཡུ་ཊུབ་པར་ལྟ་བུ་དེ་འདྲ་ད་དེ་འདྲའི་ཁྱེད་འགྲོ་མཁན་ཞིག་ད་ཁོ་ཚོ་ཡིན་ན་ཁོ་ཚོ་ལ་པེ་ཤག་རག་གོ་ར། ཟླ་བ་ཟླ་བ་ལ་པེ་ཤག་རག་གོ་ར། ཁོ་ཚོ་ཡིན་ན་མི་འདི་ཁྱེད་ཀྱིས་ཁོ་ཚོ་ལ་པེ་ཤག་ཡུ་ཊུབ་པེ་ཤག་རག་གི་ཡོད་དུས་ཁོ་ཚོ་ཉོས་ན་འགྲིག་གོ་ར། ད་ང་ཚོ་འདི་འདྲ་ཁྱེད་མེད་དུས། ད་ལ་ག་ ལྕགས་སྲིན་པོ་དེ་ར་དྲང་པོ་བཤད་ད་ད་ངས་ཁ་ཐུག་ལབ་པ་ན་ཏོག་ཙམ་ལྕགས་སྲིན་པོ་རེད་ཞེས་ང་ཚོ་འདི་འདྲ་ཁྱེད་འགྲོ་མཁན་འདི་མ་རེད་བ་ཡ། འོ་འདི་ཞུ་ཡ་ནི་གཏམ་ཚེ་ལགས་ལ་ཐུགས་རྗེ་ཆེ། གཏམ་ཚེ་ལགས་ནང་མི་ཁྱེད་རང་ད་ཁྱེད་རང་གཏམ་ཚེ་ལགས་ལ་ཐུགས་རྗེ་ཆེ་ཞུ་བ་མཉམ་དུ་ཁྱེད་རང་གི་སྐྱེ་དམན་ད་སྐྱེ་དམན་ཟེར་ན་ཁ་ནི་ཁྱེད་རང་རོགས་པ་ལ་ཡིན་གཅིག་མིན་གཅིག་ཐུགས་རྗེ་ཆེ། ག་ཟེར་ན་གཏམ་ཚེ་ལགས་ཡི་ལས་ཀ་ག་རེ་བྱེད་མ་ན་སྐྱེ་དམན་གྱི་རྒྱབ་སྐྱོར་མེད་ན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ད་ཟླ་བ་གཅིག་གཏམ་ཚེ་དྲག་པོ་ཞིག་བསྡད་ཐུབ་ཀྱི་རེད་དེ། ཟླ་བ་གཉིས་སྐྱེ་དམན་ལ་མ་ཉན་པ་ཟླ་བ་གསུམ་མ་ཉན་གཏམ་ཚེ་ལགས་ད་ལོ་འགྲོ་གི་ལོ་འགྲོ་གི་ཡོད་དུས། ཨ་ཅག་ལགས་ཀྱི་རྒྱབ་སྐྱོར་མེད་ན་རྩ་བ་ཉིད་ནས་ཡོང་ཐབས་མེད། གཏམ་ཚེ་ལགས་ཀྱི་ཨ་ཅག་ལགས་དང་ཁྱེད་རང་གི་ཡང་ད་ཁྱེད་རང་གི་བུ་མོ་གཉིས་ཀྱི་རྒྱབ་སྐྱོར་མ་བྱས་པཱ་ལགས་ལ་རྟག་པར་བཀའ་བཀྱོན་བསྟན་ན་ཡང་པཱ་ལགས་བུ་མོ་མ་ཉན་རང་ཉན་ར་དྲང་པོ་བཤད་ན་ར་ཡ། དེ་འདྲ་ཡོད་དུས་ཁྱེད་རང་གི་བུ་མོ་རེད། ཁྱེད་རང་ཁ་ས་ཁྱེད་རང་གི་ཨ་ཅག་ལགས་རེད། ཁྱེད་རང་གི་བུ་མོ་གཉིས་ལ་སྙིང་ནས་ངས་སྙིང་ཁོང་རུས་པའི་གཏིང་ནས་ངས་དེ་རིང་ཐད་གཏོང་འདི་བརྒྱུད་ནས་ང་བསྟན་འཛིན་ལུང་རྟོགས་ཀྱི་ལག་གཉིས་ཐལ་མོ་སྦྱར་ཐུགས་རྗེ་ཆེ་ཞུ་གི་ཡིན་ར། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། ཚེ་རིང་པ་པ།